སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་དེ་རིང་ལས་ཉིན་དང་པོ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་བསྡོམས་དང་པོ། ལས་རིམ་དང་པོ་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་ཆོས་རིག་ལས་ཁུངས་ཀྱི་ཕྱི་ལོ་2017-18ལས་བསྡོམས་ཀྱི་ཐོག་ལ་ཁ་སང་ནང་གསལ་གྱི་ལས་རིམ་བསྐྱར་པ་དེ། མུ་མཐུད་ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་དང་བཅས་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་གསལ་བཤད་ལན་འདེབས་ཐོག་ལ་ཕེབས་བསྡད་ཡོད། དཔལ་ལྡན་ཆོས་རིག་བཀའ་བློན་མཆོག་ཁ་སང་བཀའ་ལན་འཕྲལ་དུ་གསུང་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་དེའི་གི་འཕྲོས་ཞུས་པ་དང་ཆབས་ཅིག་ཁ་སང་དེའི་སྔོན་ལ་ལན་གསལ་པོ་མ་བྱུང་མཁན་ཁག་ཅིག་ད་རེས་ད་ག་རང་ནས་མར་དཀྱུས་གཅིག་ལ་ཞུ་ཆོག་པ་ཅིག་ཞུ་ཡ་ཡིན། དང་པོ་དེ་ཁ་སང་སྐད་ཡིག་དང་ནང་དོན་རིག་པའི་ཟླ་དྲུག་ཟབ་སྦྱོང་དེའི་སྐོར་ལ་ད་ལྟ་ཐོག་མའི་ས་མིག་དེ་30གསལ་བསྒྲགས་བྱས། སྙན་ཞུ་ཕུལ་མཁན་15བྱུང་། ཨ་ནི་15ནས་མར་དངོས་སུ་ཡར་ཞུགས་ཡོང་མཁན་དགུ་མ་གཏོགས་མ་བྱུང་བ་རེད་ཤག་དེ་ཁ་ཐུག་གི་རྐྱེན་དེ་དུས་དུས་ཙམ་པ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞན་དག་མང་པོ་ཅིག་གིས་ཟབ་སྦྱོང་དང་དེ་འདྲའི་མང་པོ་ཅིག་བྱས་པ་ཁ་ཐུག་འཁེལ་བྱས། ཨ་ནི་དེ་འདྲའི་ནང་ལ་ཞུགས་པ་དང་དེ་འདྲའི་གི་རྐྱེན་བྱས་བྱས་ཨ་ནི་དགུ་མ་གཏོགས་མེད་པ་འདུག་ཆགས་ཤག་ཞུ་ཡ་ཡིན། ཨ་ནི་ཁོ་རང་ཚོ་དགུ་དེ་གི་ད་ལྟ་ད་ཐོན་འབྲས་འབྲས་བུ་འདྲ་པོ་ག་འདྲས་བྱུང་ཡོད་རེད། ག་པ་ག་པ་ལ་ཕྱིན་ཡོད་རེད་ཟེར་རེད། ད་འདི་ང་ཚོ་བརྒྱད་བརྒྱད་ཀྱི་གནས་ཚུལ་དེ་གསལ་པོ་འདུག་ཁོ་རང་ཚོ་ནང་ནས་གསུམ་སྲི་ཞུ་ལས་བྱེད་པ་ལ་ཡིག་ཚད་བཏང་བྱས་ཡར་ཚུད་བྱས་བཞུགས་ཤག་ཨ་ནི་ད་ནང་དོན་རིག་པའི་ཐོག་ལ་མུ་མཐུད་བྱས་ནས་ད་ཅིག་དོ་དབྱིངས་སླེབས་བྱས་ནས་སློབ་སྦྱོང་མུ་མཐུད་གནང་མཁན་གསུམ་འདུག་དེའི་ནང་ནས་གཉིས་རྒྱུད་སྨད་གྲྭ་ཚང་བྱས་གཅིག་རིགས་ལམ་སློབ་གྲྭ་ལ་འདུག་ཨ་ནི་དགེ་རྒན་བྱེད་བཞིན་པ་གཉིས་བྱས་བྱས་ཁོ་རང་བརྒྱད་འདུག་བྱས་བྱས་ཐོན་པའི་གཞུག་དེ་འདྲའི་གནང་ཤག་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ཁ་སང་ངས་ཁ་ཐུག་དེ་དྲན་མ་དྲན་བྱས་བྱས་ནས་ད་གུ་རུ་ལྷ་ཁང་ཁག་ལྔ་དེ་ས་ཆ་ག་པ་ག་པ་ལ་ཡོད་མེད་ཏན་ཏན་ཅིག་ཞུ་ཡ་དེ། དང་པོ་དེ་ང་རང་ཚོ་ད་གུ་རུ་ལྷ་ཁང་དེ་བརྒྱད་དེ་རྒྱ་གར་གྱི་མངའ་སྡེ་གསུམ་དང་ཨ་ནི་བལ་ཡུལ་དྲུག་བྱས་བྱས་གང་ལྟར་བོད་དང་ས་འབྲེལ་ཡོད་བསྡད་མཁན་དེ་གྱད་བྱས། རྒྱ་གར་ནང་ནས་འབྲས་ལྗོངས་སྒང་ཏོག་ད་ལྟ་ཁྲོམ་གཞུང་རང་གི་མདའ་དེ་ལ་སྔོན་མ་གུ་རུ་ལྷ་ཁང་བྱས། ཨ་ནི་བར་ལམ་ནས་ད་བསྐྱར་ག་རེ་ཟེར་དགོས་རེད། བསྐྱར་གསོ་དང་རྒྱ་སྐྱེད་དེ་འདྲ་མང་པོ་བྱས་བྱས་དེང་སང་ད་གུ་རུ་སྐུ་འབུམ་ལྷ་ཁང་ཟེར་བྱས་རྒྱ་གང་ཆེ་ཆེ་བྱེད་ཐུབ་ཡོད་རེད། ཨ་ནི་ལ་དྭགས་ལ་ཡོད་བསྡད་མཁན་དེ་ད་ལྟ་ལ་དྭགས་ང་རང་ཚོ་བོད་པའི་གཞིས་ཆགས་ནས་ཕལ་ཆེར་ཆུ་ཚོད་1ནས་2བར་དུ་ལ་ཕར་ཕྱིན་བྱས་ནས་ཨ་ནི་བྲག་ཐོག་དགོན་ཟེར་ས་གི་ད་ཕལ་ཆེར་ཅིག་དགོན་པའི་མིང་ངས་ཡིན་ས་རེད་ལ། གྲོང་སྡེ་དེའི་མིང་ངས་ཆགས་བསྡད་ཡོད་ས་རེད། གང་ལྟར་སྔོན་མ་ད་ཅིག་ག་རེ་ཟེར་དགོས་རེད། སྐྱབས་རྗེ་ཞིང་གཤེགས་སྟག་ལུང་རྩེ་སྤྲུལ་རིན་པོ་ཆེ་གི་དགོན་པ་གཅིག་གི་ཕ་གིར་ཡོད་པ་བྱས་དེའི་མཉམ་དུ་ཡོད་པ་དེ་དེ་རེད་ཞུ་ཡ་ཡིན། གསུམ་པ་དེ་ཨ་རུ་ན་ཅལ་དེ་ནམ་རྒྱུན་ཡོངས་གྲགས་ལ་ང་ཚོ་འབུམ་ལ་གུ་རུ་ལྷ་ཁང་ཞུ་གི་ཡོད་རེད་དེ། ས་ཆ་དངོས་གནས་ཁོ་ར་ཡོད་ས་དེ་ང་ཚོ་བསྟན་འཛིན་སྒང་གི་གཞིས་ཆགས་ལ་ཡོད་པ་བྱས་བྱས་འདུག་རེད་ཞུ་ཡ་ཡིན། བལ་ཡུལ་དེ་ཁ་སང་ལངས་ཞུས་ཚར་བ་ནང་བཞིན་ཤར་ཁུམ་བུ་བྱས། ཨ་ནི་འབྲུག་དེ་ད་ལྟ་འབྲུག་ཐིམ་ཕུ་ལ་བྱས་བྱས་འདུག་རེད་ཤག་བྱས་ནས་གསལ་པོ་ཞུ་ཆོག་པ་ཅིག་ཞུ་ཡ་ཡིན། དེ་ནས་ཁ་སང་ངས་གཅིག་རྦད་ཁོ་ར་ལན་ཞུ་ཡ་ཚིམ་ཤག་དགོངས་སེལ་ཞུ་ཡ་ལ། ནང་པའི་གི་ལྟ་གྲུབ་སློབ་དེབ་ཅིག་བཏོན་ཡོད་རེད། ད་དེའི་གནས་སྟངས་ག་འདྲས་རེད་ཟེར་ནས་དེ་འདྲས་བཀའ་ཕེབས་པ་དང་། དེའི་ནང་བརྗོད་གཞི་ག་རེ་ག་རེ་ཡོད་རེད་ཟེར་མཁན་དེ་ངས་རྦད་ཁོ་ར་དེ་ལན་ཞུ་ཡ་ཚིམ་ཤག་དེ་དུས་ནང་པའི་ལྟ་གྲུབ་སློབ་དེབ་ཐོག་མར་ལྟ་གྲུབ་སློབ་དེབ་རང་ལ་དམིགས་པ་རེད། ཨ་ནི་ཕྱིས་སུ་དེ་གས་དེ་ཚར་ཚར་བའི་གཞུག་ལ་ཞིབ་འཇུག་བྱས་ཡོང་དུས་ད། ང་ཚོ་ལྟ་གྲུབ་ངོ་སྤྲོད་བྱེད་ས་དེ་ཚང་མས་དགོངས་པའི་མངའ་གསལ་རེད། གཞིས་ཆགས་ཀྱི་མང་ཚོགས་ལ་ད་གཙོ་བོ་གཅིག་རེད། རྒྱ་ཆེ་ཤོས་དེ་དེ་རེད། གཉིས་པ་དེ་མཐོ་སློབ་ཁག་གི་སློབ་ཕྲུག་ཚོ་ལ་བྱེད་ཡ་རེད། གསུམ་པ་དེ་ད་ལྟ་ཟླ་དྲུག་གི་ཟབ་སྦྱོང་གི་ངོ་བོ་ལ་ཏོག་ཙམ་ད་ག་རེ་ཟེར་དགོས་རེད། གཏིང་ཟབ་བྱེད་བྱེད་ཡ་དེ་གསུམ་ཆགས་བསྡད་ཡོད་དུས། དེ་འདྲའི་གི་ལྟ་གྲུབ་སློབ་དེབ་དེ་སློབ་དེབ་བྱས་པ་ལ་ནི་རྒྱ་ཆེ་ས་གཞིས་ཆགས་ལ་ནང་པའི་ལྟ་གྲུབ་ངོ་སྤྲོད་བྱེད་ཡ་དེ་ལ་ལམ་སང་ཅིག་ཏོག་ཙམ་འཚམ་པོ་མ་ཡོང་ཡ་ཅིག་གི་བཟོ་ལྟ་ཆགས་ཡོང་དུས། ང་ཚོའི་དེ་ད་ལྟ་གྲུབ་དགེ་རྒན་གནང་མཁན་ཚོ་གིས་ཟུར་དུ་ཕར་གཟིགས་ས་གི་ད་ཟུར་བལྟས་ཀྱི་དཔེ་དེབ་ཅིག་ལ་ཕར་ངོས་འཛིན་བྱས་བྱས་འདུག་ཞུས་ཡོད། ཁོ་རང་རྩོམ་སྒྲིག་གནང་མཁན་དེ་ཁ་སང་བཀུར་འོས་སྤྱི་འཐུས་བཀའ་གནང་བ་ནང་བཞིན་རང་མ་གིར་ཡོང་མཁན་གྱི་བེ་རི་བསོད་ནམས་དབང་ཕྱུག་ལགས་རེད། དེ་སྔོན་མ་ང་ཚོའི་ཆོས་རིག་ལས་ཁུངས་ཀྱི་ད་བོགས་མའི་གི་ལས་འཆར་བྱས་པའི་ཐོག་ནས་འདུག་བྱུང་བ་རེད། དེའི་ནང་ལོགས་ལ་ད་བརྗོད་གཞི་ནང་གསེས་དང་བཅས་པ་བྱས་པ་ཡིན་ན་ཁག་44ཆགས་ བྱས་བྱས་འདུག་ད་ག་རེ་ག་རེ་ར་ཅིག་ཡོད་ན་ཨ་ནི་ག་འདྲས་མ་འཚམ་པ་ཆགས་ཡིན་ན་དེ་ཏན་ཏན་དགོངས་སྲིད་ཀྱི་རེད་དེ། ཁོ་རང་གི་འདི་བྱེད་སྟངས་འདི་ད་སྤྱི་ཡོངས་ང་ཚོ་ནང་པའི་ལྟ་གྲུབ་ར་ཅིག་སྤྱི་ཡོངས་ངོ་སྤྲོད་བྱས་པ་ཡིན་ན་དེ་ལ་རང་དམིགས་བྱས་ནས་ཐོག་མ་དེ་ནང་ཆོས་རང་གི་ཐོག་ལ་མ་ཕྱིན་པ་བྱས་བྱས་ནས་གཞིའི་ལྟ་གྲུབ་ཐོག་ལ་ཕྱིན། དེ་བྱེད་དུས་ཙམ་པ་ཨ་ནི་ཕྱི་རོལ་པ་གི་གྲུབ་མཐའ་དེ་ཚོ་དང་ཨ་ནི་དེང་སང་ང་རང་ཚོ་འཛམ་བུ་གླིང་ན་ཡོད་བསྡད་མཁན་གྱི་ཆོས་ལུགས་གྲུབ་མཐའ་མང་པོ་དེ་ཚོའི་གི་ལྟ་བ་ག་འདྲ་ག་འདྲ་ཡོད་མེད། ཨ་ནི་སྔས་མ་ང་རང་ཚོ་རྒྱ་གར་ལ་ཡོད་མཁན་གྱི་གྲུབ་མཐའ་དེ་ཚོའི་གནས་སྟངས་ག་འདྲ་ག་འདྲ་ཡོད་མེད་འདུག་འདུག་བྱས། ཨ་ནི་ནང་པའི་གྲུབ་མཐའ་བྱས། ཨ་ནི་འདུག་འདུག་བྱས་གཞི་ནས་ཨ་ནི་ནང་པའི་བདེན་བཞི་དང་སྐྱབས་གསུམ་དང་དེ་འདྲའི་སྟེང་ལ་བབས་ཡག་ཅིག་བྱས་བྱས་འོ་འདུག་བྱས་བྱས་ནང་གསེས་བརྗོད་གཞི་44་ཙམ་ཞིག་ཡོད་རེད། ད་འདི་གས་འདི་གལ་སྲིད་ད་ལྟ་མཐོ་སློབ་ཚོ་ཁོ་རང་ཚོ་ཀློག་ཡག་དང་ད་ལྟ་ཕ་གའི་ཟླ་དྲུག་གི་དུས་ཚོད་ནང་ལོགས་ལ་འདི་བྱེད་ཡག་ལ་དཔེ་མ་སྲིད་ཕན་ཐོགས་ཡོང་ས་རེད། ཨ་ནི་གཞིས་ཆགས་ལ་འདི་བྱེད་ཡག་འདི་གའི་ནང་ལོགས་ལ་དགེ་རྒན་རྣམ་པ་ཚོ་གི་ད་ཟུར་དུ་གཟིགས་ཡག་ལ་ཕན་ཐོགས་ཡོད་ཅེས་འདུག་རེད། ད་འདི་གི་དཔེ་དེབ་གཉིས་པ་འདི་ད་ལྟའི་ཆ་ལ་ད་པར་སྐྲུན་ཞུ་མ་ཐུབ་བྱས་བྱས་འདུག་ཟེར། ད་འགག་བསྡད་ཡོད་རེད་ཞུ་ཡ་ཡིན། ད་ནི་འོ་འདུག་བྱས། དེ་ནས་བཞི་པ་དེ་མོ་དེ་བྱས། ད་དེ་ནས་དེ་གས་དེ་ཞུས་པའི་ཐོག་ནས་ཨ་ནི་ཁ་སང་བཀུར་འོས་སྤྱི་འཐུས་གཉིས་པ་གིས་བཀའ་འདྲི་ཕེབས་ཡ་དེ་ལ་ཐོག་མར་ལས་དོན་སྤྱི་ཡི་ཐོག་ལ་ད་ཅིག་བསྔགས་བརྗོད་དང་འབྲེལ་དེ་གས་དེ་རྒྱུན་སྐྱོང་གནང་དགོས་རེད་ཟེར་ནས་འདི་བཀའ་སློབ་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་དང་ང་ཚོ་སྙིང་བཅངས་ཞུ་གི་ཡིན། ཨ་ནི་ད་ལྟ་གྲྭ་བཙུན་ཚོ་ལ་འཚོ་སྣོན་ཟེར་ཡག་གི་ད་ཐ་སྙད་དེ་གང་ལྟར་བཀུར་འོས་སྤྱི་འཐུས་མང་པོ་ཅིག་ལ་ད་ཐུགས་ལ་ཅིག་ཏོག་ཙམ་བདེ་པོ་མེད་མཁན་འདྲ་ཅིག་གཅིག་གྱུར་ར་ཆགས་བསྡད་ཡོད་ས་རེད། དེ་ཁ་སང་ལན་ཞུས་ཟིན་པ་ནང་བཞིན་ང་ཚོ་ཅིག་གི་ཐ་སྙད་བདེ་ཡག་ཅིག་ག་རེ་བྱེད་དགོས་འདུག་ཟེར་ནས་ངེས་པར་དུ་འདི་ཞུ་གི་ཡིན་ཞུ་ཡག་ཡིན། དེ་ནས་བུད་མེད་ནུས་སྟོབས་གོང་འཕེལ་གྱི་ང་ཚོའི་གི་བརྗོད་གཞི་གཅིག་གི་འོག་ནས་ད་ད་ལྟ་དགེ་བཤེས་མ་གི་ལས་རིམ་འདི་བྱས་བྱས་བྱས་ཡོང་དུས་ཐོག་མར་དགེ་བཤེས་མ་གི་ལས་རིམ་འདི་བྱུང་བའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དགོངས་དོན་བྱས་བྱས་ཨ་ནི་མར་རིམ་པའི་སྒང་ལ་ཕྱིན་ཡོང་དུས་ཆོས་ཚོགས་ནང་ལོགས་ལ་བཀའ་མོལ་བྱུང་བ་རེད། ཨ་ནི་ཆོས་ཚོགས་ནང་ལོགས་ལ་ད་དེའི་ནང་ལོགས་ལ་ཆོས་བརྒྱུད་ཚང་མ་གིས་ཨ་ནི་དེའི་ཐོག་ལ་ཞུགས་ཐུབ་ཀྱི་ཡོད་མེད་དེ་གའི་བཀའ་མོལ་བྱུང་བའི་སྐབས་ལ་ད་ད་ལྟ་དགེ་ལུགས་མ་ཡིན་པའི་ཆོས་བརྒྱུད་ཁག་གིས་ད་དེའི་དགེ་བཤེས་མ་ཟེར་ནས་ཡིན་གཅིག་མིན་གཅིག་གཅིག་གྱུར་དགོས་ཡ་མི་འདུག་ཁོངས་སོ་སོ་ནས་ད་ལྟ་གཞུང་ཆེན་སློབ་གཉེར་བྱས་བསྡད་པ་དེ་ལ་ཨ་ནི་གྲྭ་བཙུན་དབྱེ་བ་མེད་པ་བྱས་བྱས་ནས་ཁོངས་སོ་སོ་ནས་ཨ་ནི་སློབ་དཔོན་མ་ལ་སོགས་པ་དེ་འདྲའི་ད་ཕྱག་འཁྱེར་བྱས་བྱས་འདུག་བྱས་བྱས་འགྲིག་གི་འདུག་ཟེར་ནས་བཀའ་ཕེབས་བྱས་ནས་ད་ལྟ་དགེ་བཤེས་མ་བྱས་བསྡད་ཡ་དེ་གས་དེ་ད་དགེ་ལུགས་ཁ་ཚང་ར་ཞིག་ཏུ་ཆགས་བསྡད་ཡོད་རེད། བྱས་ཙང་ཆོས་བརྒྱུད་གཞན་དག་ཚོ་གིས་ད་ད་ལྟ་འགྲོ་བཞིན་པ་དང་ཨ་ནི་ཐོན་ལ་ཉེ་བ་དེ་འདྲའི་གང་ལ་གང་འཚམ་ཅིག་ཡོད་རེད། ཨ་ནི་གལ་སྲིད་དེ་གས་དེ་ཐོན་པའི་གཞུག་ལ་ཨ་ནི་ཆོས་རིག་ལས་ཁུངས་ནས་མར་རྩད་གཅོད་ཞུ་དགོས་ཀྱི་ཡོད་ན་འདྲ། ཨ་ནི་ཡག་ཅིག་ག་སོགས་རེད་ད། ཅིག་ལན་ར་ཅིག་གནང་དགོས་ཀྱི་ཡོད་ན་དེ་འདྲའི་བྱུང་པ་ཡིན་ན་ཨ་ནི་ཁོ་རང་ཚོའི་ནང་ཆོས་ངོ་སྤྲོད་དང་ཨ་ནི་ལྟ་གྲུབ་དགེ་རྒན། སློབ་གྲྭའི་ནང་ལྟ་གྲུབ་དགེ་རྒན་བྱེད་ཡ་དང་དེ་དང་མཚུངས་པ་ད་ལྟ་དགེ་བཤེས་མ་ཚོ་ལ་ང་ཚོའི་རེ་སྐུལ་འབོད་སྐུལ་ག་རེ་ཞུས་པ་ནང་བཞིན་གཅིག་པ་གཅིག་གྱུར་ཨ་ནི་ངེས་པར་དུ་ཞུ་ཡ་ཡིན་ཞུ་ཡ་ཡིན། དེ་ནས་ཚན་རིག་ཟབ་སྦྱོང་དེ་ལ་ད་ལྟ་བཙུན་མ་40་ཙམ་ཞིག་ཕེབས་ཡོད་རེད་དེ། དེའི་ནང་ལ་བཙུན་དགོན་ཚང་མ་མཉམ་ཞུགས་མ་ཐུབ་པ་ག་རེ་རེད་ཟེར་ནས་དེ་གསུངས་ཤག་ད་དེ་ཁོ་རང་སྐབས་དེ་ལ་གནས་སྟངས་ཅིག་བྱུང་སོང་། ཁོ་རང་ཚོ་ཟབ་སྦྱོང་གནང་མཁན་དེ་གས་དེ་མ་གི་ལྷོ་ཕྱོགས་རང་ལ་དམིགས་བསལ་གྱི་ལས་གཞི་གཅིག་གི་དོན་དག་ལ་ཕེབས་ཡ་ཡོད་པ་བྱས། དུས་ཚོད་དེ་ད་ཞེ་དྲག་ཕར་ག་སོགས་རེད་མནར་ས་མེད་མཁན་འདྲ་པོ་ཅིག་བྱས་དུས་ང་ཚོའི་འབོད་སྐུལ་ཞུ་ཡ་དེ་རྡ་རམ་ས་ལ་བྱུང་ན་ཡག་པོ་འདུག་ཞུས་པ་རེད་དེ། ཨ་ནི་ད་ཁོ་རང་ཚོའི་དུས་ཚོད་རྐྱེན་བྱས་ནས་མ་གི་རང་ལ་བྱས་ན་མ་གཏོགས་ཁོམ་ས་མ་རེད་ལབ་བྱས་ནས་མ་གི་བྱས་ཡོང་དུས་ཨ་ནི་ས་གནས་འབྲེལ་ཆགས་གཅིག་བྱས། གཅིག་བྱས་པ་རེད། ཨ་ནི་གཉིས་ནས་ད་ཅིག་ག་སོགས་རེད། དེ་འདྲའི་ཕན་མཁན་ཡོད་ན་ཟེར་ནས་བརྡ་ཐོ་འདྲ་པོ་དེ་ད་བཙུན་དགོན་ཚང་མ་ལ་བཏང་ཡོད་རེད་དེ། ཨ་ནི་དངོས་སུ་མཉམ་ཞུགས་བྱས་བྱས་ཕེབས་ཐུབ་མཁན་དེ་ད་ལྟ་ལས་བསྡོམས་ནང་ལ་གསལ་པོ་དེ་གས་མ་གཞི་བྱུང་ཡོད་མ་རེད་ཟེར་ནས་དེ་འདྲའི་ཅིག་སྙན་སེང་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐར་མ་10་10་དང་པོ་གོ་སྐབས་ཕུལ་ཡ་ཡིན་ཟེར་ཞུ་ཡ་ཡིན། དང་པོ་དེ་ལ་སྐར་མ་10་10་ནང་ལོགས་ལ། ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་ལ་བསམ་ཚུལ་ཞུ་ཡ་གི་གོ་སྐབས་གནང་བ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་བརྒྱུད་ནས་བཀུར་འོས་ཨ་ནི་ཆོས་རིག་བཀའ་བློན་ལ་ཞུ་ཡ་ལ། ཨ་ནི་ངས་གང་ཞུས་པ་དེ་ཚོ་ཚང་མ་ལོ་གསན་ཕྱོགས་མ་ནོར་བ་ཅིག་མ་ལྷག་པ་ཅིག་ཨ་ནི་ངེས་པར་དུ་གནང་རོགས་གནང་ཟེར། ཡང་དཔེར་ན་ཆ་བཞག་ན་ཁ་སང་ཆབ་སྲིད་དང་འབྲེལ་བའི་བགྲོ་གླེང་གི་སྐབས་ལ་གང་ཞུས་པ་དེ་དཔལ་ལྡན་སྲིད་སྐྱོང་མཆོག་གི་ཐོག་ནས་གསན་ཕྱོགས་ནོར་ནས་བཀའ་ལན་གནང་ཡ་དེ་འདྲས་ཡོང་གི་འདུག་དེ་ཆ་ནས་ཨ་ནི་ཞུ་མཁན་དེ་ཚོ་གིས་གང་ཞུ་གི་ཡོད་པ་དེ་འབྲེལ་ཡོད་བཀའ་བློན་དེ་ཚོ་གི་ཐོག་ནས་ཨ་ནི་ཚིག་ཐོག་ཡག་པོ་ཞིག་རྒྱག་རོགས་བྱེད་ཟེར་ནས་དང་པོ་དེ་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ཆོས་རིག་ལས་ཁུངས་ཀྱི་ད་ལས་བསྡོམས་ཀྱི་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཡར་མར་ལ་ཆིབས་བསྒྱུར་གནང་ཡ་དེ་འདྲའི་གི་སྐབས་ལ་ཨ་ནི་ཅིག་འཕྲིན་བཅོལ་བཏང་ཡ་གི་མཚོན་པའི་ད་ཅིག་གཞུང་གི་ག་རེ་ཟེར་དགོས་རེད། ནམ་རྒྱུན་འཆར་ཅན་དུ་ཡོད་པའི་བྱེད་སྒོ་རྣམ་གསུམ་མང་པོ་ཅིག་ཨ་ནི་ཧ་ལས་པ་ཡག་པོ་ཞེ་པོ་ཅིག་གནང་ཤག་བསམ་བསམ་འདྲ་བོ་ཅིག་དེ་འདྲ་ཅིག་དྲན་གྱི་འདུག་དེ་བྱེད་དུས་ཨ་ནི་དེ་ཚོ་གི་ཐོག་ལ་ད་ཆ་ཚང་གི་ཐོག་ལ་མཉམ་དུ་རེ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 ་བྱས་ནས་ཞུ་མ་དགོས་པའི་ཐོག་ནས་ཨ་ནི་བསྟོད་བསྔགས་ཞུ་ཡ་འདུག་སེ་ཡིན། དེ་ནས་ཨ་ནི་ད་ད་ལྟ་དེ་ཤོག་གྲངས་དྲུག་པ་གི་ཐོག་ལ་རུ་སོག་སློབ་ཡོན་ཟེར་ཡ་དེ་ད་ཁ་རྩང་སྔོན་མ་ཚོགས་འདུ་གི་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་འཕྲལ་ཕུགས་ཀྱི་ད་དགོངས་གཞི་རླབས་ཆེན་པོ་ཅིག་ལ་བརྟེན་ནས་ཨ་ནི་ང་ཚོས་ག་རེ་ཟེར་དགོས་རེད། འདི་འདྲའི་གི་ད་ཡུལ་ལུང་ནང་པའི་ཡུལ་ལུང་གཞན་ལ་མཐུན་རྐྱེན་སྦྱར་ཡ་ལ་སོགས་པ་འདི་འདྲའི་གི་ལས་དོན་མང་པོ་ཅིག་གནང་བསྡད་ཡོད་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ག་རེ་ཞུ་ཡ་ཡོད་ལབ་པ་ཡིན་ན། ད་འདི་ང་ཚོ་ཨ་ནི་གནས་ཆུང་སྐུ་རྟེན་རིན་པོ་ཆེ་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་པ་ཡིན་ན། ཨ་ནི་ད་དངོས་གནས་དྲང་གནས་སོག་པོའི་ཡུལ་ལ་ད་ཅིག་སངས་རྒྱས་ཀྱི་བསྟན་པ་གི་གསུང་གི་གསུང་ཚབ་དང་སྐུ་གི་སྐུ་ཚབ་ཟེར་ན་ཡང་འདྲ་འདུག་ཨ་ནི་བོད་མི་རིགས་ཀྱི་ཚབ་བྱས་ནས་ཟེར་ན་ཡང་འདྲ་འདུག་དངོས་གནས་དྲང་གནས་དོ་ཆོད་གོ་ཆོད་མི་གོ་ཆོད་པའི་ཐོག་ནས་ད་འགོ་སྲིད་འཛིན་ནས་བཟུང་སྟེ་འོག་གི་མི་མང་དཀྱུས་མ་གི་བར་ལ་ད་འབྲེལ་བ་ཨ་ནི་ཟབ་ཅིང་ག་རེ་ཟེར་དགོས་རེད། རྒྱ་ཆེ་བ། འོ་དེ་འདྲའི་གི་ཐོག་ནས་ཨ་ནི་ཕྱག་ལས་གནང་བཞིན་པ། ད་གསལ་བོ་འདྲ་བོ་ཅིག་ཞུས་པ་ཡིན་ན་ཅིག་༸གོང་ས་༸སྐྱབས་མགོན་ཆེན་པོའི་ད་ཕོ་ཉ་ལྟ་བུའི་ཅིག་སོག་པོ་དང་བོད་ཀྱི་བར་གི་ཨ་ནི་འབྲེལ་བ་གི་ཐོག་ལ་ཕྱག་ལས་རྒྱ་ཆེན་པོ་གནང་གི་ཡོད་རེད། དེ་ཆོས་རིག་ལས་ཁུངས་ཀྱིས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་གྲོས་ཚོགས་ཀྱི་འདི་ནང་ལ་ཡོད་པའི་འཐུས་མི་རྣམ་པ་གིས་མཁྱེན་གྱི་རེད། བྱས་ཙང་འདི་དང་འབྲེལ་བའི་ཐོག་ནས་ཨ་ནི་སྐུ་ངོ་སྐུ་རྟེན་ད་འདིའི་སྐུ་རྟེན་ལས་ཐོག་ཕྱོགས་ལ་ཡིན་པ་ཡིན་ན་ཡང་མཉམ་དུ་ཨ་ནི་བསྟོད་བསྔགས་ཞུ་ཡ་ཡིན་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་ཤོག་གྲངས་10་པ་གི་ཐོག་ལ་ཨ་ནི་དམིགས་བསལ་རོགས་ཕན་གྱི་ཐོག་ལ་ད་སྤྱི་བསྡུ་རམ་འདེགས་ཚོགས་པར་རོགས་སྐྱོར་ཟེར་ཡ་གི་ད་ནོར་གླིང་ག་ན་ཡོད་པའི་ཨ་ནི་དེ་ལ་ད་ཟླ་རེ་ཧིན་སྒོར་5000་རེ་སྤྲད་ཀྱི་ཡོད་པ་འདི་ཚོ་ཨ་ནི་དམིགས་བསལ་གྱི་བསྟོད་བསྔགས་ཡོད། ག་རེ་བྱས་ནས་ལབ་པ་ཡིན་ན་སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱི་བསྡུ་གི་སྟོད་སྨད་བར་གསུམ་གྱི་གྲོང་ཚོ་དེ་ཚོ་ལ་འགྲོ་རྒྱུ་བྱུང་། ཨ་ནི་འདིའི་ནང་ལ་ཡོད་པའི་སློབ་ཕྲུག་དེ་ཚོ་ལ་ཕ་གི་ན་ཡོད་པའི་ཕ་མ་དེ་ཚོ་གི་ཐོག་ནས་དངོས་གནས་དྲང་གནས་ཨ་ནི་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་ཨ་ནི་མཐུན་འགྱུར་དང་རོགས་རམ་གནང་གི་ཡོད་པ་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་ཨ་ནི་བཀའ་དྲིན་རྗེས་དྲན་གནང་གི་འདུག་ཟེར་ནས་དེ་ཆ་ནས་ཨ་ནི་ལས་དོན་འདིའི་ཐོག་ལ་ཡིན་པ་ཡིན་ན་ཡང་ཨ་ནི་བསྟོད་བསྔགས་གནང་ཡ་ཡིན་ཟེར་དེ་ཅིག་ཞུ་ཡ་ཡིན། དེ་ནས་དེའི་འོག་ནས་ད་ལྟ་རིགས་གཅིག་རྐང་འཛིན་གྱི་སྐོར་དེ་ལ་ཁ་རྩང་ལན་འདེབས་ཀྱི་ནང་ལོགས་ནས་ང་ལ་གསལ་བོ་མ་བྱུང་བ་དེ་ལ། ད་ལྟ་རིགས་གཅིག་རྐང་འཛིན་ཁྱོན་སློབ་གཉེར་བ་22་ཐོན་ཡོད་པ་དེ་ཚོ་ཚང་མ་གཞུང་ཚན་ག་རེ་ག་རེ་གི་ཐོག་ལ་རིགས་གཅིག་རྐང་འཛིན་ཐོན་ཡོད་རེད། ད་ཆོས་བརྒྱུད་ག་རེ་གི་ཁོངས་ཡིན་མིན། དཔེར་ན་ཆ་བཞག་ན་དབུ་མ་གི་ཐོག་ལ་ད་ཅིག་ཕར་ཕྱིན་གི་ཐོག་ལ་ཟེར་འདྲ་བོ་དེ་འདྲའི་གསུང་ཡ་འདུག་བ། དེ་ཁ་རྩང་ཆོས་རིག་བཀའ་བློན་གྱིས་བཀའ་ལན་གནང་སོང་སྟེ་གཞུང་ཚན་ག་རེ་ཡིན་མིན་དེ་ཧ་ལམ་ཨ་ནི་གསལ་བོ་མ་བྱུང་བའི་བཟོ་འདྲ་འདྲ་བོ་ཅིག་བྱུང་སོང་། ཨ་ནི་དེ་ཅིག་བཀའ་ལན་ཅིག་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། དེ་ནས་དེའི་འོག་མ་ན་དེ་དགེ་བཤེས་མའི་ལས་རིམ་དེ་ལ། ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རང་ནས་སྙིང་ལ་བརྣག་པའི་ལམ་སྟོན་དང་ཨ་ནི་བཙུན་མའི་ལས་འཆར་ཚོགས་ཆུང་གི་ལོ་མང་རིང་ལ་འབད་བརྩོན་བྱས་པའི་གྲུབ་འབྲས་དེ་ནང་བཞིན་ཨ་ནི་ཆོས་རིག་ལས་ཁུངས་ཀྱིས་དེ་ལ་མཐུན་འགྱུར་བྱས་པ་ལ་བརྟེན་ནས་ད་དངོས་གནས་དྲང་གནས་ཀྱི་ཨ་ནི་ད་འདིའི་ཆ་ལ་ད་དགེ་བཤེས་མ་དངོས་སུ་ཐོན་ནས་ཨ་ནི་ཅིག་འཛམ་བུ་གླིང་གི་ནང་པའི་ཡུལ་ལུང་མང་པོ་ཅིག་ལ་ངོམ་ཆོག་ཡ་གི་དེ་འདྲའི་གི་ད་ང་ཚོ་དགེ་བཤེས་མ་སྟོན་ཡ་ཡོད་རྒྱུ་དེ་འདྲ་ཅིག་ཆགས་པ་དེ་དངོས་གནས་དྲང་གནས་བསྟོད་བསྔགས་ཞུ་དགོས་ཡ་ཅིག་རེད། དེ་ཡིན་ཙམ་དུ་མ་ཟད་པའི་ཨ་ནི་ད་ཁོ་རང་ཚོ་ཚོགས་འདུ་གི་ཐོག་ལ་ཁོང་རྣམ་པ་གི་མངོན་འདོད་གཞིར་བཟུང་ཁོ་རང་ཚོ་མ་འོངས་པའི་དགེ་བཤེས་མ་གི་ལས་རིམ་དེ་ཚོ་ཚང་མ་ལོ་ཁྲིམས་ཡིག་ཡོད་པའི་ཨ་ནི་ལས་དོན་གི་ཐོག་ནས་ད་ཡར་རྒྱས་གཏང་ཕྱོགས་གི་ལམ་ཁ་ལ་བསྐྱོད་ཐུབ་གི་ཡོད་པ་དེ་ཡང་རྗེས་སུ་ཡི་རང་བྱེད་དགོས་ཡ་དང་བསྟོད་བསྔགས་བྱེད་དགོས་ཡ་ཅིག་རེད་ཤག་བྱས་ཙང་ད་ཁོ་རང་ཚོའི་གཏན་འཇགས་ལས་ཁུངས་དེ་ཚོ་ཡིན་པ་ཡིན་ན་ཡང་གསར་འཛུགས་བྱེད་ཡ་ལ་སོགས་པ་དེ་འདྲའི་བྱུང་ཤག་དེ་ཡིན་དུས་དེ་ལ་བསྟོད་བསྔགས་དང་མཉམ་དུ་ཨ་ནི་དེ་ལ་དྲི་བ་གཅིག་བྱེད་ཡ་ལ། འདི་གཏན་འཇགས་ལས་ཁུངས་འདི་ཨ་ནི་ད་ཅི་ག་རེ་ཟེར་དགོས་རེད། ཁོ་གནས་ཡུན་གྱི་ཚད་འདྲ་བོ་དེ་ག་ཚོད་བར་དུ་གནས་གི་རེད། ད་ཅིག་འགྲོ་སོང་གཙོ་ཆེ་ཤོས་ཅིག་གཏན་འཇགས་ལས་ཁུངས་དེ་ལ་འགྲོ་སོང་ཡོད་རེད་ཡོད་མ་རེད། འགྲོ་སོང་ཡོད་ན་འགྲོ་སོང་གི་ཡོང་ཁུངས་འདྲ་བོ་དེ་འདི་ནང་ལོགས་ལ་གསལ་གི་མི་འདུག་ཨ་ནི་དེ་ག་འདྲས་ཅིག་གནང་གི་ཡོད་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་ཤོག་གྲངས་12་ཀྱི་ཐོག་ལ་ད་ནང་པའི་ལྟ་གྲུབ་ངོ་སྤྲོད་ལས་དོན་ཟེར་ཡ་དེ་རེད། ད་དེ་དཔེ་དེ་ག་རེ་ཟེར་དགོས་རེད། ད་ང་ཚོས་དངོས་གནས་དྲང་གནས་ཀྱི་གལ་ཆེ་ཤོས་ཀྱི་ནང་གི་ཆེ་ཤོས་ཅིག་རེད། ང་ཚོ་བོད་པ་གངས་ཅན་པ་ཚང་མ་གི་སོ་སོ་གི་ད་རིག་གཞུང་གི་ཉིང་བཅུད་དུ་གྱུར་བའི་ནང་དོན་རིག་པ་གི་ཅིག་གཞི་ལམ་འབྲས་གསུམ་གྱི་ཐོག་ལ་གང་ལ་གང་འཚམ་ཅིག་ང་ཚོ་ཧ་གོ་བ་ཡིན་ན། མགོ་ཚོས་པ་ཡིན་ན། སློབ་སྦྱོང་བྱས་པ་ཡིན་ན། ཨ་ནི་ཅིག་བཟང་སྤྱོད་ཀྱིས་མཚོན་པའི་མི་སྒེར་བ་སོ་སོ་གི་ལུས་ངག་ཡིད་གསུམ་གྱི་ཞབས་ཕྱི་གི་ཐོག་ལ་བསྒྱུར་བཅོས་བཏང་ཐུབ་ཡ་ཅིག་དང་། བོད་པའི་ཞག་རྩི་དེ་དེའི་སྒང་ནས་ཡོང་གི་ཡོད་པ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ཡིན་ན་གསུངས་བསྡད་པ་སོང་ཙང་། ཨ་ནི་ལས་གཞི་འདི་ལྟ་བུ་བོད་ཕྱི་ནང་གཉིས་ལ་མང་པོ་སྤེལ་གྱི་འདུག་སྒེར་བ་གི་ཐོག་ནས་ཡིན་པ་ཡིན་ན་ཡང་ཨ་ནི་མང་པོ་ཅིག་སྤེལ་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་འདི་ཚོ་གི་ཐོག་ལ་དམིགས་བསལ་གྱི་བསྟོད་བསྔགས་བྱེད་ཡ་ཡིན་ལ། ཁ་སང་5་དང་50་གི་ཚོགས་འདུའི་ཐོག་ལ་ཨེམ་ཆི་ཚེ་བརྟན་ལགས་ཀྱིས་སྡོམ་བརྒྱབ་ནས། མ་འོངས་པ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་འཕྲོད་བསྟེན་གྱི་ཐོག་ལ་དཀའ་ངལ་ག་རེ་འཕྲད་ཀྱི་རེད་ཟེར་ནས་གསུངས་ཡོང་དུས། སེམས་ཁམས་ཀྱི་ཐོག་ལ་དཀའ་ངལ་འཕྲད་ཡ་ཅིག་སྡོམ་རྒྱག་གི་འདུག་བ། དེ་འདྲ་ཡིན་དུས་ད་ནང་དོན་རིག་པ་གི་ཐོག་ལ་ཅིག་བློ་སྦྱོང་ལ་སོགས་པ་འདི་ཚོ་གི་ཐོག་ལ་སློབ་སྦྱོང་བྱེད་དགོས་ཡ་དེ་དམིགས་བསལ་གྱི་འབྲེལ་བ་ཅིག་ཆགས་ཀྱི་ཡོད་དུས། འདིའི་ཐོག་ལ་ཤུགས་སྣོན་སྐྱོན་རོགས་བྱེད་ཟེར་ནས་ཞུ་ཡ་དང་། ཨ་ནི་རྡ་རམ་ས་ལ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ནང་ཆོས་ངོ་སྤྲོད་ཚོགས་ཆུང་གི་ཐོག་ནས་ད་ལོ་བསྟར་ཆགས་སུ་དངོས་གནས་དྲང་ནས་ཕྱག་ལས་རྒྱ་ཆེན་པོ་སྤུས་དག་པོ་གནང་གི་ཡོད་རེད། དེ་ཅིག་འབྲེལ་ཡོད་ཀྱི་ག་རེ་ཟེར་དགོས་རེད། འགན་བཞེས་མཁན་གྲོས་ཚོགས་ར་བ་འདིའི་ནང་ལ་ཡོད་རེད། ཨ་ནི་ཁོང་ལ་ཕྱག་རོགས་གནང་མཁན་གྱི་དགེ་བཤེས་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ཚང་མ་ལ་བསྟོད་བསྔགས་བྱེད་ཡ་ཡིན། ལྷག་པར་དུ་ད་དཔལ་ལྡན་ཚོགས་གཙོ་མཆོག་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱི་ཐོག་ནས་ནང་ཆོས་ངོ་སྤྲོད་ཀྱི་ཐོག་ལ་རྡ་རམ་ས་ལ་ཙམ་དུ་མ་ཟད་པའི་བལ་ཡུལ་ཁུལ་ལ་ཧ་ལས་པའི་སྔོན་མ་ང་ཚོའི་ད་མི་རྒྱུད་ཡིན་པ་དེ་ཚོ་ལ་དངོས་གནས་དྲང་གནས་ནང་ཆོས་ངོ་སྤྲོད་ད་མཐོང་ཡ་འདུག་བརྒྱུད་ལམ་ཁག་ན་ཧ་ལས་པའི་སྤུས་དག་པོ་གནང་གི་འདུག་འོ་འགན་ཧ་ལས་པ་ཨ་ནི་རྒྱ་ཆེན་པོ་བཞེས་ཀྱི་འདུག་འོ་དེ་ཚོ་ལ་ཨ་ནི་བསྟོད་བསྔགས་བྱེད་ཡ་ཡིན། ཨ་ནི་ཆོས་རིག་ལས་ཁུངས་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་དེ་ཚོ་ལ་མཐུན་འགྱུར་དང་ཨ་ནི་བསྟོད་བསྔགས་གནང་དགོས་ཡ་དེ། རྗེས་སུ་ཡི་རང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་བསམ་འདྲ་བོ་ཅིག་དེ་འདྲ་ཅིག་ཞུས་པའི་ཐོག་ནས། ད་དུང་ཤོག་གྲངས་15་གི་ཐོག་ན་དཔེ་དེབ་པར་སྐྲུན་གྱི་ནང་ལ་གཞུང་བསྟེན་གྲབས་ལས་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོའི་རྟོགས་བརྗོད་དེབ་གྲངས་4075་པར་བྱ། དེ་ལ་ཡང་དམིགས་བསལ་གྱི་བསྟོད་བསྔགས་ཨ་ནི་ལེགས་གསོལ་བསྔགས་བརྗོད་ཞུ་ཡ་ཡིན་ཟེར་ནས། ད་ཅིག་དྲི་བ་དང་ལེགས་གསོལ་བསྔགས་བརྗོད་ཞུ་ཡ་གི་ཆོས་རིག་ལས་ཁུངས་ཀྱི་ག་རེ་ཟེར་དགོས་རེད། ལས་བསྡོམས་དང་འབྲེལ་བའི་ཐོག་ནས་དེ་མ་གཏོགས་ཞུ་ཡ་མེད། དེའི་རྗེས་ལ་ཨ་ནི་ད་ལྟ་ཡང་བསྐྱར་དྲི་བ་ཅིག་ལ། དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་ཤོག་གྲངས་གཉིས་པ་གི་ཐོག་ན་ལྷ་བླའི་བཀའ་ལུང་དགོངས་དོན་ཞབས་རིམ་ཅི་སྒྲུབ་ཟེར་ཡ་ཅིག་འདུག་ད་འདི་ནང་ལོགས་ལ་ཞབས་རིམ་འདི་ཚོ་ཧ་ལས་པ་སྒྲུབ་ཤག་དེ་འདྲ་ཡིན་དུས་ཨ་ནི་འདི་ལ་དབྱར་གསོལ་སྤྱན་འདྲེན་ཞུས་པའི་བཀའ་ལུང་ཅི་ཕེབས། ད་ལྷག་པར་དུ་གནས་ཆུང་ཆོས་རྒྱལ་ཆེན་པོས་ཨ་ནི་བཀའ་ལུང་ལམ་སྟོན་ཞུ་གི་ཡོད་རེད། ཨ་ནི་བཀའ་ཤག་འདྲ་བོ་ཅིག་ཡིན་པ་ཡིན་ན་བོད་རྒྱ་འབྲེལ་མོལ་གྱིས་མཚོན་པའི་ཨ་ནི་ལོ་བསྟར་ཆགས་ཀྱི་འཆར་ཅན་གྱི་དབྱར་གསོལ་སྤྱན་འདྲེན་ལ་སོགས་པ་དེ་འདྲ་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ན་ནིང་ཡིན་ན་ཡང་ངས་གྲོས་ཚོགས་འདིའི་ནང་ན་ཞུ་རྒྱུ་བྱུང་། ན་ནིང་དབྱར་གསོལ་སྤྱན་འདྲེན་གྱི་སྐབས་ལ་བཀའ་ཤག་ལ་ད་སྔོན་མ་དཔལ་ལྡན་ཆོས་རིག་བཀའ་བློན་མཆོག་གི་ཐོག་ནས་གསུངས་མྱོང་ཡོད་རེད། བར་སྐབས་གཅིག་ནས་གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་ལུང་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མ་གཏོགས་པའི་བཀའ་ཤག་ལ་དེ་ཙམ་ཟིག་བཀའ་ལུང་མ་གནང་ཡ་གི་གནས་སྟངས་ཅིག་ཆགས་པ་རེད། ཕྱིས་སུ་ད་བཀའ་བློན་ཁྲི་པ་སློབ་དཔོན་ཟམ་གདོང་རིན་པོ་ཆེ་སླེབས་པ་ནས་བཟུང་སྟེ་ཆོས་རྒྱལ་ཆེན་པོ་གི་བཀའ་ལུང་དེ་ཚོ་ཡིན་པ་ཡིན་ན་མ་འདྲ་བ་ཞིག་འགྱུར་བ་ཐེབས་སོང་ཟེར་ནས་ཆོས་རིག་བཀའ་བློན་རང་གི་ཐོག་ནས་བཀའ་ཕེབས་ཡོད་དུས། ན་ནིང་དང་ད་ལོ་གི་བར་འདུ་བ་ལ་འཛིན་སྐྱོང་བཀའ་ཤག་གི་དབྱར་གསོལ་སྤྱན་འདྲེན་ལ་སོགས་པ་དེ་འདྲའི་གི་སྐབས་ལ་གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་ལུང་ཨ་ནི་ག་རེ་ཟེར་དགོས་རེད། གཟབ་གཟབ་བྱེད་དགོས་ཡ་དང་། ཐུགས་གཟབ་གནང་དགོས་ཡ་དང་དེ་འདྲའི་གི་བཀའ་ལུང་གནང་ཡོད་རེད་ཟེར་ཡ་དེ་འདྲའི་གོ་ཡ་འདུག་ལྷག་པར་དུ་ད་ལོ་གི་དབྱར་གསོལ་སྤྱན་འདྲེན་གི་སྐབས་ལ་ཡལ་ཡོལ་མང་པོ་མཛད་རྒྱུ་ཡོད་མ་རེད། ལས་དོན་གནང་ཕྱོགས་ཀྱི་ཐོག་ལ་དེ་འདྲའི་གི་ཅིག་གོ་ཡ་འདུག་དེ་ཡིན་དུས་ཙང་ནས་ད་ལོ་གི་དབྱར་གསོལ་སྤྱན་འདྲེན་གྱི་སྐབས་ལ་ཞབས་རིམ་ད་ནམ་རྒྱུན་འཆར་ཅན་ཡོད་པ་བྱས། ཨ་ནི་བཀའ་ཤག་ལ་བཀའ་ལུང་ག་རེ་གནང་ཡོད་པ་རེད། ཨ་ནི་གལ་སྲིད་བཀའ་ལུང་གི་ནང་ལ་ཨ་ནི་ཅིག་གཟབ་གཟབ་བྱེད་དགོས་ཡ་འདྲ་བོ་དང་། འོ་དེ་འདྲའི་གི་རིགས་ཡོད་པ་ཡིན་ན་དེ་ལ་སྔ་འགྱུར་ཞི་འདུམ་གྱི་ལས་རིམ་འདྲ་བོ་དེ་ག་རེ་ག་རེ་རྩོམ་ཡ་གི་འཆར་གཞི་ཡོད་པས། ད་ལོ་འཆར་ཅན་འདྲ་བོ་ཅིག་ལ་སྤྱན་འདྲེན་ཞུས། དེའི་རྗེས་འབྲེལ་གྱི་ཐོག་ནས་གནང་སྒོ་དེ་ཚོ་ཚང་མ་ཡིན་ན་ང་ཚོའི་མི་ཡིན་པ་ཡིན་ན་ཡང་ཁོ་ཚད་དང་ལྡན་པ་ཞིག་གནང་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་ཆ་ནས་ནི་དེ་བཀའ་འདྲི་ཞུ་ཡ་ཡིན། ད་དེ་དང་འབྲེལ་བའི་ཐོག་ནས་ལས་བསྡོམས་དང་མ་འབྲེལ་བའི་དྲི་བ་ཁ་ཤས་ཅིག་ཡོད། དེ་ག་རེ་ཡིན་ལབ་པ་ཡིན་ན་ད་འབྱུང་འགྱུར་ང་ཚོ་ཕྱི་ཟླ་11་པའི་ནང་ལ་ནི་རིས་མེད་ཀྱི་ད་ཕྱི་རྒྱལ་ཆེ་ག་རེ་ཟེར་དགོས་རེད། ཆོས་ཚོགས་དེ་རྡ་རམ་ས་ལ་ལ་འཚོགས་ཡ་གི་འཆར་གཞི་བཏིང་བཞག་ཡོད་པ་རེད། དེ་འདྲ་ཡིན་དུས་ནི་ཆོས་ཚོགས་དེའི་ཐོག་ལ། ཨ་ནི་གཙོ་ཆེ་ཤོས་ཅིག་ག་རེ་ག་རེ་གི་ཐོག་ལ་གྲོས་བསྡུར་བྱེད་ཀྱི་རེད། འཛིན་སྐྱོང་བཀའ་ཤག་དང་ཆོས་རིག་ལས་ཁུངས་ཀྱི་ཐོག་ནས་བོད་ཀྱི་བོད་བརྒྱུད་ནང་བསྟན་གྱི་མ་འོངས་པའི་མདུན་ལམ་དང་འབྲེལ་བ་ཡོད་པའི་ཐོག་ནས་ག་རེ་ག་རེ་སྙན་སེང་ཞུ་ཡ་དང་ག་རེ་ག་རེ་གྲོས་གཞི་གི་ནང་ལ་འཇོག་ཡ་གི་འཆར་གཞི་ཡོད་པས། དེ་ག་རེ་ཟེར་དགོས་རེད། དྲི་བ་གཅིག་ཞུ་ཡ་དང་། ད་ལྟ་སྐར་མ་1་ལྷག་དེ་དེ། ཨ་ནི་དྲི་བ་གཉིས་པ་དེ་ལ་2018་ཀྱི་ཟླ་བ་7་པའི་ཚེས་པ་22་ཀྱི་ཉིན་མོ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་ཟངས་དཀར་དུ་ག་རེ་བཀའ་སློབ་གནང་ཡོད་པ་རེད་ལབ་ན། བླ་མའི་ཆབ་སྲིད་ཀྱི་ཐོག་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད་ཟེར་བའི་ད་བཀའ་སློབ་ཀྱི་དགོངས་དོན་དེ་ད་རེས་ཆོས་ཚོགས་དེའི་སྒང་ལ་གྲོས་གཞི་ལ་བཞག་གི་རེད་དང་མ་རེད། དེའི་སྒང་ལ་རིས་མེད་ཆོས་བརྒྱུད་ཁག་གི་ད་དབུ་ཁྲིད་བླ་ཆེན་རྣམ་པ་དང་དེ་ཚོ་གི་ཐོག་ནས་དགོངས་གཞི་གནང་ཡ་གི་འཆར་གཞི་ཡོད་རེད་ཡོད་མ་རེད་ཟེར་ནས། འོ་དེ་གཅིག་ཞུ་ཡ་ཡིན། ད་དེ་དང་མཉམ་དུ་ནི་ད་ལྟ་བར་དུ་ང་ཚོ་རིས་མེད་ཆོས་ཚོགས་ད་ ད་ཐེངས་མ་མང་པོ་ཅིག་ཚོགས་ཡོད་པ་རེད། དེའི་ཐོག་ནས་བོད་བརྒྱུད་ནང་བསྟན་ཉམས་པ་སླར་གསོ་དང་ཨ་ནི་དུས་བསྟུན་རྦད་དེ་ཡོང་ཡག་གི་ཆེད་དུ་ཨ་ནི་ཅིག་བསྟན་པ་འཛིན་ཕྱོགས་ཀྱི་ཐོག་ལ་གསར་གཏོད་ཀྱི་རྣམ་གཞག་འདྲ་བོ་དེ་གཙོ་གྲས་ག་རེ་ག་རེ་བཏོན་ཡོད་རེད། ག་རེ་ག་རེ་ཐག་གཅོད་ཐུབ་ཡོད་རེད། ག་རེ་ག་རེ་ལག་ལེན་ལ་བསྟར་དང་བསྟར་བཞིན་པ་རེད། ག་རེ་ལག་ལེན་ལ་བསྟར་ཐུབ་ཡོད་མ་རེད་ཟེར་ནས། ཨོ་དེ་ཚོའི་ཐོག་ལ་ཨ་ནི་དྲི་བ་ཅིག་ཕུལ་ཡ་ཡིན། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས། ད་ལྟ་འདི་ནས་མཚན་ཐོ་གོང་དུ་ཞུས་ཟིན་པ་དེ། སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། སྤྱི་འཐུས་པད་མ་བདེ་ལེགས་ལགས། སྤྱི་འཐུས་རྒྱ་རི་ཐར་ལགས། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། སྤྱི་འཐུས་ངག་དབང་ཐར་པ་ལགས། ཚོགས་གཙོའི་མཚན་མཐོང་བ་དེ་རེད་ཤག་སྤྱི་འཐུས་ད་ལྟ་གཉིས་ཀྱི་ཕྱག་བརྐྱངས་སོང་། དེའི་རྗེས་ལ་གོ་སྐབས་ཕུལ་ཡ་མེད་ཟེར་ཞུ་ཡ་ཡིན། སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས། བར་ཚོགས་མཆོག་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་དང་དེའི་འབྲེལ་བའི་ཐོག་ནས་བཀའ་འདྲི་ཅིག་ཞུ་ཡ་ཡིན། དེ་སྔ་བཀའ་ཤག་སྐབས་སྔོན་མའི་སྐབས་ལ་འདི་བཀའ་འདྲི་ཞུས། འདི་ར་ད་ང་ཚོ་ཧིན་སྐད་ཐོག་ནས་ནང་ཆོས་ངོ་སྤྲོད་གནང་མཁན་དེ་འདྲས་ཅིག་ཨ་ནི་དེ་སྔ་ད་ཁོ་རང་ཚོ་སྦྱོང་བརྡར་གནང་བསྡད་ཡོད་རེད་ལབ་ནས་དེའི་སྐབས་གང་ཆོས་རིག་བཀའ་བློན་གྱིས་བཀའ་ཕེབས་སོང་། དེའི་དེ་ད་ལྟའི་ཆ་ལ་ཨ་ནི་གནས་སྟངས་ག་རེ་ཆགས་ཡོད་ན། སྦྱོང་བརྡར་གྲུབ་ཡོད་ན་མེད་ན། ཨ་ནི་ག་ཚོད་བྱུང་ཡོད་ན། ག་ཟེར་ན་ང་རང་ཚོ་ད་ཕྱིས་སུ་རྒྱ་གར་ནང་ལ་ནང་ཆོས་ལ་དོ་སྣང་ཡོད་མཁན་མང་པོ་ཞིག་སླེབས་ཀྱི་ཡོད་རེད། དམིགས་བསལ་ང་རང་ཚོ་རྒྱ་གར་རང་ལ་ཡང་ནང་པ་ཡིན་ལབ་མཁན་དེ་འདྲས་ང་ཚོ་སྔོན་མ་འདུག་སེ་བྱས་སྐོར་ར་རྒྱག་འགྲོ་དུས་གང་དེ་དེ་འདྲས་ཞུ་མཁན་བྱུང་། ང་ཚོ་ནང་པ་ཡིན་ཏེ་ང་ཚོ་ལ་ད་ཅིག་དེ་འདྲས་བྱས་ནང་པའི་ཁོངས་ལ་མར་ཅིག་སློབ་ཁྲིད་གནང་མཁན་དང་དེ་འདྲས་རག་ཡ་ཁག་པོ་འདུག་ཟེར་ནས་ཞུ་མཁན་བྱུང་། བྱས་ཙང་དེའི་སྐབས་ལ་བཀའ་འདྲི་ཞུས་པའི་སྐབས་ལ་དེ་འདྲས་སྦྱོང་བརྡར་གནང་བསྡད་ཡོད་གསུངས་སོང་། བྱས་ཙང་ད་ལྟ་བཀའ་འདྲི་ཞུ་ཡ་དེ་སྦྱོང་བརྡར་དེའི་སྐབས་ཀྱི་སྦྱོང་བརྡར་གནང་བསྡད་པ་དེ་ཚོ་ད་ལྟའི་ཆ་ལ་སྦྱོང་བརྡར་ག་འདྲས་གནས་སྟངས་ག་རེ་ཆགས་ཡོད་ན་སོང་དེ་བཀའ་འདྲི་ཞུ་ཡ་ཡིན། དེ་ནས་ད་བསམ་འཆར་ཞུ་བར་འབོད་སྐུལ་ཞུ་བར་ཅིག་ག་རེ་ཞུ་ཡ་ཟེར་ན། ད་དེ་སྔོན་ལ་སྤྱི་འཐུས་ཁག་ཅིག་གིས་གསུངས་སོང་། ད་དཔལ་ལྡན་སྨད་རྒྱུད་གྲྭ་ཚང་ལ་ནང་ཆོས་ཀྱི་སློབ་ཁྲིད་གནང་བསྡད་པ་དེ་དངོས་གནས་གལ་ཆེན་པོ་དང་ཡག་པོ་ཅིག་མཐོང་སོང་། ད་ཡིན་ནའི་ང་རང་མཐོང་ཚུལ་ལ་འདི་དྲིལ་བསྒྲགས་འདི་ཡག་པོ་ཅིག་ད་ཅིག་གསལ་བསྒྲགས་འདི་ཡག་པོ་ཅིག་བྱུང་ཐུབ་ཀྱི་མེད་པ། མང་པོ་མ་འཛུལ་ཞུགས་མ་བྱེད་ཡ་འདི་ཅིག་མང་པོ་ཅིག་ལ་གསལ་བསྒྲགས་འདི་སྙོབ་ཐུབ་ཀྱི་མེད་འགྲོ་བསམ་བསམ་ཅིག་གི་དོགས་པ་འདུག་འདི་ཆོས་རིག་ལས་ཁུངས་ལྷན་ཁང་གཅིག་པོ་ཞིག་གིས་གནང་མ་དགོས་པ་བྱས་ནི། ད་ལྟ་ང་རང་ཚོ་བོད་པའི་གི་སྒྲ་སྙན་ཚན་པ་ལབ་ར། ད་དེ་ཚོ་ཨ་ནི་ད་ཁྱབ་ཆེན་པོ་ཡོད་དུས་དེ་འདྲའི་བརྒྱུད་ནས་ཨ་ནི་གནང་བཞག་རྒྱུ་གི་སློབ་ཕྲུག་དེ་ཚོ་གི་ཉམས་མྱོང་ཅིག་དེ་འདྲའི་ག་ལབ་རེད། ད་བཅར་འདྲི་བྱེད་ཡ་དང་ཨ་ནི་དེའི་ཐོག་ལ་ཨ་ནི་ཡང་གསལ་བསྒྲགས་སྤེལ་ཐུབ་ན་ཏིས་ཅིག་འཛུལ་ཞུགས་བྱེད་མཁན་མང་ང་སླེབས་ཐུབ་རེད་བསམ་འདུག་དངོས་གནས་བྱས་ན་དངོས་གནས་ཕན་ཐོགས་པོ་དང་མི་སྒེར་གནང་དེ་ངས་ཚོ་ཡག་པོ་ཞེ་པོ་འདུག་གསུང་གི་འདུག་བྱས་ཙང་དེ་ཡིན་དུས་ང་དེ་འདི་དང་པོ་བཙུགས་པའི་སྐབས་ལ་ཡང་དགོངས་པ་ཞེ་པོ་ཞིག་ཡོད་རེད། དེ་དུས་ཡང་དང་པོ་བཙུགས་ཡ་གི་འདི་སླེབས་དུས་གང་དེ་བོད་པ་སྤུ་གུ་གཅིག་པོ་ཞིག་མིན་པ། ཕྱི་རྒྱལ་ཁག་ནས་ཡང་དེ་འདྲའི་བོད་པའི་ནང་ཆོས་ལ་དོ་སྣང་ཡོད་མཁན་དེ་འདྲའི་ལ་ཡང་དེ་འདྲའི་གནང་ཐུབ་ན་ཟེར་ནས་དེའི་སྐབས་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་བཀའ་གནང་སོང་། བྱས་ཙང་དེ་ཡིན་དུས་གང་དེ་དེ་འདྲའི་གཅིག་གིས་མང་ཙམ་ཅིག་ལ་སྙོབ་ཐུབ་ཡ་ལ་ང་ཚོའི་དེའི་གི་གསལ་བསྒྲགས་འདི་ཏིས་ཅིག་ཡག་ཅིག་དང་རྒྱ་ཆེ་ཅིག་སྤེལ་ཐུབ་ན་བསམ་ནས་ངེད་ཀྱི་འདི་བསམ་ཚུལ་བསམ་འཆར་འདྲ་བོ་ཅིག་ཡིན། དེ་ནས་ད་འདི་ང་རང་ཡང་མ་ཤེས་པའི་ཐོག་ནས་བཀའ་འདྲི་ཞུ་ཡ་ཅིག་ཡང་ད་ལས་བསྡོམས་ཀྱི་ཤོག་གྲངས་ཨང་10་པའི་ནང་ལ་འདུག་བ། དགེ་བཤེས་མ་ལབ་ནས་མང་པོ་ཅིག་གསུངས་ཀྱི་འདུག་ང་ལྟ་ཡང་ང་རང་དོགས་པ་རེད། གཅིག་ད་ནི་དགེ་བཤེས་ལབ་ཡ་དེ་ང་ནི་བསམ་པ་ལ་ད་གནས་ཚད་ཞིག་ད་དཔལ་ལྡན་ཚོགས་གཙོ་མཆོག་བཀའ་དོན་དང་འགྲིག་འགྲིག་འདྲ་བོ་ཅིག་ཡིན་ན། དགེ་བཤེས་མ་གསུང་དགོས་ཡིན་གཅིག་མིན་གཅིག་གསུང་དགོས་ན་དགེ་བཤེས་ལབ་ནི་དགེ་བཤེས་གཅིག་པ་འདྲ་བོ་ཅིག་ད་དགེ་བཤེས་རང་གསུང་ན་འགྲིག་གི་ཡོད་ན་མེད་ན་ཅིག་བདེ་བོ་མེད་རྒྱུ་འདྲ་བོ་ཞིག་གོ་དུས་ག་འདི་དགེ་བཤེས་མ་ལབ་དེ་ཡ་ཅིག་གནས་རིམ་མ་ག་ར་མ་འདྲ་བ་ཡིན་པ་འདྲ་བོ་ཅིག་མཐོང་གི་འདུག་ཅེ་ད་འདི་ཡང་གནད་འགག་འདྲ་བོ་ཅིག་ག་རེ་ཆགས་དགོས་ན་ཡིན་གཅིག་མིན་གཅིག་དགེ་བཤེས་མ་གསུང་དགོས་ཡ་ད་ཡ་ནི་དགེ་བཤེས་རང་གི་ཁོ་མཚན་མཉམ་པ་ཡིན་ན་དགེ་བཤེས་རང་གསུང་ན་འགྲིག་གི་ཡོད་ན་མེད་ན་བསམ་ནས་ང་འདི་བཀའ་འདྲི་ཞུ་ཡ་ཅིག་ཡིན། བར་ཚོགས་མཆོག་གོ་སྐབས་གནང་ཐུགས་རྗེ་གནང་། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ག་ཚོད་ཐུབ་ཐུབ་དང་གང་བསྡུས་བསྡུས་ཞུ་ཆོག་ག་ཅི། དང་པོ་བཀུར་འོས་སྤྱི་འཐུས་དང་པོ་དེ་གིས་ད་ལྟ་ཆིབས་བསྒྱུར་སྐབས་ཀྱི་འཕྲིན་བཅོལ་ལ་སོགས་པ་དང་དོན་ཚན་མང་པོ་ཅིག་ལ་དེ་བསྟོད་བསྔགས་དང་དེ་ཡོད་གསུངས་སོང་། ཐུགས་རྗེ་གནང་། དེ་གས་དེ་སྡེབ་གཅིག་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་ནང་བཞིན་ཅིག་ལས་དོན་མང་པོ་ཅིག་ལ་ད་ལྟ་ད་ཆོས་རིག་ལས་ཁུངས་མ་ཡིན་པའི་དཔེར་ན་ད་ལྟ་ ཁོང་གནས་ཆུང་སྐུ་རྟེན་ལགས་དང་ཨ་ནི་ད་ལྟ་ནང་ཆོས་ངོ་སྤྲོད་བྱེད་མཁན་དགེ་བཤེས་ལགས་དང་ད་ཁོ་རང་ཚོ་མང་པོ་ཅིག་ལས་དེ་བསྟོད་བསྔགས་དང་དེ་གས་དེ་གནང་སོང་། དེ་ལ་མཉམ་དུ་ཡ་དེ་དེ་བཞིན་ནོ། བསྟོད་བསྔགས་གནང་པ་ཐུགས་རྗེ་ཆེ། ཆོས་རིག་ལས་ཁུངས་ངོས་ནས་ཀྱང་ད་ག་རང་གི་ཅིག་གི་མཐོང་ཚུལ་ཡག་པོ་ཡོད། བཀའ་དྲིན་ཆེན་པོ་ཚོར་གི་ཡོད་ཞུ་ཡ་ཡིན། ད་བྱེ་བྲག་སྒང་ལ་མར་དངོས་སུ་ཕྱིན་པ་ཡིན་ན། སྤི་ཏི་རམ་ཏི་དེའི་སྐོར་ལ་ད་སྤྱི་བཏང་ད་བསྟོད་བསྔགས་རང་རེད་དེ། དེའི་ཁོ་མཁྱེན་རྟོགས་ཆེད་དུ་ད་སྔོན་མ་དེ་འདྲས་ཅིག་འགོ་བཙུགས། ང་ཚོ་ད་ད་ག་རང་ལ་བསྡད་ཤག་རེད། ཤེས་རིག་ལས་ཁུངས་དང་ཆོས་རིག་ལས་ཁུངས་གཉིས་ཀྱིས་ཨ་ནི་རོགས་སྐྱོར་ཆུང་ཆུང་ཅིག་ཕྱེད་ཀ་བཏང་བྱས་ཨ་ནི་འདུག་བྱས་བྱས་བསྡད་བསྡད་ཡོད་རེད། ད་དེའི་ཁོ་དེ་འདྲས་ཅིག་མ་གཏོགས་ང་ཚོས་ཞུ་ཐུབ་ཀྱི་ཡོད་མ་རེད་དེ། ཨ་ནི་ཁོ་རང་ཚོའི་ངོས་ནས་འདི་ཕན་ཐོགས་བྱུང་བ་དང་བཀའ་དྲིན་བསམ་ཤེས་བྱས་བྱས་དེ་འདྲས་བྱེད་ཀྱི་ཡོད་ན་དངོས་གནས་དྲང་གནས་ད་ཅིག་ཞེ་དྲག་དགའ་པོ་བྱུང་། ཨ་ནི་དེ་ཞུ་ཡ་ཡིན། དེ་ནས་རིགས་གཅིག་རྐང་འཛིན་གྲངས་ཀ་20་དེ་གི་ཁ་སང་གི་ཅིག་ད་བརྗོད་གཞི་དེ་གས་ད་སྔགས་ལ་སོགས་པ་དང་ཕར་ཕྱིན་དང་དེ་འདྲས་གསུངས་སོང་། དེ་གཞུང་ཚན་སོ་སོ་དེ་ད་ག་རེ་ཡིན་མིན་དེ་གསལ་པོ་ཅིག་ཤེས་མ་སོང་གསུངས་སོང་། ད་དེ་ད་ལྟ་ངས་རེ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 ་དེ་ངས་ད་ལྟ་དེ་ཞུ་ཆོག་ཆོག་མི་འདུག་ཨ་ནི་གཞུག་ལ་ཅིག་གི་ཞུ་ཆོག་ག་ཅིག་ཞུ་ཡ་ཡིན། དེ་ནས་དགེ་བཤེས་མ་ཐོན་པ་ཚོ་གི་སྐོར་ལ་ཅིག་བསྟོད་བསྔགས་དང་སྦྲགས་བྱས་ནས་ཅིག་ཁག་ཅིག་བཀའ་གནང་སོང་། དེ་གསུང་ཡོང་དུས་ད་གིན་དགེ་བཤེས་མ་དང་འབྲེལ་བའི་ཅིག་ག་ནས་སྐུ་སྤྱི་འཐུས་སྔ་མ་ཅིག་གིས་གསུང་སྐྱོར་ཅིག་ངས་ད་ལྟ་ད་གིན་ཞུ་མ་ཐུབ་བྱས་བྱས་བསྡད་བསྡད་ཡོད། ཁ་སང་གི་དྲི་བ་གི་ཁྲོད་ནས་ད་ལྟ་ད་གཞུག་ནས་ཡར་ཡོང་སྟངས་ར་བོ་ག་རེ་ཡོད་རེད་གསུངས་རེད་བ། དེ་ཅིག་ཞུ་ཆོག་ག་ཅིག་དཔེར་ན། ད་དགེ་བཤེས་མ་ཐོན་དང་པོ་དེ་2017་ལོ་ལ་20་ཐམ་པ་བྱས། དེའི་གཞུག་ལ་2018་ལོ་ལ་ཐོན་ཚར་བ་དགེ་བཤེས་མ་དྲུག་བྱུང་བ་རེད། ཐོན་ཚར་བ་རེད། ད་དེའི་གཞུག་ལ་ད་ཐོན་པ་འགྱུར་བ་དེ་གས་དེ་སྐབས་དང་དུས་ལ་གྲངས་ཀ་དེ་ལ་འགྱུར་བ་མང་པོ་འགྲོ་གི་འདུག་ཞུ་ཡ་ཡིན། བྱས་ཙང་གྲངས་ཀ་དེ་ད་ག་ནང་བཞིན་ཐོན་པའི་ངེས་པ་ཡོད་མ་རེད་ཟེར། ད་དང་པོ་ནས་ཞུ་གི་ཡིན། 2019་ལོ་ལ་ད་ལྟའི་ཆ་ལ་ཡར་ཕེབས་བསྡད་མཁན་10་ཅིག་འདུག་ཨ་ནི་2020་ལོ་ལ། 2020་ལོ་ལ་ད་ལྟའི་ཆ་ལ་ཨ་ནི་བརྒྱད་ཡོད་པ་འདྲ་པོ་ཅིག་བྱས། ཨ་ནི་2021་ལོ་ལ་ཨ་ནི་15་ཡོད་པའི་བཟོ་ལྟ་ཅིག་བྱས་བྱས་ད་འདུག་བྱས་བྱས་ཡ་ཕང་ད་མ་སོང་བྲིས་བྱས་ནས་འདུག་ཡོང་གི་འདུག་ཨ་ནི་འདི་ལས་རིམ་འདི་གལ་ཆེན་པོ་ཡིན་པ་ད་དེ་གས་དེ་བཀའ་གནང་པ་ནང་བཞིན་རང་ད་ག་རང་རེད། དེ་ནས། གཏན་འཇགས་ལས་ཁུངས་དེ་ད་བར་ལམ་ནས་ང་ཚོས་བཙུགས་བཞག་ཨ་ནི་དེའི་གི་འགྲོ་གྲོན་དང་དེ་ཚོ་དུས་ཚོད་དང་འགྲོ་གྲོན་དེ་ཚོ་ཚད་ར་བ་ག་འདྲས་ཡོད་རེད་ཅིག་གསུངས་སོང་། ད་དེ་ང་ཚོ་དངོས་གནས་དྲང་གནས་ཁོ་རང་དེ་མ་གཞི་སྔོན་མ་ནས་ཆོས་རིག་ལས་ཁུངས་ད་གོང་མ་གོང་མ་ཚོ་གི་ལས་དོན་མང་པོ་ཅིག་གི་ཐོག་ལ་གནང་ཕྱོགས་ད་ག་རང་རེད་ཤག་ད་ང་ཚོས་ཅིག་སྲོལ་དང་མ་སོང་ནས་ཅིག་འགོ་ར་ཅིག་བཙུགས་རོགས་བྱས། ཨ་ནི་དེའི་གཞུག་ལ་ག་ཚོད་ཐུབ་ཐུབ་ད་སོ་སོ་སྒང་ལ་ལངས་ཐབས་བྱེད་ཡ་དེ་གང་ཤུགས་སྐྱོན་ཡོང་དུས། ད་ལྟ་དགེ་བཤེས་མ་གི་རྒྱུགས་སྤྲོད་དོ་དམ་ལྷན་ཚོགས་ཟེར་མཁན་དེ་གས་དེ་ད་ཅིག་སྔོན་མ་ནས་ཡོད་རེད་དེ། ད་དེ་ཆོས་རིག་ལས་ཁུངས་རང་ལ་ཤུགས་ཆེན་པོ་ཞིག་བསྟན་ཏེ་མ་དགོས་པ་བྱས་བྱས་ཁོ་རང་ཚོ་རང་གིས་ཅིག་གི་ཚོགས་པ་ཅིག་བཙུགས་བྱས་ནས་འདི་འདྲས་བྱེད་ཡག་གི་བྱས་བྱས་ནས་ཨ་ནི་འདི་གས་དེ་ཅིག་བྱུང་བཞག་པ་རེད། ད་ལྟའི་ཆ་ལ་ཕ་གའི་སྒྲོལ་མ་གླིང་གི་གང་ས་ཅི་ཐད་ནས་ཁོ་མཐུན་རྐྱེན་དང་དེ་འདྲས་བྱས་བྱས་ད་ལྟའི་ཆ་ལ་ལས་ཁུངས་དེ་མ་གི་བཙུགས་བྱས་བསྡད་ཡོད་རེད། འགྲོ་གྲོན་གྱི་རྩིས་གཞི་དེ་ད་ཅིག་བཙུན་དགོན་སོ་སོ་རེད། ཨ་ནི་ད་ག་ནང་བཞིན་བོད་ཀྱི་བཙུན་མའི་ལས་འཆར་རེད། ཨ་ནི་ཡང་དེ་གའི་གནད་དོན་ཁ་ཤས་ཅིག་གི་ཐོག་ལ་ཆོས་རིག་ལས་ཁུངས་ནས་དེ་རོགས་སྐྱོར་དང་བྱས་བྱས་ད་དེ་འདྲས་ཅིག་གི་ཐོག་ལ་ད་ལྟ་འདི་རེད། དེ་ལ་དུས་ཚོད་དང་ད་ལྟའི་ཆ་ལ་ཚད་བཀག་དེ་འདྲས་ག་ཡི་ཡོད་མ་རེད་ཞུ་ཡ་ཡིན། དེ་ནས། ད་འདི་བསྟོད་བསྔགས་དང་ཆོས་རིག་ནས་མཐུན་འགྱུར་ཞུ་དགོས་རེད་གསུང་ཡ་རེད་ཤག་ནང་དོན་རིག་པའི་ཅིག་སློབ་སྦྱོང་དང་ངོ་སྤྲོད་གནང་ཡ་དང་དེ་གས་དེ་ལ་དེ་མཐུན་འགྱུར་ད་ད་ཞུ་དང་ཞུ་མུས་དང་། ད་ལྟའི་ཡིན་ན་ཅིག་སྤྱི་ཚོགས་ཁྱོན་ཡོངས་ལ་ད་ཅིག་སྐྱ་སེར་ཕོ་མོ་ཁྱད་མེད་ཀྱི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གི་ད་བཀའ་དགོངས་ནང་བཞིན་བྱས་བྱས་ནས་ཅིག་ངོ་སྤྲོད་ཐུབ་ཡ་དེའི་ཐོག་ལ་ད་ཤུགས་ཞེ་པོ་ཅིག་རྒྱག་གི་འདུག་དེ་དངོས་གནས་དྲང་གནས་ང་རང་ཚོའི་སྤྱི་ཚོགས་ཙམ་མ་ཡིན་པ། ཁྱོན་འཛམ་བུ་གླིང་གི་ཅིག་གི་དེ་ཚོའི་ཐོག་ལ་སྐུ་མདུན་བཀའ་དགོངས་དང་བྱས་བྱས་ནས་གལ་ཆེན་པོ་འདུག་བསམ་བྱས་ནས་ཤུགས་ཆེན་པོ་བསམ་ཚོར་ཡོང་མཁན་ཅིག་ཡིན། བྱས་ཙང་དེ་ཚོའི་ཐོག་ལ་ཅིག་ག་ཚོད་ཐུབ་ཐུབ་ཅིག་ངེས་པར་དུ་ཤུགས་རྒྱག་ཆོག་པ་ཅིག་ཞུ་ཡ་ཡིན། དེ་ནས་ད་དཔེ་དེབ་དེའི་སྐོར་ཞུ་མི་དགོས་བྱས། ཤོག་གྲངས་གཉིས་པའི་གི་ནང་ལོགས་ལ་ད་ལོ་གི་བླ་ལྷའི་བཀའ་ལུང་དང་། ལྷག་པར་དུ་ད་ལོ་གི་དབྱར་གསོའི་སྐབས་ལ་གཅིག་གཅིག་གཅིག་གསུང་ཡ་དེ་སྤྱིར་གཞུང་བསྟེན་གྱི་ཆོས་སྐྱོང་གི་བཀའ་ལུང་ནང་ལོགས་ལ་ཕྱི་ནང་གསང་གསུམ་གྱི་གནས་ཚུལ་མང་པོ་ཡོང་དུས་དེ་གས་དེ་མ་འདི་དང་འདི་ཟེར་ཡག་གི་མ་ཞུ་ཡག་གི་ལུགས་སྲོལ་ཡོད་མ་རེད་ལ་བདེ་པོ་ཡོད་མ་རེད། གཉིས་པ་དེ་ཡིད་གཟབ་བྱས་ཟེར་ཡ་དེ་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་དང་བཀའ་ཤག་དང་དེ་འདྲའི་ཐོག་ལ་ཅིག་ལས་དོན་ཅིག་འགྲིག་གི་མེད་པའི་བཟོ་ལྟ་བྱས་བྱས་གཟབ་གཟབ་བྱས་ཟེར་མཁན་དེ་འདྲ་རྩ་བ་ཉིད་ནས་ཕེབས་ཡོད་མ་རེད་ཞུ་ཡ་ཡིན། ཡིད་གཟབ་བྱས་ཟེར་ཡ་གཅིག་ལ་ད་ག་པར་ཡིན་ས་ནས་ཅིག་གི་ག་རེ་ཟེར་བ་རེད་ད། དགྲ་ཕྱོགས་དང་དེ་འདྲའི་ག་པར་ཡིན་ས་ནས་ད་གནས་ཚུལ་མང་པོ་ཅིག་འགལ་རྐྱེན་གྱི་བཟོ་ལྟ་མང་པོ་ཅིག་ཡོང་དུས་ཅིག་སྔས་མ་ལས་ལྷག་ག་ཅིག་ད་ཡིད་གཟབ་བྱེད་དགོས་ཡག་གི་དེ་འདྲའི་གི་བཀའ་མོལ་འགྲོས་ཅིག་དང་དེ་འདྲའི་ཅིག་མ་གཏོགས་གཞན་སྔས་མ་ཆ་ཅན་བཀའ་སློབ་ཕེབས་ཡག་དང་ནམ་རྒྱུན་ག་རེ་ཡིན་ན་གསུང་གི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་བཀའ་དགོངས་ག་རེ་ཟེར་བ་རེད་ནང་བཞིན་བྱས་བྱས་འདུག་ཕྱིན་པ་ཡིན་ན་ཨ་ནི་ཆོས་སྐྱོང་གི་ངོས་ནས་གྲོགས་འཕྲིན་ལས་ཨ་ནི་གཡེལ་བ་མེད་པ་བྱེད་ཀྱི་ཡོད་གསུངས་རྗེས་ཁོ་དེ་འདྲས་བྱས་དེ་འདྲས་རྐྱང་རྐྱང་ཅིག་མ་གཏོགས་ད་ལྟ་ལས་ཀ་བྱེད་མཁན་ཐོག་ལ་ཅིག་འགྲིག་གི་མི་འདུག་སྔ་འགྱོད་ཕྱི་སྡོམ་བྱེད་དགོས་ཀྱི་རེད། ཅིག་ཡག་པོ་ཅིག་དེ་འདྲས་ཀྱི་ཡིད་གཟབ་བྱས་ཟེར་ཡག་གི་དེ་འདྲས་བཀའ་བཀྱོན་ཕེབས་པ་དེ་འདྲས་བྱུང་མ་སོང་ཟེར་ཞུ་ཡ་ཡིན། དེ་ནས་རིང་མིན་ཆོས་ཚོགས་ཀྱི་གྲོས་གཞིའི་ཐོག་ལ་གསུངས་སོང་། དེ་ད་དེ་ད་ལྟའི་བཀའ་ལུང་དེ་ཚོ་འདྲ་པོ་རེད། སྤྱིར་བཏང་ཆོས་ཚོགས་སྐབས་ལ་ནམ་རྒྱུན་གྱི་ཅིག་ད་ཡ་གི་བླ་ཆེན་དབུ་ཁྲིད་རྣམ་པས་དབུས་པའི་ད་ཅིག་གི་ང་རང་ཚོའི་རིས་མེད་ཆོས་སྡེ་ཁག་གི་ད་བཤད་སྒྲུབ་བསྟན་པ་ཚང་མས་ཀྱི་ད་ད་ལྟ་འགན་བཞེས་བསྡད་མཁན་དེ་གས་དེ་ཕེབས་ཀྱི་ཡོད་རེད། དེའི་སྐབས་ལ་ག་འདྲས་ཅིག་གྲོས་གཞི་དང་ག་རེ་ཅིག་བགྲོ་གླེང་གནང་གི་ཡོད་མེད་འདི་ད་ཅིག་གི་ཚོད་དཔག་ཐུབ་ཡ་རེ་ཅིག་རེད། ཅིག་གི་དཔེར་ན་སྔོན་མ་གི་ཆོས་ཚོགས་ཀྱི་གྲོས་ཆོད་དེ་ཚོའི་ཐོག་ལ་ང་ཚོས་ལག་བསྟར་བྱས་བྱས་ནས་ད་བསྐྱར་ཞིབ་བྱེད་ཡ་དེ་ཚོ་གཅིག་རེད། ཨ་ནི་ད་ད་ལྟའི་གནས་སྟངས་ལ་ད་ལྟའི་གནས་སྟངས་འདིའི་ཐོག་ནས་ཨ་ནི་ད་བཤད་སྒྲུབ་བསྟན་པ་གོང་ག་རེ་ཟེར་བ་རེད། ད་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་སྒོ་ག་འདྲས་འདུག་ཟེར་དུས་དེ་གས་དེ་བརྗོད་གཞི་རྒྱ་ཆེན་པོ་ཡིན་དུས་ཨ་ནི་བྱེ་བྲག་ཅིག་གི་གསུང་དགོས་ཡ་གི་སོ་སོ་སོའི་ངོས་ནས་ཡོང་དགོས་ཡ་དེ་གས་དེ་བརྗོད་གཞི་མང་པོའི་ནང་ལ་ཡོང་ཐུབ་ས་ཅིག་དང་ཡོང་ཆོག་ཡ་ཅིག་བྱས་ནས་དེ་འདྲའི་གྲོས་གཞི་ཆགས་ཀྱི་རེད། ཨ་ནི་བྱེ་བྲག་ད་ལྟ་ཆོས་ཚོགས་རང་གི་མ་སྔས་མ་བཀའ་སློབ་ལམ་སྟོན་ཕེབས་བྱས་ནས་ང་ཚོས་བསྒྲུབས་དང་སྒྲུབ་བཞིན་པ་དེ་ཚོའི་ཐོག་ལ་ཨ་ནི་ད་ད་ལྟ་དཔེར་ན་རིགས་གཅིག་རྐང་འཛིན་དང་འོ་དེའི་བཟོ་ལྟ་དེ་ཚོའི་ཐོག་ལ་ཨ་ནི་ད་ལྟ་རང་ཆོས་ཚོགས་རང་ལ་ད་ད་གནས་ལུགས་ད་ལྟ་བར་དུ་ཚོད་ལྟ་ད་མ་སོང་བྱས་བྱས་ནས་ཨ་ནི་འདུག་འདུག་བྱས་པ་ཡིན། ད་གནས་སྟངས་དེ་འདྲས་ཅིག་ཆགས་ཀྱི་འདུག་ཟེར་ནས་ཡང་གི་བཀའ་སློབ་ཞུ་ཡ་ད་འོ་དེ་དེ་འདྲས་དེ་འདྲས་ད་འདུག་རེད་ཞུ་ཡ་ཡིན། བྱེ་བྲག་རེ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 ། འདི་རེད་འདི་མ་རེད་ཟེར་ཡག་གི་འདི་ཞུ་ཡ་མེད། ལྷག་པར་དུ་འདི་ག་རེ་ཟེར་ད་ལྟ་བར་ལམ་བཀའ་སློབ་ཕེབས་པ་གཅིག་གི་སྐོར་ལ་ད་ལྟ་བླ་མའི་ཆབ་སྲིད་གསུང་ཡ་ད་གཅིག་བདུན་པའི་22ལོ་ལ་དེ་ཚོ་གྲོས་གཞིའི་ནང་ལ་ཟེར་ངས་འདི་གིས་ཞུས་པ་ནང་བཞིན་བྱས་རྗེས་གྲོས་གཞིའི་ནང་ལ་དེ་འདྲའི་དོན་ཚན་རེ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 ་བྱས་ཟུར་དུ་འཇོག་དགོས་ཡ་མེད་པ་བགྲོ་གླེང་ནང་ལ་ཡོང་ཆོག་ཡ་གི་ལམ་ཁ་མང་པོ་ཡོད་ཙང་དེ་ཚོའི་ཐོག་ནས་ཡོང་མདོག་ཁ་པོ་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཉིས་པ་གི་དགོངས་འགལ་ཁྱོན་མེད་པ་ཅིག་བྱས། ད་གིན་དང་པོ་གི་སྦྱོང་བརྡར་སྔས་མ་ང་ཚོས་གནང་དང་གནང་མུས་ཡིན་ཟེར་མཁན་དེ་ངས་ཟིན་ཐུབ་མ་སོང་། འདི་གཞུག་ལ་ཞུ་ཡ་ད་སྦྱོང་བརྡར་ག་རེ་གསུང་གི་ཡོད་མེད། དེ་ནས་རྒྱུད་སྨད་གྲྭ་ཚང་ནས་གི་ད་ལྟ་ང་ཚོས་གནང་དང་གནང་བཞིན་པ་དེའི་ཐོག་ལ་གསལ་བསྒྲགས་གནང་སྟངས་ཀྱི་ཏོག་ཙམ་རྙོག་དྲ་ཨ་ཡོད་ཟེར་ཡ་དེ་སྔས་མ་ཡི་མཐོང་ཚུལ་ད་ག་རང་བྱུང་བྱས་ནས་ད་ཅིག་ཉུང་ཉུང་ཅིག་མ་གཏོགས་ཡོང་གི་མེད་དུས་སྔས་མ་ནས་དེ་བྱུང་བྱས་ནས་ད་ང་ཚོའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ད་ཅིག་གི་དུས་ཚོད་ནང་གསལ་བསྒྲགས་བྱེད་ཡ་དེ་གའི་གང་གཟབ་གཟབ་དེ་གའི་ཚང་མ་བྱས་ཡོད་རེད། ད་ད་དུང་ཡིན་ན་ཡང་ཅིག་གི་ཏན་ཏན་བྱེད་ཡ་ཡོད་ཀྱི་རེད། ད་ཡིན་ནའི་ང་ཚོའི་གི་འདུག་བྱས་བྱས་ཉམས་མྱོང་དང་འདུག་བལྟས་བསྡད་དུས། ནང་གི་སློབ་གསོ་གཅིག་གི་ཐོག་ནས་ཅིག་དེ་ཕན་ཡོན་མཐོང་བའི་སྒོ་ནས་ཡོང་སྟངས་ཅིག་དགོས་ཀྱི་འདུག་མ་གཏོགས་ཅིག་གི་བ་ག་གསལ་བསྒྲགས་དང་ཅིག་ཕྱི་ལོགས་ཀྱི་ཅིག་རྐྱང་རྐྱང་དེ་གི་ཏོག་ཙམ་འདང་གི་མེད་པའི་བཟོ་ལྟ་ཅིག་གསལ་པོ་འདུག་བྱས་ཙང་དེ་ཡིན་དུས་ད་དང་པོ་གང་ས་ཅི་ཐད་ནས་འདུག་བྱས་ཡིན་ན་ད་དེའི་ཐོག་ལ་དེ་དམ་དོན་ཡིད་གཟབ་ཞུ་གི་ཡིན། ཨ་ནི་སྔས་མ་ནང་བཞིན་ཕྱི་རྒྱལ་སློབ་མ་ཡང་བཅུག་ན་འགྲིག་གི་རེད་ཟེར་དེ་ཏན་ཏན་རེད། སྐབས་དང་པོ་དེའི་ནང་ལོགས་ལ་ཕྱི་རྒྱལ་ནས་ཕེབས་པའི་སློབ་མ་གཅིག་ཡོད་རེད། འོ་འདུག་བྱས་བྱས་རྗེས་མ་དེ་ཚོའི་ནང་ལ་ཕེབས་མཁན་སུ་ཡོད་མ་རེད། གཉིས་ནས་མཁྱེན་གསལ་རེད། ཕ་གིར་གཅིག་གིས་ང་ཚོས་གཅིག་ཏོག་ཙམ་ས་ཆའི་བབ་ནས་དམིགས་བསལ་བཀའ་འཁྲོལ་གྱི་ཐོག་ནས་འདི་འདྲའི་བྱེད་དགོས་ཀྱི་ཡོད་དུས་དེ་འདྲའི་ཐོག་ནས་དཀའ་ངལ་འཕྲད་པ་ཡིན་སྲིད་ཀྱི་རེད། གང་ལྟར་དེ་ང་ཚོའི་ཐོག་ནས་བཀའ་སློབ་དགོངས་དོན་རང་བྱས་བྱས་ད་སྒོ་ཕྱེ་བཞག་ཡོད། དེ་ནས་དགེ་བཤེས་མ་གིས་དེའི་ཐོག་ལ་ཅིག་གསུངས་སོང་། ད་ནི་དགེ་བཤེས་དང་དགེ་བཤེས་མ་ཟེར་མཁན་འདི་ད་ང་ཚོ་ཅིག་གི་ག་རེ་ཟེར་དགོས་རེད། ད་ཕལ་སྐད་ལ་ཞུས་པ་ཡིན་ན་ད་ཕོ་མོའི་དབྱེ་འབྱེད་ཀྱི་ཐོག་ནས་དེང་སང་ཅིག་ཕོ་མོ་འདྲ་མཉམ་གྱི་དེ་ག་ག་ཡིན་དུས་ཙམ་པ་དགེ་བཤེས་ཕོ་མོ་གི་བརྡ་ཚིག་དེ་ཡོད་དུས་ནི་དགེ་བཤེས་དང་དགེ་བཤེས་མ་ཟེར་ལབ། ད་ལག་འཁྱེར་དང་ད་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇི་གི་ད་དེ་ག་རེ་ཟེར་དགོས་རེད། ཌིག་རི་བཟོ་ལྟ་དེ་འདྲས་ཡིན་པ་ཡིན་ན་ད་ཁོ་དགེ་བཤེས་མ་གི་ད་དགེ་བཤེས་ཀྱི་དེ་གི་ད་ག་རེ་ཟེར་དགོས་རེད། དོད་ཐུབ་གཅིག་པ་ཡིན་པ། ཌིག་རི་ལ་ད་ཕོ་མོ་དབྱེ་བ་ཕྱེ་དགོས་ཀྱི་མེད་ཡིན་དུས། ཨ་ནི་འདི་ཁོ་དོད་ཐུབ་ཐུབ་པ་ཡོང་གི་རེད་ཞུ་ཡ་ཡིན། ཡང་ད་ཁོ་དགེ་བཤེས་དེ་ལ་ཡང་ནང་གསེས་མང་པོ་ཡོད་རེད་བ། ལྷ་རམས་པ་ལ་སོགས་པ་ད་དགེ་བཤེས་ཙམ་དང་ཡང་དེ་འདྲ་མང་པོ་ཡོད་དུས། དེ་གི་མ་གཏོགས་གཅིག་གིས་ད་འོ་དེ་ གང་ཟག་ལ་གོ་ཡ་དང་ཨ་ནི་གནས་ཚད་ལག་ཁྱེར་ལ་གོ་ཡ་གཉིས་ཀྱི་བར་དབྱེ་བ་ཕྱེ་བ་ཡིན་ན། ཨ་ནི་དེ་གནས་རིམ་མཐོ་དམན་སོགས་དག་གི་གོ་སྟངས་དེ་གས་དེ་ཕལ་ཆེར་ཡོང་མདོག་ཁ་པོ་མ་རེད་ཅེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་ཞིག་དེ་འདྲས་ཞིག་ཡིན་པ་འདྲ། དྲིས་ལན་སླེབས་མ་སོང་ན་རྗེས་ལ་གོ་སྐབས་བཞེས་ན་འབྲེལ་བ་ཆགས་ས་ལ་རྣམས་དེ་བར་དུ་ཚང་མ་ལས་རིམ་རྣམ་གཞག་བཞེས་བསྡད་དུས་ཡོང་གི་མི་འདུག་དྲིས་ལན་སླེབས་མ་སོང་བ་ཡིན་ན་དེའི་ཐོག་ལ་དེ་ལས་རིམ་རྣམ་གཞག་དེ་ངོས་ལེན་ཞུ་གི་མེད་ཟེར་ཞུ་ཡ་ཡིན། སྤྱི་འཐུས་སྒྲོལ་མ་ཚེ་རིང་ལགས། འཛིན་སྐྱོང་གི་ཐོག་ནས་འབྲེལ་ཡོད་བཀའ་བློན་གྱི་མཚན་ཐོ་ཅིག་བསྐྱོན་དགོས་རེད། ཨ་ནི་འབྲེལ་ཡོད་ལས་བྱེད་ཚང་མ་སླེབས་བསྡད་རེད། ལན་དེ་ཚོ་ལྷག་སོང་བ་ཡིན་ན་སྐབས་མཚམས་སྐབས་མཚམས་ཡར་གནང་བ་ཡིན་ན་ང་ཚོ་མི་སྒེར་འབྲེལ་ཡོད་ལས་བྱེད་ཅིག་བཞག་ཡོད་རེད་ཟེར་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་གི་ཐོག་ནས་ད་བཀའ་ལན་གནང་བའི་ནང་ལ་ཡ་དགེ་བཤེས་མ་20མཚན་གཞུང་ནང་ལོགས་ནས་ཨ་ནི་ད་ལྟ་གྲུབ་དགེ་རྒན་ལ་ཡ་གཅིག་བསྐོ་བཞག་གནང་ཡོད་པ་དང་། གཞན་དག་དེ་གས་སྔགས་ཀྱི་སློབ་སྦྱོང་གནང་གི་ཡོད་རེད་ཟེར། དེའི་ཐོག་ལ་ཡ་ད་སྔགས་ཀྱི་སློབ་སྦྱོང་གནང་མཁན་དེ་ཨ་ནི་ད་ལྟ་གཅིག་མ་ཡིན་པའི་19གང་ཟག་ཨ་ནི་སྔགས་ཀྱི་སློབ་སྦྱོང་གནང་གི་ཡོད་རེད་པས། ཡིན་ན་གྲངས་ཚད་དེ་ག་འདྲས་བྱེད་རེད་པས་ཞེས་བྱས་དྲི་བ་གཅིག་དེ་ཕུལ་ཡ་ཡིན། ཨ་ནི་དེ་ནས་ད་ལྟ་ཨ་རིའི་རོགས་དངུལ་འབུམ་31ཕུལ་སའི་གི་ད་སྤྱི་སྒེར་13དེའི་ཐོག་ལ་ཡ་རྙིང་མའི་ཆོས་རྒན་གྱི་ཐོག་ནས་རྩིས་ཁྲ་དང་ལས་བསྡོམས་འབྱོར་བཞིན་པ་ཡིན་ཞེས་བྱས་དེ་ཕེབས་སོང་། བྱས་ཙང་རྙིང་མའི་ཆོས་རྒན་དེ་ཡོད་པའི་ཐོག་ནས་རྩིས་ཁྲ་དང་ལས་བསྡོམས་ཕེབས་པ་ཡིན་ན་དེ་ལ་ཡ་ལས་དོན་ཚགས་ཚུད་པོ་མིག་སྨན་མིག་ཐོག་ཕྱིན་པ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་རེད་པས་ཞེས་བྱས་དེ་དྲི་བ་གཅིག་དེ་ཕུལ་བ་ཡིན། དེ་ནས་སྔོན་མ་ལས་བསྡོམས་དེ་ལ་ཡ་ཕལ་ཆེར་དྲི་བ་དེ་འདྲ་ཞིག་ཕུལ་མཁན་བྱུང་ཡོད་རེད། དུས་འཁོར་དབང་ཆེན་གྱི་དངུལ་གྱི་ཐོག་ནས་དཔེ་ཁྲིད་རྒན་ལགས་ཚོའི་གི་སྐུའི་འཕྲོད་བཞེས་བརྟག་དཔྱད་ཀྱི་ཐོག་ལ་ཡ་ནི་དངུལ་གང་འཚམ་ཅིག་ཆོས་རིག་ལས་ཁུངས་ཀྱི་བརྒྱུད་བྱས་བྱས་འཕྲོད་བསྟེན་ལ་ཕུལ་གྱི་ཡིན། ཨ་ནི་རིམ་པས་ཀྱི་དེའི་ཐོག་ལ་ཡ་གནས་ཚུལ་གསལ་བཤད་ཡོང་གི་རེད་ཞེས་བྱས་བཀའ་གནང་ཡོད་རེད། དེ་ཡིན་དུས་དཔེ་ཁྲིད་རྒན་ལགས་ཚོའི་གི་སྐུ་གཟུགས་ཀྱི་འཕྲོད་བཞེས་ཀྱི་བརྟག་དཔྱད་ཀྱི་ཐོག་ལ་ཡ་ཨ་ནི་ཆོས་རིག་ལས་ཁུངས་ཀྱི་ཐོག་ནས་ཐུགས་སྣང་གི་ཐུགས་བློ་ཚིམ་པ་ཅིག་ཡོང་གི་འདུག་དམ། ཡང་ན་ཐུགས་བློ་མ་ཚིམ་པའི་གནས་ཚུལ་བྱུང་གི་འདུག་པས་ཞེས་བྱས་དྲི་བ་གཅིག་དེ་ཕུལ་ཡས་ཡིན། དེ་ནས་ད་ལྟ་སྒྲོལ་མ་གླིང་གི་བཙུན་དགོན་དང་འབྲེལ་བའི་ཐོག་ནས་ད་སོ་སོའི་ཤེས་རྟོགས་བྱུང་བ་འདྲ་པོ་ཆ་བཞག་པ་ཡིན་ན། ད་སྒྲོལ་མ་གླིང་ལ་ཡ་ཅིག་དང་པོ་བཙུན་དགོན་དེ་མེད་པ་ནས་ཕྱག་བཏབ་ཡས། ཕྱག་བཏབ་པ་ནས་ཨ་ནི་ཡ་ཅིག་ཡར་རྒྱས་ཀྱི་རྣམ་པ་དེ་ནས་ཚགས་ཚུད་པ། དེ་ནས་ཨ་ནི་ཅིག་བཙུན་མའི་ལས་འཆར་གྱི་རིམ་པའི་ནང་ལོགས་ལ་ཡ་དགེ་བཤེས་མ་ད་ག་ནང་བཞིན་ད་སྔགས་རམས་པའི་གི་ཨ་ནི་ཅིག་དཔེ་ཁྲིད་ཡོང་གི་ཡོད་པ་དེ་གས་དེའི་གི་ནང་ལོགས་ལ་ཡ་ཨ་སྒྲོལ་མ་གླིང་གི་འགན་འཛིན་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་མཆོག་གིས་མི་ལོ་30འི་རིང་ལ་ཡ་ད་དངོས་ཤུགས་བརྒྱུད་གསུམ་ནས་སྐུ་ལས་བསྐྱོན་བྱས་བྱས་ནས་ཕལ་ཆེར་ད་དེ་ག་ས་ལས་འགན་དེ་གཞན་དག་ལ་ཡ་གནང་པའི་གི་ཅིག་དགོས་ཡས་ཤིག་འདུག་དེ་ཡིན་དུས་ཙ་ནས་ད་ཕྱག་ལས་གནང་མཁན་ཚོ་ལ་ཡ་ལེགས་གསོལ་བསྔགས་བརྗོད་བྱེད་ཡས་དེ་ཡང་ཡ་རབས་ཀྱི་སྲོལ་རྒྱུན་ཅིག་ཡིན་པའི་ཆ་ནས་ངས་དེ་རིང་སྡིངས་ཆ་འདིའི་བརྒྱུད་བྱས། བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་དང་དེའི་གི་གཤམ་འོག་ལ་ཡ་ཕྱག་ལས་གནང་མཁན་ཡོངས་རྫོགས་ཀྱི་ལས་རིམ་འདི་གནས་རིམ་ད་ག་ཙམ་ལ་ཕེབས་ཐུབ་པ་ཅིག་དང་ཚང་མས་ཀྱི་མིག་དཔེ་འོས་པ་ཅིག་གི་ལ་ཡ་འགྱུར་ཐུབ་པ་དེ་ལ་ཡ་ཡི་རང་བསྔགས་བརྗོད་གྲོས་ཚོགས་འདི་བརྒྱུད་ནས་ཞུ་ཡས་ཡིན་ཞེས། ད་དེ་ནས་གཅིག་ལ་ཡང་ང་རང་ཚོའི་གི་ཆོས་རིག་ལས་ཁུངས་དེ་རིག་གཞུང་གཅེས་འཛིན་གྱི་ཐོག་ལ་ཡང་ཐུགས་སྣང་གནང་དགོས་ཡ་ཆགས་བསྡད་ཀྱི་ཡོད་རེད། རིག་གཞུང་གཅེས་འཛིན་གྱི་ཐོག་ནས་ད་ཁྱབ་ཁོངས་སྡེ་ཚན་ནང་ལོགས་ལ་ཡ་དཔེར་ན་ཅིག་ཆོས་ཀྱི་སློབ་གཉེར་ཙམ་མ་ཡིན་པའི་གི་སྒྱུ་རྩལ་གྱི་ཐོག་ནས་ཅིག་ལག་ཤེས་ཀྱི་ཐོག་ནས་དེ་འདྲའི་གི་ཐོག་ནས་མང་པོ་ཅིག་ལ་ཡ་ད་ང་ཚོས་གི་གནང་དགོས་ཀྱི་འདུག་ཞེས་བྱས་ཁ་ཚན་5་དང་50་དེའི་ཐོག་ལ་ཡ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་ནས་ཀྱི་བཀའ་གནང་སོང་། དེ་ཚོའི་ཐོག་ལ་ཡ་འཛུལ་ཞུགས་དེ་ཞེ་དྲག་མེད་པའི་རྣམ་པ་འདྲ་བོ་ཅིག་དེ་སྐབས་དེར་གསུངས་པ་ཅིག་ང་དྲན་གྱི་འདུག་ཡ་གའི་མོག་ཤ་ནང་ལོགས་ལ་ཡ་དེ་འདྲ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་ཤིག་སྙན་སེང་གནང་པའི་སྐབས་དེ་ལ་ཡ། དེ་ཡིན་དུས་ཙ་ནས་ངེད་ཀྱིས་འབོད་སྐུལ་ཞུ་ཡས་ཅིག་ལ་ཡ། ང་ཚོའི་བོད་མིའི་གི་སྒྲིག་འཛུགས་ཀྱི་དྲ་རྒྱ་དེའི་ནང་ལོགས་ལ་ཡ་དཔེར་ན་ནོར་བུ་གླིང་ཁའི་ནང་ལོགས་ལ་ཡ་ཤིང་བརྐོས་ཚེམ་དྲུབ་དེ་འདྲའི་གི་ཅིག་ ད་ང་ཚོས་Tibet TV་ཞེས་བྱས་དེའི་ནང་ལོགས་ལ་ཡ་བརྙན་ཐུང་ཆུང་ཆུང་དེ་འདྲའི་བཞག་ཡས་ཡོད་དུས་ཙ་ནས་བོད་མིའི་སྒྲིག་འཛུགས་ཀྱི་ད་དྲ་རྒྱ་དེ་ལ་ཡ་གཟིགས་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲའི་ནང་ལོགས་ལ་ཡ་ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་ཡར་རྒྱས་ཀྱི་ཆ་ཤས་ཡིན་པའི་ཐོག་ནས་དེའི་ནང་ལ་ཡ་སྦྱོང་བརྡར་ག་རེ་ག་རེ་ཡོད་པ་དེ་གས་དེ་བཞག་ཐུབ་པ་ཡིན་ན་རྒྱ་ཆེ་མང་ཚོགས་ཀྱིས་གཟིགས་རྟོག་ཐུབ་ཡས། གཟིགས་རྟོག་ཐུབ་པ་གཞིར་བཟུང་གི་དེའི་ནང་ལ་མཉམ་ཞུགས་ཡོང་ཡས་ལ་ཡ་དགེ་མཚན་ཞིག་ཡོང་ས་རེད། དེ་ཡིན་དུས་དེ་ཚོའི་ཐོག་ལ་ཡ་ཨ་ནི་ངེས་པར་དུ་རིག་གཞུང་མི་ཉམས་རྒྱུན་འཛིན་གྱི་ཆ་ནས་ཨ་ནི་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་འདུག་ཞེས་བྱས་འདི་ཞུ་ཡས་ཅིག་ཡིན། ད་དེ་ནས་རྩ་བའི་རྒན་ད་ངས་དེ་དྲི་བ་གཅིག་ཕུལ་ཡས་ཞུ། དེ་གྲུབ་སོང་། དེ་ཡིན་ན་ཡང་བཀའ་ལན་དེ་ད་ག་གསལ་པོ་གས་བྱུང་མ་སོང་། ཆོས་རིག་ལས་ཁུངས་ཀྱི་དམིགས་ཡུལ་གྱི་དང་པོ་དེ་ལ་ཡ་༸གོང་ས་མཆོག་གི་ལམ་སྟོན་གཞིར་བཟུང་ཆོས་དང་འབྲེལ་བའི་སྲིད་བྱུས་ལག་བསྟར་ཞུ་རྒྱུ་ཟེར་མཁན་དེ་དམིགས་ཡུལ་གྱི་དང་པོ་ནང་ལ་འདུག་དེ་ངས་མ་དེ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཀློག་ཡོང་པའི་སྐབས་དེ་ལ་ཡ། བྱས་ཙང་ད་ད་ལྟ་ཟངས་དཀར་ལ་ཡ་7 པའི་22ལ་ཡ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཕེབས་པ་དེ། དེའི་སྔོན་ལ་ཡ་ཨ་ནི་གསུངས་མ་ཐག་པའི་གི་ཨ་ནི་བཀའ་མོལ་དེ་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་རེད་པས་ཡོད་མ་རེད་པས། དེ་ཆོས་རིག་ལས་ཁུངས་ཀྱི་ཐོག་ནས། གལ་སྲིད་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་ལམ་སྟོན་ལ་ཡ་ཨ་ནི་ངོས་འཛིན་གནང་གི་ཡོད་པ་ཡིན་ན་ཆོས་རིག་ལས་ཁུངས་ཀྱི་ཐོག་ནས་དེའི་ཐོག་ལ་ཡ་ག་རེ་གནང་འཆར་ཡོད་ཞེས་བྱས། གང་ཡིན་ཟེར་ན་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཕེབས་ཡས་དེ་ཨ་ནི་གང་བྱས་ད་ནང་དོན་རིམ་པ་ལ་ཡ་ཨ་ནི་ཅིག་གནས་མ་གནས་དེའི་གི་ཨ་ནི་ཅིག་གནད་དོན་དེ་ལ་ཡ་གལ་ཆེན་པོ་བརྩིས་པའི་ཐོག་ནས་ཡིན་དུས་ཙ་ནས་དེ་ཆོས་རིག་དང་བསམ་པ་ལ་ཡ་འབྲེལ་བ་འདུག་བསམ་པའི་ཐོག་ནས་ངས་དེ་ཞུ་ཡས་ཅིག་ཡིན། ན་ད་ག་ཡིན་ཟེར། ཐུགས་རྗེ་ཆེ། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་དེ་ནས་ཕར་དཔལ་ལྡན་ཚོགས་གཙོ་མཆོག་བརྒྱུད་ནས་ཆོས་རིག་བཀའ་བློན་ལ་ཞུ་ཡ་དེ། ལོ་འཁོར་ལས་བསྡོམས་སྙིང་བསྡུས་ཀྱི་ཨ་ནི་ནང་གསེས་ན་པ་དགེ་བཤེས་མའི་ལས་རིམ་འདི་སྐོར་ཡིན། ངས་འདི་དང་པོ་ལག་པ་བཀྱག་དུས་ཞེ་དྲག་གསུང་མཁན་མེད་རེད་བསམ་སོང་སྟེ། འདི་གང་གསུང་མཁན་མང་པོ་བྱུང་སོང་སྟེ། ང་རང་བསམ་ཚུལ་དེ་ཞུ་ཡ་གི་འབད་བརྩོན་ཅིག་བྱེད་ཀྱི་ཡིན། ཨ་ནི་ཐོག་མར་ད་ལྟ་འདི་ནང་ལ་དྲི་བ་འགའ་ཕེབས་བཞག་ང་རང་ཚོའི་ཚོགས་ཆུང་ནས། དགེ་བཤེས་མ་ད་ལྟ་ཐེངས་མ་དང་པོ་ང་རང་ཚོའི་རྒྱལ་རབས་ལོ་རྒྱུས་ནང་ལ་མ་བྱུང་བའི་གི་ཨ་ནི་དགེ་བཤེས་མ་20ཅིག་བྱུང་ཡོད་རེད་པ། བྱུང་བ་འདི་གི་ཐོག་ནས་རྣམ་པ་ད་ལྟ་ཆོས་རིག་ལས་ཁུངས་ཐོག་ནས་ཀྱང་མཐུན་འགྱུར་གནང་བྱས། ཨ་ནི་ག་ལ་གང་འཚམ་ཅིག་ང་ཚོ་སྤྱི་ཚོགས་ནང་ལ་ད་ཁོང་ཚོ་ལ་ཆེ་མཐོང་དང་མཐུན་རྐྱེན་གང་ཅིའི་ཐོག་ནས་གནང་ཡ་གི་འབད་བརྩོན་གནང་གི་འདུག་ནས་འདི་ལས་ང་འབོད་སྐུལ་ཞུ་ཡ་འདི་ད་ལྟ་ཡིན་ནས། ཁོང་ཚོ་ལ་མཐུན་རྐྱེན་སྦྱར་དགོས་ཡ་དང་དམིགས་བསལ་གནང་དགོས་ཡ། གང་ཐུབ་ཐུབ་ཅིག་ཨ་ནི་སྤྱི་ཚོགས་ནང་ལ་མིག་དཔེ་ཡོད་པ་ཅིག་བཟོ་ཐུབ་ཡ་འདི་གནད་འགག་རེད་ཤག་ཞུ་ཡ་ཡིན། ད་ལྟ་འདི་ནས་མར་གསལ་བཤད་གནང་དུས་ག་རེ་གསུངས་སོང་ཞུ་ན། ད་ལྟ། སློབ་གྲྭ་ཁག་གི་ལྟ་གྲུབ་དགེ་རྒན་ནང་ལ་ཨ་ནི་རྒན་ལགས་གཅིག་བཙུན་མ་བསྟན་འཛིན་དཔལ་མོ་ལགས། ད་ག་ནང་བཞིན་ད་ལྟ་ཆོས་བཤད་གནང་མཁན་ནང་ལས་བསྟན་འཛིན་དཔལ་མོ་ལགས་མ་གཞི་ད་ལྟ་དགེ་བཤེས་མ་ཐོན་མཁན་སུ་གང་ཅིག་གནང་ཐུབ་མི་འདུག་འདི་ཡིན་དུས་འདི་གི་རྐྱེན་འདི་ག་བ་ར་ཅིག་འཕྲད་བསྡད་ཡོད་ན་འདི་ཅིག་གསལ་བཤད་གནང་རོགས་གྱིས་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་དགེ་བཤེས་མ་གང་མང་མང་ཅིག་ད་ག་ནང་བཞིན་སྔོན་ལ་ད་ཕྱག་རོགས་སྤྱི་འཐུས་ཁ་ཤས་ཀྱིས་གསུང་མཁན་བྱུང་སོང་། མཁན་པོ་མ་ཡིན་ནའི་རེད། ག་རེ་ཡིན་ནའི་ཁོ་རང་ཚོ་ལ་ཅིག་སྤྱི་ཚོགས་ནང་ལ་ད་ལྟ་ཆེ་མཐོང་གནང་ཡ་དང་མཐུན་རྐྱེན་གནང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཤག་སྐྱབས་མགོན་རིན་པོ་ཆེ་གིས་ཐུགས་ཀྱི་དགོངས་གཞི་ཆེན་པོ་ཅིག་བཞེས་ནས་དམིགས་བསལ་གྱིས་ད་འདི་ནང་དགོངས་བཞེས་གནང་བྱས་འདི་མ་གནང་ཐུབ་པ་བྱུང་ཡོད་རེད། འདི་ལ་མཐུན་རྐྱེན་གང་ཐུབ་ཐུབ་ཅིག་སྦྱར་རོགས་གནང་བྱས་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ལ་ཡ་བསམ་ཚུལ་ཞུ་ཡ་ལ། ད་སྤྱིར་བཏང་སྐར་མ་10ཡིན་དུས་ཆ་ཚང་ཅིག་ཞུ་ཐུབ་ཀྱི་ཡོད་མེད་ཤེས་ཀྱི་མི་འདུག་སྟེ། ད་ལྟ་ལས་བསྡོམས་ཀྱི་ཆོས་རིག་ལས་ཁུངས་ཐོག་མར་བཙུགས་དགོས་ཡ་དམིགས་ཡུལ་གྱི་ནང་ལོགས་ལ་ཡ། དེ་ནས་བསྟན་པ་དེ་མཚུངས་ཀུན་གྱི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་མཛད་འཕྲིན་ གི་ཐོག་ལ་ཡ་ད་ཕྱག་ལས་གནང་ཡ་དེ་ཁོ་གཙོ་བོ་གཅིག་ཡིན་ཟེར་གསུངས་པ་ནང་བཞིན། ངས་ད་རིང་འདི་ལ་ཞུ་ཡ་དེ་ཧ་ཅང་གི་གལ་ཆེན་པོ་གཅིག་ཡིན་ལ། ད་ག་ནང་བཞིན་པའི་ཧ་ཅང་གི་ཚོར་བ་ཆེན་པོ་གཅིག་ཐོག་ནས་ཞུ་གི་ཡོད། དེ་འདྲ་ཡིན་ཙང་འབྲེལ་ཡོད་བཀའ་བློན་མཆོག་ནས་ཡིན་པ་ཡིན་ན་ཡང་ཕྱག་ལས་གནང་ཕྱོགས་རེད། ད་ག་ནང་བཞིན་པའི་འབྲེལ་ཡོད་ལ་ཡ་གནད་དོན་དེ་གི་དེ་ཆ་ཚང་གཅིག་ལན་འཕྲོད་ཐུབ་པ་ཅིག་གནང་རོགས་གནང་ཟེར་བྱས་ནས་ཐོག་མ་དེ་ལ་ཞུ་ཡ་ཡིན། དེ་ནས་ངས་ཞུ་ཡ་གི་ད་གནད་དོན་གལ་ཆེན་པོ་འདི་གོང་ས་མཆོག་གི་སྐུ་ཚེ་མཛད་འཕྲིན་སྐོར་ལ་ཡིན། སྤྱིར་བཏང་གི་ང་རང་ཚོ་ཐུན་མོང་མ་ཡིན་པའི་སྣང་ངོ་ལ་བྱས་པ་ཡིན་ན། དུས་གསུམ་གྱི་རྒྱལ་བ་སྲས་དང་བཅས་པའི་ཐུགས་སྙིང་རྗེ་ཆེན་པོ་ལྷ་ཡི་གཟུགས་སུ་ཤར་བ། དེ་ནས་སྐྱེ་འཇིག་དང་བྲལ་ཞིང་མཚན་དཔེ་གིས་བརྒྱན་པའི་བོད་གངས་ཅན་གྱི་ལྷ་སྐལ་འཕགས་མཆོག་སྤྱན་རས་གཟིགས་རེད། དེ་འདྲའི་འདྲ་བའི་གི་འཕགས་མཆོག་སྤྱན་རས་གཟིགས་དེ་ང་རང་ཚོ་ཐ་མལ་པ་ལས་མ་དག་པ་ཅིག་མདུན་ལ་ཡ་བཞག་ནས་བཞུགས་བསྡད་པ་ཡིན་ན་ང་ཚོ་མཇལ་ཐུབ་ཡ་ཟིག་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས། ཁོང་སྙིང་རྗེ་གི་དབང་གིས་ང་ཚོ་མཇལ་ཐུབ་ཡ་ཡོད་པའི་གི་མི་གི་ལུས་རྟེན་ལ་ཡ་བྱོན་པ་དེ་ད་ལྟ་རྒྱལ་མཆོག་སྐུ་ཕྲེང་14་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཆགས་བསྡད་པ་རེད། བྱས་ཙང་ཀ་ཁོང་གིས་མིའི་གི་ལུས་རྟེན་བཞེས་ཡོད་པ་ཡིན་ཙང་། ཁོང་གི་དགུང་ལོ་བགྲེས་རུ་འགྲོ་ཡ་ཡོད་རེད། ད་ག་ནང་བཞིན་ཁོང་ལ་སྐུ་ལས་ཁག་ཡ་ཡོད་རེད། ད་ག་ནང་བཞིན་ཁོང་སྐུ་གཟུགས་སྙུང་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ད་ད་ལྟའི་ཆ་ལ་ཡ། ཁོང་དགུང་ལོ་84་ལ་ཕེབས་བསྡད་ཡོད་རེད། ད་ལྟའི་ཆ་ལ་ཁོང་གི་མཛད་རིམ་འདི། ལོ་གཞོན་དར་མ་གཅིག་ཡིན་པ་ཡིན་ན་ཡང་། ལུས་པོ་གི་ལྕོགས་ཡག་གི་དཀའ་ངལ་འཕྲད་བསྡད་ཡག་གི་མཛད་རིམ་ཅིག་བསྐྱངས་ནས་འཛམ་གླིང་ཤར་ནུབ་གང་ས་ལ་ཡ་དུས་སུ་ཕེབས་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ངས་དེ་རིང་འདི་ནས་ནན་པོ་བྱས་ནས་ཞུ་ཡ་ག་རེ་ཞུ་གི་ཡོད་ཟེར་ན། ཁོང་གི་མཛད་རིམ་སྒྲིག་མཁན་དང་ཨ་ནི་ཁོང་གི་མཛད་རིམ་ཡར་མར་གནང་མཁན་ཚང་མ་ལོས་དེ་རིང་ནས་བཟུང་སྟེ། གོང་ས་མཆོག་གི་མཛད་རིམ་དེ་ཡིན་གཅིག་མིན་གཅིག་གིས་ཉུང་འཕྲི་བྱེད་དགོས་ཀྱི་འདུག་ཉུང་འཕྲི་བྱས་པ་ཙམ་དུ་མ་ཟད། མཛད་རིམ་གལ་ཆེན་པོ་དེ་ཚོ་མ་གཏོགས། དེ་ནས་གཅིག་ནམ་རྒྱུན་གཅིག་མཇལ་ཁ་འདྲ་བོ་དང་དེ་གིས་མཚོན་པའི་མཛད་རིམ་ཆུང་ཙག་གི་རིགས་དེ་ཆ་ཚང་མེད་པ་བཟོ་དགོས་ཀྱི་འདུག་ཟེར་ནས་འབོད་སྐུལ་ནན་པོ་བྱས་ནས་ཞུ་གི་ཡོད། ཁོང་གི་མཛད་རིམ་ཉུང་འཕྲི་བྱས་པ་ལ་བརྟེན་ནས་ཁོང་གི་མཛད་པ་འཕྲིན་ལས་ལ་ཡ་དོ་ཆག་ད་དོ་ཕོག་འགྲོ་ཅིག་འགྲོ་གི་རེད་པས་ཟེར་ན་དེ་གཏན་རྩ་བ་ཉིད་ནས་འགྲོ་གི་མ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་འཛམ་གླིང་ས་སྒང་འདིའི་སྒང་ལ་ཡ་བཞུགས་བསྡད་པ་ད་ག་རང་གིས་ཁོང་གི་མཛད་པ་འཕྲིན་ལས་རྒྱས་ཀྱི་རེད། དཔེ་མཚོན་འདྲ་བོ་ཞུས་པ་ཡིན་ན། ང་རང་ཚོ་ལ་ཡིན་ན་སྐབས་སྐབས་ལ་མ་གཏོགས་མཇལ་ཁ་རག་གི་ཡོད་མ་རེད་དེ། ཁོང་འཇིག་རྟེན་འདིའི་སྒང་ལ་བཞུགས་བསྡད་པ་ད་ག་རང་གིས་ང་ཚོའི་སེམས་ལ་དྲོ་ཐིག་ཅིག་དང་། ང་ཚོའི་སེམས་ལ་ང་ཚོའི་སེམས་པ་འདི་གསོན་པོ་གནས་ཐུབ་ཀྱི་ཡོད་རེད། ལྷག་པར་དུ་ཡང་གཞིས་ལུས་སྤུན་ཟླ་ཚོ་ལ་ཆ་བཞག་པ་ཡིན་ན། ཁོང་མཇལ་ཡག་གི་འདོད་པ་ཡིན་ན་ཡང་མཇལ་ཡག་གི་གོ་སྐབས་རག་གི་ཡོད་མ་རེད། གོ་སྐབས་རག་གི་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་ཁོང་རྒྱ་གར་ལ་བཞུགས་ཏེ་ཡོད་རེད་བསམ་པ་གི་བསམ་བློ་ད་ག་རང་གི་གཞིས་བཞུགས་སྤུན་ཟླ་ཚོ་གི་སེམས་པ་དེ་གསོན་པོ་བྱས་ནས་གནས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཁོང་གི་མཛད་རིམ་ཉུང་འཕྲི་བྱས་པ་ལ་བརྟེན་ནས་ཁོང་གི་མཛད་པ་འཕྲིན་ལས་ལ་དོ་ཕོག་རྩ་བ་ཉིད་ནས་འགྲོ་གི་མ་རེད། ཁོང་གི་མཛད་རིམ་ཉུང་འཕྲི་བྱེད་ག་ལ་འགྲོ་ཡི་སྐབས་སུ་འབྲེལ་ཡོད་ལས་བྱེད་དེ་གིས་ངེས་པར་དུ་གདོང་ལེན་བྱེད་བྱས་ནས་གནང་དགོས་ཀྱི་རེད་ནི་མ་གཏོགས། ངས་གོང་དུ་ཞུས་པ་ནང་བཞིན་ཁོང་སྙིང་རྗེ་གི་དབང་གིས་ང་རང་ཚོའི་ཆེད་དུ་འདུག་སེ་དཔེ་དུ་ཁོང་གི་སྐུ་ལ་ཡ་སྐྱེ་འཆི་གི་ག་རེ་ཟེར་བ་ད་དེ་གི་ཉེས་པ་འདྲ་བོ་དེ་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་མཇལ་ཐུབ་ཡག་གི་ཨ་ནི་ཅིག་སྐུ་ལ་ཡ་ད་ཅིག་སྐུ་ངལ་དང་དགུང་ལོ་བགྲེས་ཡ་ཡོད་སྐུ་གཟུགས་ཅིག་ང་ཚོ་ལ་འདུག་བསྟན་ཡོང་པ་ནང་བཞིན། ཁོང་གིས་ན་སྙིང་རྗེ་ཨང་གི་ད་ལྟའི་ཡིན་པ་ཡིན་ན་སྐུ་ལུས་ལ་དཔེ་དུ་ཕངས་མེད་བྱས་ནས་ད་ཕེབས་ཀྱི་ཡོད། ད་ང་ཚོ་མཇལ་བསྡད་ཀྱི་འདུག་དཔེ་འདུག་སེ་ཕེབས་ཡོང་དུས་སྒང་ལ་ག་བ་ལ་ཡ་ཨ་ནི་ཅིག་གནས་སྟངས་འདྲ་བོ་གཟིགས་ཡིན་ན་ཁོང་དཔེ་དུ་ཁྱོད་ནི་མར་ཕེབས་འགྲོ་གི་འདུག་བྱས་ཙང་དེ་འདྲའི་སྐབས་སུ་མཛད་རིམ་མར་འདུག་སེ་ཉུང་ཉུང་བཟོ་ཡ་དང་དེ་འདྲའི་སྐབས་སུ་ཡིན་པ་ཡིན་ན། བཀའ་བཀྱོན་འདྲ་བོ་ཞིག་མ་སོང་སྟེ་སེལ་དགོས་ཀྱི་རེད། སེལ་ཐུབ་དགོས་ཀྱི་རེད་བསམ་བསམ་འདྲ་བོ་ཞིག་བྱས་ཙང་དེ་འདྲའི་གི་ཐོག་ནས་གང་ལྟར་ཁོང་གི་སྐུ་ཚེ་རིང་པོ་བཞུགས་ཡག་གི་ཆེད་དུ་ ཁོང་གི་སྐུ་གཟུགས་འཕྲོད་བསྟེན་དེ་ནས་ཅིག་སྐུ་ལྷོད་ལྷོད་བྱ་ཡ་དང་ཐུགས་ལྷོད་ལྷོད་བྱ་ཡ་དེ་ང་ཚོ་དཔེ་གལ་ཆེན་པོ་རེད། དེ་ཡིན་ཙང་ངས་དེ་རིང་འདི་ནས་ཚོར་བ་ཆེན་པོའི་ཐོག་ནས་འདི་ཡིན་གཅིག་མིན་གཅིག་ད་ང་ཚོ་ཚང་མས་དེའི་ཐོག་ལ་དགོངས་པ་བཞེས་ཡ་དེ་ཕྱི་དྲགས་འདུག་མ་ནི་སྔ་དྲགས་མི་འདུག་དེའི་ཐོག་ལ་ཡིན་པ་ཡིན་ན་ཁོང་གིས་བཀའ་སློབ་རིམ་པ་ཁ་ཤས་ཅིག་ཕེབས་པ་དེ་ཚོ་ཚང་མ་ཐུགས་ལ་བཞག་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་པའི་ཁོང་གིས་སྐུ་ལྷོད་ལྷོད་བྱ་བ་ཙམ་དེ་མ་ཟད་ཁོང་གི་ཐུགས་ལྷོད་ལྷོད་བྱ་ཡ་གི་ཆེད་དུ། ང་ཚོ་ཚང་མས་ཁོང་གི་བཀའ་དགོངས་ཡག་པོ་ཅིག་སྒྲུབ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ནི་ཁོང་གི་བཀའ་དགོངས་སྒྲུབ་སྟངས་དེ་ཡང་། རྗེ་བདག་ཉིད་ཆེན་པོའི་བསྟན་འགྲོའི་བསྟོད་པའི་ནང་ལོགས་ལ་ཡ། རྨོངས་ཡུས་བྲལ་དུ་བཟུང་བ་ཡིས། གང་ཞིག་ཁྱེད་དང་ཞེ་འགྲས་པ། དེ་ཡི་རང་བཞིན་མེད་པའི་དགྲ། མི་བཟོད་འགྱུར་ལ་མཚར་ཅི་ཡོད་གསུངས་པར། རྨོངས་པ་མ་རིག་པའི་དབང་གིས་ཁྱེད་ལ་ཞེ་འགྲས་པའམ་ཁྱེད་ལ་མི་དགའ་བ་ཞིག་གིས་ཁྱེད་ཀྱི་གསུང་བ་དེ་ཚོ་མ་ཉན་ན་ཧང་སང་སྐད་ཡོད་མ་རེད་གསུངས། ཁྱེད་ཀྱི་གསུང་གི་གཅེས་པའི་མཛོད། གཏེར་ནས་འབྱུང་བ་ཁས་ལེན་ནས། སྟོང་ཉིད་ང་རོ་མི་བཟོད་པ། འདི་ལ་ཁོ་བོ་ངོ་མཚར་གྱུར་གསུངས་པ། རྒྱལ་བ་རིན་པོ་ཆེའི་བཀའ་གསུང་16་ཞུ་གི་ཡིན། རྒྱལ་བ་རིན་པོ་ཆེ་བླ་མ་ལ་བཀུར་གི་ཡིན་ཟེར་བསྡད་མཁན་དེ་ཚོའི་གྲངས་དེ་རྒྱལ་བ་རིན་པོ་ཆེའི་བཀའ་ཡག་པོ་སྒྲུབ་མ་ཐུབ་པ་ཡིན་ན། དེ་ནས་བླ་མའི་ཐུགས་ལ་ཡ། ཐུགས་ཕམ་ཡོང་ཡ་དང་ཨ་ནི་བླ་མའི་སྐུ་ཚེ་མཛད་འཕྲིན་ལ་ཡ་གནོད་པ་ཡོང་གི་རེད། མདོར་ན། མ་རིག་རྨོངས་ཡུས་དབང་གིས་རྒྱལ་བ་རིན་པོ་ཆེ་ལ་མི་དགའ་མཁན་དེ་ཚོའི་གྲངས་དེ་རྒྱལ་བ་རིན་པོ་ཆེ་སྐྱོན་བརྗོད་བྱས་ཏེ། རྒྱལ་བ་རིན་པོ་ཆེའི་སྐུ་ཚེ་མཛད་པ་འཕྲིན་ལས་གནོད་གི་མ་རེད། དཔེ་ཆ་བཞག་ན་ད་ལྟའི་ཆ་ལ་རྒྱ་མི་གུང་ཁྲན་རེད་དོལ་རྒྱལ་ཚོགས་པ་དེ་ཚོས་ཁ་ནང་ན་བཤད་བསྡད་ཀྱི་ཡོད་རེད་དེ་ཁོང་མཛད་པ་འཕྲིན་ལས་ཁས་གནོད་ཡོད་མ་རེད། ཁོང་གིས་བཀའ་གསུང་16་ཞུ་གི་ཡིན་ཟེར་བསྡད་མཁན་གྱི། ཨ་ནི་དེ་ཚོའི་གྲངས་དེ་གིས་ཁོང་གི་བཀའ་དེ་ཡག་པོ་ཅིག་སྒྲུབ་མ་ཐུབ་པ་ཡིན་ན། དེ་ནི་ཏན་ཏན་ཁོང་གིས་དེ་ནི་ཅིག་མཛད་པ་འཕྲིན་ལས་དང་ད་ག་ནང་བཞིན་ཁོང་གི་ཐུགས་ངར་དེ་འདྲའི་གི་ཐོག་ནས་དཔེ་མ་སྲིད་པ་གི་ཉེན་ཁ་ཚབས་ཆེན་བཟོ་གི་རེད། བྱས་ཙང་དེ་ཡིན་ཙང་ཁོང་གི་བཀའ་སྒྲུབ་སྟངས་དེ་ཡང་ང་ཚོ་མཚམས་མཚམས་རེ་ལ་ཏོག་ཙམ་ཅིག་མགོ་ལོག་བརྩི་གི་འདུག་དཔེར་ན་སྤུ་གུའི་ཕ་མ་ལ་དགའ་པོ་བྱེད་པ་ནང་བཞིན། སྤུ་གུ་དེས་སོ་སོའི་ཕ་མ་ལ་དགའ་པོ་བྱེད་དེ་སྤུ་གུ་གཞན་དག་གིས་ཨ་ནི་ཕ་མ་ལ་དགའ་པོ་བྱེད་འོང་དེ་ལ་ཕྲག་དོག་ལངས་བྱས་ནས་ཨ་ནི་ཅིག་དེ་འདྲས་བྱེད་ཡག་གི་གནས་སྟངས་ཅིག་ཡོང་གི་འདུག་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་སྒྲུབ་མཁན་སོ་སོ་གི་ལྷག་བསམ་རྣམ་དག་སྒྲུབ་པའི་སྐབས་སུ་གཞན་དག་ཅིག་གིས་ཡང་བཀའ་དགོངས་སྒྲུབ་དུས་དེ་ལ་རྗེས་སུ་ཡི་རང་ཞུ་ཐུབ་ཡག་དང་། གཞན་དག་བཀའ་དགོངས་ཀྱི་འོག་ལ་ཡང་ཕྱིན་ཅི་ལོག་ལ་འགྲོ་ཡག་གི་ཉེན་ཁ་ཡོད་མཁན་དེ་ཚོ་ནི་ཚུར་རུག་ཡག་གི་ཐོག་ལ་ང་ཚོ་ཚང་མས་བཀའ་བཞིན་སྒྲུབ་ཀྱི་ཡིན་ཟེར་མཁན་ཚང་མ་གིས་འབད་བརྩོན་བྱེད་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད་མ་གཏོགས་དེའི་ཐོག་ནས་མགོ་ནོག་བརྩི་ཡག་གི་ཉེན་ཁ་འདུག་ད་དེ་ལ་ཡང་ངས་དཔེ་མཚོན་ཆུང་ཆུང་ཅིག་ཞུས་བཞག་ན་གལ་གནད་འགག་མི་འདུག་དཔལ་ལྡན་ཚོགས་གཙོ་མཆོག་སྐྱབས་མགོན་རིན་པོ་ཆེ་གི་བཀའ་སྒྲུབ་ཀྱི་ཡིན། སྐྱབས་མགོན་རིན་པོ་ཆེ་དང་ཐག་ཉེ་པོ་ཡོད་ཟེར་མཁན་རེ་གཉིས་ཅིག་ཡ་ཚོགས་གཙོ་མཆོག་ནས་སྐད་ཆ་བཤད་པའི་ནང་ལོགས་ལ་ཡ། ཨ་ཀྲུག་ཚེ་བརྟན་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་པ་མེད་མཁན་ནང་ལ་ཕར་བརྩི་དགོས་ཀྱི་འདུག་ཟེར་བྱས་ནས་བཀའ་མོལ་དེ་འདྲ་བྱུང་རེད་ཟེར་ཡ་ཅིག་ངས་གོ་བྱུང་། ག་རེ་ལབ་དགོས་པ་རེད། ང་འདྲ་བོ་ཆ་བཞག་པ་ཡིན་ན། ང་དང་རྒྱལ་བ་རིན་པོ་ཆེ་གི་འབྲེལ་བ་འདི། བླ་མ་དང་སློབ་མའི་འབྲེལ་བ། ཕ་དང་བུའི་འབྲེལ་བ་ཡིན། མ་གཏོགས་སྐད་ཆ་དེ་བཤད་བསྡད་མཁན་གྱི། རྒྱལ་བ་རིན་པོ་ཆེ་དང་དབང་ཆ་དང་དཔལ་འབྱོར་གྱི་འབྲེལ་བ་བྱེད་བསྡད་མཁན་དེ་འདྲ་མ་རེད་ད། བྱས་ཙང་བཀའ་མོལ་འདི་འདྲས་གནང་ཡོང་པ་ཡིན་ན། ཁོ་ཚོས་གསུང་མཁན་དེ་ཚོའི་གྲངས་ལ་ཡིན་པ་ཡིན་ན་ང་ཨ་ཀྲུག་ཚེ་བརྟན་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་པ་དེ་ཤེས་ཀྱི་རེད། ད་གསུང་སྟངས་དེ་ལ་ལྟ་ན་རྒྱལ་བ་རིན་པོ་ཆེ་ལ་དད་པ་མེད་མཁན་དེ་མང་ཡོང་ན་དགའ་གི་ཡོད་རེད་པས། བྱས་ཙང་ངས་གོང་དུ་ཞུས་པ་ནང་བཞིན་བཀའ་བཞིན་སྒྲུབ་པའི་སྐབས་སུ་ཕ་མས་སྤུ་གུ་ལ་དགའ་བ་ནང་བཞིན་བྱས་ན་འགྲིག་གི་མི་འདུག་ང་རང་ཉིད་ལ་ཆ་བཞག་པ་འདྲ་བོ་ཅིག་ཡིན་ན། རྐུབ་བཀྱག་འདིའི་སྒང་ལ་བསྡད་ནས་ལོ་7་དང་ཕྱེད་ཀ་ལྷག་ཙམ་འགྲོ་སོང་། འདིའི་སྒང་ལ་བསྡད་པའི་རིང་ལ་ཡིན་ན་རེད། མ་བསྡད་པའི་རིང་མ་བསྡད་པའི་སྔོན་ལ་ཡིན་ན་ལྷག་པར་དུ་འདིའི་སྒང་ལ་བསྡད་པའི་ལོ་7་དང་ཕྱེད་ཀ་དེ། རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་ཡ་རང་དེའི་ཐོག་ལ་ལས་ཀ་བྱེད་ཡ་རང་གི་ཆེད་དུ་ཡིན་ན་མ་གཏོགས། བཀུར་འོས་སྤྱི་འཐུས་མཆོག་དེ་ཞུ་གནང་དང་། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཀྱི་ཨ་ནི་ཅིག་ཕྱག་སྦྲེལ་སྤྱི་འཐུས་འདིའི་ནང་ལ་ཡོད་རྒྱུ་ཅིག་གི་དེ་འདྲས་ཅིག་གསུངས་རེད་དེ། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་དབང་ཆ་དང་པེ་ཤག་གི་འབྲེལ་བ་འཛུགས་བསྡད་མཁན་དེ་རེད་ལབ་སོང་། དེ་སྐད་ཆ་ཚབས་ཆེན་པོ་རེད། ཨ་ནི་ཁུངས་སྐྱེལ་དགོས་ཀྱི་རེད། དེ་མ་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་དབང་ཆ་དང་དཔལ་འབྱོར་ཡར་ར་ཕུལ་ཡ་ཡིན་པ་ན་དེ་སྤྱིར་བཏང་ཅིག་རེད། མར་ར་གནང་དགོས་པ་ཡིན་ན་དེ་ཚབས་ཆེན་པོ་ཞིག་གདའ། དེ་ཁུངས་སྐྱེལ་དགོས་ཀྱི་མ་གཞི་ནས་ནང་ནས་འགྲོ་བཞག་ན་འགྲིག་གི་མ་རེད་ཞུ། བཀུར་འོས་སྤྱི་འཐུས་རྣམ་པས་བགྲོ་གླེང་གི་ཆ་ཤས་ལེན་པའི་སྐབས་སུ་ཚིག་སྦྱོར་བེད་སྤྱོད་གནང་སྟངས་དང་དེ་ཚོ་ཚང་མ་ལམ་སྟོན་གསལ་པོ་བྱས་ནས་ཞུས་ཡོད། དེ་ནི་དེ་ཚོ་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། ད་སྐར་མ་1་ལྷག་བསྡད་ཡོད། མུ་མཐུད་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་གོང་དུ་ཞུས་པ་ཆ་ཚང་ལོ་བདེན་པ་ཡིན། བྱས་ཙང་ང་འདིའི་སྒང་ལ་ལོ་7་དང་ཕྱེད་ཀ་བསྡད་པ་འདི་ཆ་ཚང་ལོ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་སྒྲུབ་ཡ་འབའ་ཞིག་གི་ཆེད་དུ་ཡིན་ད། མ་གཏོགས་བོད་མི་རིགས་ལ་ལ་རྒྱ་དང་གཅིག་རྒྱལ་ཁབ་ལ་ཞེན་ཁོག་ཐོག་ནས་ངས་ལས་ཀ་བྱེད་རྩ་བ་ཉིད་ནས་མ་མྱོང་ཟེར་ཐུབ་ཀྱི་ཡོད། ངས་དེ་འདྲས་བཤད་པའི་སྐབས་སུ་ཁ་ཤས་གད་མོ་ཤོར་གི་རེད། སྔས་མ་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེས་བཀའ་སློབ་དེ་འདྲས་ཅིག་གནང་མྱོང་རེད། སྐབས་དེ་དུས་མི་ཁ་ཤས་ཅིག་གིས་དེ་འདྲས་ཡིན་པ་ཡིན་ན་བླ་མའི་བཀའ་བསྒྲུབས་ནས་བསྡད་བསྡད་ན་འགྲིག་གི་འདུག་བོད་ཀྱི་རྩ་དོན་རྩོད་ས་སྒང་ལ་འཚང་ཁ་རྒྱག་དགོས་ཀྱི་མི་འདུག་གསུང་མཁན་ཡོད་རེད། ང་ཚོས་རྒྱལ་བ་རིན་པོ་ཆེའི་བཀའ་བསྒྲུབས་པ་ལས་ལྷག་པའི་བོད་ཀྱི་རྩ་དོན་རྩོད་ཡ་ཅིག་ཡོད་མ་རེད། ད་ག་ནང་བཞིན་ཁོ་རང་དེ་འདྲས་ཡིན་ན་ཆོས་བྱས་ནས་འགྲིག་གི་འདུག་བ། ཆབ་སྲིད་ཀྱི་ནང་ལ་ལས་ཀ་བྱ་དགོས་མི་འདུག་ཟེར་མཁན་ཡོད་རེད། ང་ཚོ་བོད་བརྒྱུད་ནང་བསྟན་འདི་མེད་པ་ཡིན་ན་ང་ཚོས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ལ་བོད་ཀྱི་རྩ་དོན་དེ་ག་འདྲས་ཞིག་བཞག་གི་ཡིན། ཁ་སང་རྒྱ་ནག་གི་ཁ་གཏད་རྒྱ་ནག་གིས་ང་ཚོ་བོད་བརྒྱུད་ནང་བསྟན་དེ་མེད་པ་བཟོ་ཡག་གི་སྲིད་བྱུས་ཀྱི་ཐོག་ལ་ངས་ཁ་སང་སྐད་ཆ་བཤད་ཡིན་པ། རྒྱ་ནག་གིས་བོད་བརྒྱུད་ནང་བསྟན་མེད་པ་བཟོ་དགོས་ཡག་གི་དེ་འདྲའི་དམ་པོ་བྱེད་དགོས་ཡག་གནད་འགག་ག་ཐུག་འདུག་འཛམ་གླིང་ས་སྒང་འདིའི་སྒང་ལ་བོད་པ་མེད་པ་བཟོ་དགོས་ན་ངེས་པར་དུ་བོད་པའི་ཨ་ནི་དཔེ་དེ་མི་གི་ཤ་གསེང་རུས་གསེང་ལ་ཐིམ་བསྡད་པའི་བོད་བརྒྱུད་ནང་བསྟན་འདི་མེད་པ་བཟོ་དགོས་ཡག་གི་གནད་འགག་དེ་ལ་ཐུག་ནས་རྒྱ་ནག་གིས་ཡིན་ན་དེའི་སྒང་ལ་ཡ་སྡང་ཟུག་ཆེན་པོ་བྱེད་བསྡད་དགོས་གནད་འགག་དེ་རེད། དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་པ་ལས་ལྷག་པའི་བོད་ཀྱི་རྩ་དོན་རྩོད་ཡ་ཅིག་ལ་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་མེད་ལ། རྒྱལ་བ་རིན་པོ་ཆེ་གི་བཀའ་སྒྲུབ་ཡ་གི་ཆེད་དུ་རྐུབ་བཀྱག་འདིའི་སྒང་ལ་ལངས་པ་དེ་ཡང་ངས་དམ་པའི་ལྷ་ཆོས་ཅིག་མ་རེད་རྩ་བ་ཉིད་ནས་བསམ་གི་མེད། སྤྱིར་བཏང་དེ་ལས་སྤྲོས་ནས་ཨ་ནི་སྐད་ཆ་འདྲ་བོ་མང་པོ་འདུག་སྟེ། ཡིན་ན་ཡང་ད་དུས་ཚོད་ཚར་བ་ཡིན་ཙང་དེ་ནས་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་རྣམ་པ་གསུམ་གྱིས་བཀའ་འདྲི་དགོངས་ཚུལ་ཕེབས་པ་ལ། ད་དང་པོ་དེ་དགེ་བཤེས་མ་20འི་ཁོངས་ནས་ཨ་ནི་གཅིག་མ་གཏོགས་19། ད་ལྟ་ལྔ་ཟེར་གྱི་ཡོད་རེད་གསུངས་ཤག་ཟེར་ཏེ་19་ཚང་མས་ཟེར་གྱི་ཡོད་རེད་པ་ཟེར་ཡ་དེ། ད་གཅིག་དེ་ད་ལྟ་ལྟ་གྲུབ་དགེ་རྒན་བྱས་བྱས་སློབ་གྲྭ་ལ་ཕེབས། 19་དེ་ཚང་ཚང་རུག་རུག་བྱས་བྱས་ནས་ཨ་ནི་ད་ལྟ་སྒྲོལ་མ་གླིང་ལ་ད་ལོ་གཅིག་རིང་ག་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་མཐུན་འགྱུར་དང་བཅས་བྱས་ནས་ཨ་ནི་ལྔ་ཟེར་བསྡད་ཡོད་རེད། དེ་ཞུ་ཡ་ཡིན། ཨ་ནི་ད་ལྟ་གཅིག་ལྟ་གྲུབ་དགེ་རྒན་དེ་ཡང་ཁོ་རང་དེ་ཕ་གི་ལྟ་གྲུབ་དགེ་རྒན་ལས་ཀ་གནང་གི་གནང་གི་ལ་ད་གཅིག་གི་སྔགས་ཀྱི་དེ་གཟིགས་ཡ་དང་དེ་སྐད་དེ་གནང་བྱས་ནས་རྗེས་མ་སྔགས་རྒྱུགས་སྤྲོད་ལ་ཁོ་རང་མཉམ་དུ་བཅར་ཐུབ་རྩིས་ར་དེ་འདྲས་བྱེད་ཀྱི་ཡོད་ཟེར་ནས་དེ་འདྲས་གསུང་གི་འདུག་ནོ། དེ་གཅིག་ཞུ་ཡ་ཡིན། དེ་ནས་ཨ་རི་གི་ད་ལྟ་ད་རོགས་དངུལ་དེའི་གི་ཁ་ཚང་དེ་གཅིག་ཡོད་རེད། ཞིབ་འཇུག་དང་དེ་གས་དེ་ག་འདྲས་བྱུང་ཡོད་རེད་གསུང་ཡ་དེ་ལ་ང་ཚོས་ལན་ཅིག་ཕུལ་ཡོད་རེད། དེ་ཞིབ་འཇུག་གི་རིམ་པ་དཔེ་མ་སྲིད་ཁོ་རང་འགྲོ་སྟངས་ཁོ་རའི་ཆ་ནས་དཔེ་ནན་པོ་ར་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ཟླ་གསུམ་ཟླ་གསུམ་གྱི་སྙན་ཐོ་ཕུལ་ཡ། དེ་ནས་རྩིས་ཁྲ་ཕུལ་ཡ། འོ་དེ་ཚོའི་ཐོག་ལ་ད་སྙན་ཐོ་ལ་ཞིབ་འཇུག་བྱས། རྩིས་ཁྲ་ལ་ཞིབ་འཇུག་བྱས། འདི་གས་དེ་ཅིག་ཐང་ཐང་མེད་པ་ཡིན་ན་མ་དངུལ་སྤྲད་ཀྱི་མ་རེད་བ། བྱས་ཙང་འོ་དེ་འདྲས་བྱས་བྱས་ནས་དེ་འདྲའི་ཐོག་ནས་དེ་གས་དེ་སྙན་ཐོ་ཕུལ་བ་དང་རྩིས་ཁྲ་ཕུལ་བ་ཙམ་ལ་ཐུགས་བཞག་མ་བཞག་པ་བྱས་བྱས་དེ་གས་དེ་ཞིབ་འཇུག་བྱས། ཨ་ནི་ཅིག་གི་གཙང་མ་ཆགས་སོང་ན་ཨ་ནི་མ་རྒྱུན་བསྐྱང་ཡ་འདུག་བྱེད་ཀྱི་ཡོད་དུས། དེ་ཚོ་བརྒྱུད་བྱས་ནས་ང་ཚོས་ཞིབ་འཇུག་ཞུ་སྒོ་དེ་གས་དེ་མཐུད་དེ་ཡོད་བསམ་གྱི་ཡོད་ཞུ་ཡ་ཡིན། ད་དེ་ནས་དུས་འཁོར་དབང་ཆེན་གྱི་སྔོན་མ་ཅིག་དངུལ་ལག་གི་ཁོངས་ནས་དངུལ་འབོར་གང་ལ་གང་འཚམ་ཅིག་འཕྲོད་བསྟེན་ལས་ཁུངས་ལ་གནང་བྱས་ནས་ཨ་ནི་ཆོས་སྡེ་ཁག་གི་ད་གཙོ་བོ་དཔེ་ཁྲིད་ཤུགས་ཆེན་པོ་གནང་མཁན་གྱི་དགེ་བའི་བཤེས་གཉེན་རྣམ་པ་དེ་ཚོ་གི་སྐུའི་འཕྲོད་བསྟེན་ལ་ཕན་པ་ཅིག་ཆེད་དུ་འདི་རེད་གསུང་ཡ་དེ་ད་ལྟ་ག་འདྲས་ཆགས་ཡོད་རེད་ཟེར་ཡ་དེ། ད་དེ་གས་དེ་འཕྲོད་བསྟེན་ལས་ཁུངས་ལ་ཕུལ་བྱས་ནས་འཕྲོད་བསྟེན་ལས་ཁུངས་ཀྱིས་ད་ད་ལྟ་སྔོན་འགོག་རེད། ཨ་ནི་སྨན་བཅོས་རེད། ཨ་ནི་སྐོར་སྐྱོད་གནང་བྱས་ནས་གནང་ཡ་དེ་གས་རེད། ད་དེ་གས་དེ་ཁོ་ད་ལས་བྱ་སྤེལ་དང་སྤེལ་མུས་རེད། ཨ་ནི་རྐང་ད་ལྟ་ཁོ་ཞིབ་ཕྲ་དེ་འཕྲོད་བསྟེན་སྐབས་ལ་བཀའ་གནང་རོགས་ཞུས་ན་འགྲིག་གི་རེད་ལ། ང་ཚོའི་ཡིད་ཆེས་ར་བོ་བྱེད་ཡ་དེ་གས་དེ་ད་གང་ལྟར་ཐོག་མའི་དམིགས་ཡུལ་ནང་བཞིན་ད་གནང་དང་གནང་མུས་བྱས་བྱས་ཐུགས་ཕན་གསོས་དང་གསོས་མུས་ཆགས་བསྡད་ཡོད་ཟེར་ནས་དེ་གཅིག་གི་བསམ་གྱི་ཡོད། དེ་ནས་ད་སྒྲོལ་མ་གླིང་དང་འབྲེལ་བའི་ཐོག་ནས་ད་ད་ལྟ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཀྱི་སྐོར་དེ་གས་དེ་འགྲེལ་བཤད་དང་སྦྲགས་བྱས་ནས་ཨ་ནི་བསྔགས་བརྗོད་གནང་སོང་། དེ་ལ་ཐུགས་རྗེ་ཆེ། ད་ད་ལྟ་ཕྱག་ལས་ར་བ་གཅིག་གི་ཐོག་ནས་དགོངས་པ་ཞུས་པ་ཡིན་ནའི་ད་ཕྱག་ལས་གཞན་དག་དེ་འདྲའི་ཐོག་ནས་གང་ལྟར་གཅིག་གི་བྱས་བྱས་ནས་གང་ལྟར་ད་ལྟའི་གཅིག་གི་དེའི་ནང་ལ་ མཛད་ཁུར་ཅིག་བཞེས་བྱས་བཞུགས་ཡོད་བསམ་གྱི་འདུག་བྱས་ཙང་དེ་འཐུས་ཤོར་མ་འགྲོ་ཡ་ད་ཨ་ནི་ད་ལྟ་གསར་པ་ཕེབས་མཁན་ཚོ་གིས་ཁོང་གིས་སྔ་མ་གནང་པ་ནང་བཞིན་བྱས་བྱས་མཇུག་སྐྱོང་བྱེད་ཐུབ་ཡག་གི་ང་ཚོ་དེ་ད་རེ་བ་དང་ཡིད་ཆེས་ཡོད་ཞུ་ཡ་ཡིན། དེ་ནས་ཁ་སང་ཡི་གེ་5་དང་50་ཚོགས་འདུའི་སྐབས་ཀྱི་གནས་ཚུལ་ལ་འཕྲོས་བྱས་ནས་སྒྱུ་རྩལ་དང་ལག་ཤེས་དཔེར་ན་ནོར་བུ་གླིང་ག་ལ་དཔེ་རྩ་བྱས་ནས་ང་ཚོས་ཅིག་ད་དུས་ཚོད་ཐུང་ཐུང་ཅིག་ནང་ལས་དོན་བིགས་བིགས་སྙན་སེང་ཞུས་པའི་ནང་ལོགས་ལ། ང་ཚོས་ཅིག་གི་དེ་གས་དེ་སྦྱང་ས་ར་བོ་དེ་གས་དེ་ད་གང་ལ་གང་འཚམ་མང་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་དེའི་ནང་ནས་ཅིག་མཐུན་རྐྱེན་རྐྱང་རྐྱང་ལ་ཐུག་བསྐྲུན་མ་ཐུབ་པའི་ཐོག་ནས་ལག་ཤེས་སྒྱུ་རྩལ་སྦྱང་མཁན་ཡོང་གི་མེད་པའི་བཟོ་ལྟ་ཅིག་མིན་པའི་གི་གནད་དོན་འགྲེལ་བཤད་ཀྱི་ཆེད་དུ་ནོར་བུ་གླིང་ག་དཔེ་བཟུང་བྱས་ནས་ད་སྒྱུ་རྩལ་གྱི་དེ་གས་དེ་སྣ་ཁ་མང་པོ་ཡོད་པ་ཨ་ནི་ཅིག་གི་གང་ལྟར་ཅིག་ད་གསོལ་ཕོགས་ཀྱིས་མཚོན་པའི་དེ་གས་དེ་ཡས་ཚང་མ་ལོ་འགྲིག་ངེས་བཞིན་པ་ཡོད་རེད་དེ། ཨ་ནི་སྒྱུ་རྩལ་ཁག་ཅིག་གི་ཐོག་ལ་ད་ལྟ་འཛུལ་ཞུགས་བྱེད་མཁན་མེད་པ་ད་རྐང་སྟོང་འགྲོ་གི་ཡོད་པ་དེ་འདྲའི་གི་གནས་སྟངས་དེ་འདུག་སེ་ཡོད་རེད་ཟེར་ནས་ཞུས་པ་ཡིན། ད་དེ་ཚོའི་ཐོག་ལ་ཅིག་གི་དྲ་རྒྱའི་ནང་ལོགས་ལ་ཨ་ནི་ཁུངས་སོ་སོ་གི་དེ་གས་དེ་གི་ཁྱབ་བསྒྲགས་བྱེད་ཡག་དང་ད་འཛུལ་ཞུགས་ཡོང་མཁན་གྱི་དོན་དག་ལ་ད་ལྟའི་གཟབ་གཟབ་ཟིང་ཟིང་ག་རེ་གནང་གི་འདུག་ནས་གསུང་ཡག་དེ་གས་དེ་ད་ག་ནང་བཞིན་རང་ད་ཞུ་དང་ཞུ་མུས་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་དེ། ད་ལྟའི་ཅིག་གི་དེ་གས་དེ་ཞུ་ཐབས་ག་རེ་འདུག་བྱས་ནས་ང་ཚོ་འབྲེལ་ཡོད་ལ་ཞུས་བྱས་ནས་འདི་ཞུ་ཆོག་ཅེས་ཞུ་ཡ་ཡིན། དེ་ནས་ཆོས་རིག་ལས་ཁུངས་ཀྱི་དམིགས་ཡུལ་དང་འབྲེལ་བྱས་ཨ་ནི་ད་ལྟ་ཟངས་དཀར་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ཅིག་བཀའ་སློབ་ཕེབས་པ་དེ་ཚོ་དེ་སྲིད་བྱུས་ལམ་སྟོན་དང་བཀའ་སློབ་ཅིག་བརྩི་དམ་བརྩི་གི་ཡོད་རེད་ཡོད་མ་རེད་ཟེར་ནས་དམིགས་ཡུལ་ནང་ལོགས་ལ་གཏོགས་ཀྱི་རེད་མ་རེད་ཟེར་ཡ་དེ་གས་དེ་ལ་ད་ཧ་ལམ་ཅིག་བཀའ་འདྲི་གནང་མ་དགོས་ཡ་བཟོ་ལྟ་ཅིག་ད་ཡིན་པ་རེད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ལམ་སྟོན་གསལ་པོ་ག་འདྲས་ཅིག་ཕེབས་པ་ཡིན་ནའི་ད་འབྲེལ་ཡོད་ཚང་མའི་ལོག་གི་ད་ཅིག་ཁོ་ག་རེ་ཟེར་དགོས་རེད། བརྩི་བཀུར་དང་ལམ་སྟོན་བླ་ན་མེད་པ་ཅིག་ལ་ངོས་འཛིན་བྱེད་དགོས་ཡ་ཡིན་རེད། ད་ཡིན་ནའི་དེ་ཚོ་མ་དངོས་སུ་ལག་ལེན་བསྟར་ཡོད་དུས་ཡིན་བཀའ་སློབ་ཀྱི་ནང་དོན་དགོངས་པ་དགོངས་གཞི་དགོངས་པ་ད་དེ་གས་དེ་ཡག་པོ་ཅིག་ཤེས་པའི་ཐོག་ནས་ཨ་ནི་ལག་བསྟར་ཐོག་ལ་བང་སྒྲིག་ཐབས་བྱེད་དགོས་ཡ་དེ་འདུག་སེ་རེད། ཨ་ནི་ད་ལྟ་རྐང་འདི་ད་དེའི་སྐབས་དེ་ལ་ད་ཅིག་གི་བླ་མ་རྣམ་པའི་ཚོ་གི་ཅིག་སྲིད་དོན་ཐོག་ལ་ཟེར་ཡག་གི་དེ་ཅིག་ཏོག་ཙམ་ཅིག་ད་བཀའ་སློབ་ཕེབས་ཡོད་པ་དེ་ད་ནམ་རྒྱུན་གྱི་ཟེར་ཡག་དེ་ད་ང་ཚོ་དེ་ཕལ་ཆེར་ད་སྲིད་དོན་ལས་དཀར་ནག་གཉིས་བཟོ་ལྟ་ད་དེ་འདྲའི་དབྱེ་ན་ཡང་ཡོད་རེད་བ་ལ། ཟེར་དུས་ད་མདོར་ན་འཇིག་རྟེན་གྱི་ཅིག་ཆབ་སྲིད་རང་གི་ཐོག་ལ་བླ་མ་རྣམ་པ་དེ་ཐེ་བྱུས་བྱེད་ཡ་དེ་སྐོར་ལ་བཀའ་སློབ་དྲང་པོ་བཤད་ན་འདི་དང་པོ་ཟེར་ག་ཡི་མ་རེད། སྔོན་མ་ལ་དྭགས་ལ་དེ་འདྲའི་བཀའ་སློབ་མང་པོ་ཕེབས་བྱས་ནས་ཨ་ནི་དེ་འདྲའི་གི་ཅིག་བླ་མ་མང་པོ་དེ་སོ་སོས་དེ་གནང་ཕྱོགས་འགྱུར་བ་བཏང་པ་བྱས་བྱས་ནས་ཡང་གཞུག་ལ་ཅིག་ཐུགས་དགྱེས་པའི་མཆོད་སྤྲིན་དུ་གྱུར་ཐུབ་པ་དེ་འདྲ་མང་པོ་བྱུང་ཡོད། ཚོ་གཅིག་མཚུངས་ཡིན་གྱི་རེད་བསམ་གྱི་འདུག་བྱས་ཙང་འདི་བཀའ་སློབ་ལམ་སྟོན་ག་སོགས་རེད། ང་ཚོའི་གི་བསྒྲུབ་བྱ་གི་དམིགས་ཡུལ་དང་འབྲེལ་བའི་ལམ་སྟོན་ཆེན་པོ་ཅིག་ཡིན་པ་ངོས་འཛིན་ཞུ་གི་ཡོད། དེ་ཞུ་ཡ་ཡིན། ད་དེའི་གཞུག་དེ་བཀུར་འོས་སྤྱི་འཐུས་གཉིས་པ་དེ་གི་ཐོག་ནས་དགེ་བཤེས་མའི་སྐོར་ལ་འབོད་སྐུལ་གནང་པ་དེ་གས་ཐུགས་རྗེ་ཆེ། ད་ལྟའི་གང་ཐུབ་ཅི་ཐུབ་ཀྱིས་ང་ཚོས་དེ་ངེས་པར་དུ་ཞུ་དགོས་ཀྱི་ཡོད་རེད། ཞུ་གི་ཡིན། ད་སྤྱི་ཚོགས་ནང་ལོགས་ལ་ཅིག་ཁོ་རང་ཚོ་མིག་དཔེ་འོས་པ་བཟོ་ཐབས་བྱེད་ཡ་དེ་ད་ད་ལྟ་དཔེར་ན་ད་ལྟ་ད་གིན་ཏོག་ཙམ་ཅིག་ཐུགས་གོ་བརྡ་མ་འཕྲོད་མེད་འགྲོ། ད་ད་ལྟ་བསྟན་འཛིན་དཔལ་མོ་ལགས་ཁོ་རང་དངོས་གནས་བྱས་ན་ཁོ་རང་དགེ་བཤེས་མ་མ་བཏང་གོང་ནས་ཕ་གིའི་རང་དབང་ལ་སློབ་གྲྭའི་གི་ལྟ་གྲུབ་དགེ་རྒན་བྱས་བྱས་ཡོད་རེད། ཨ་ནི་དེ་ནས་དགེ་བཤེས་མ་བཏང་བའི་གཞུག་ལ་ཡང་ཡང་ག་ཡར་ཕྱིན་བྱས་ལྟ་གྲུབ་དགེ་རྒན་བྱས། ད་དེང་སང་མར་འདུག་བྱས་བྱས་ཕེབས་བྱས་བསྡད་བསྡད་ཡོད་རེད་པ། བྱས་ཙང་ཁོ་རང་ཚོ་མ་གཏོགས་གཞན་པ་དེ་གས་དེ་ད་ལྟ་ལྟ་གྲུབ་ངོ་སྤྲོད་དང་ཆོས་བཤད་ས་ལ་མ་སླེབས་ཡ་དེ་ད་ད་ལྟ་ཁོ་རང་ཚོ་གཞུང་ཆེན་གྱི་འདིའི་གཞུག་ལ་སྔགས་ཅིག་ལྟ་འདོད་ཡོད་ཟེར་ན་ཁོ་རང་ཚོའི་ཚང་ལོ་ག་རེ་རེད་ས། བསམ་པ་གཅིག་མཐུན་གྱི་ཐོག་ནས་དེའི་རེ་འདུན་དེ་བྱུང་བ་རེད། ནི་དེ་ཡ་བཀའ་སློབ་སྙན་སེང་ཞུ་ཡ་དེ་གས་ཞུས་བྱས་ནས་ད་ལྟ་སྔགས་ཀྱི་སློབ་སྦྱོང་གནང་ཡ་དེའི་ཐོག་ལ་འདུག་ཕྱིན་པ་རེད། དེ་གས་དེ་གྲུབ་བསྟུན་ལ་ད་ཅིག་གི་བསྟན་པའི་ཐོག་ལ་ད་ཅིག་གི་བཤད་སྒྲུབ་ཀྱི་ཐོག་ལ་ད་བྱ་བ་ག་རེ་གནང་དགོས་ཀྱི་ཡིན་ན་ངེས་པར་དུ་ཐོན་གྱི་རེད་ཞུ་ཡ་ཡིན། དེ་ནས་ད་བཀུར་འོས་སྤྱི་འཐུས་གསུམ་པ་གིས་དེ་གཙོ་བོ་འབོད་སྐུལ་རང་རེད། སྐྱབས་མགོན་རིན་པོ་ཆེ་གིས་ཅིག་གི་ད་སྐུ་ཕྱྭ་དང་དེ་གས་དེ་ལ་ཞལ་བྱས་ནས་གང་ལྟར་ད་མཛད་འཕྲིན་དེ་གས་དེ་ཉུང་མཛད་འཆར་དེ་གས་དེ་ཉུང་འཕྲི་གནང་དགོས་ཀྱི་ཡོད་པ་དེ་གས་ཅིག་ད་ཚིག་གས་དེ་ཐུགས་ཚོར་ཆེན་པོའི་ཐོག་ནས་གསུངས་པ་རེད། ཚང་མ་ལོག་ལ་ད་ཕལ་ཆེར་ད་ག་རང་ཐུགས་ཚོར་ཡོད་བསྡད་མཁན་རྐྱང་རྐྱང་བཟོ་ལྟ་ཅིག་ཆགས་བསྡད་ཡོད་རེད། དཔེར་ན་བར་ལམ་ཉེ་བའི་ཆར་ལ་ང་ཚོ་ཚོགས་འདུ་ཁག་མང་པོ་ཅིག་ཚོགས་པ་རེད། ས་གནས་འགོ་འཛིན་ཁག་གི་ཚོགས་འདུ། ད་ག་ནང་བཞིན་ལ་དྭགས་ཀྱི་ང་ཚོ་གནད་ཡོད་འགན་འཛིན་ཁག་གི་ཚོགས་འདུ། ཨ་ནི་འོ་ད་དེ་འདྲའི་མང་པོ་ག་དུས་བྱུང་པ་ཡིན་ན་ཁོ་རང་ཚོའི་ནང་ལོགས་ལ་ད་ཅིག་གི་ཡ་ཅིག་གི་ག་རེ་ཟེར་དགོས་རེད། གྲོས་ཆོད་དང་དགོངས་འཆར་དང་པོ་དེ་ད་དེ་རྐྱང་རྐྱང་ཅིག་ག་པར་ཡིན་ས་ཕེབས་བསྡད་ཀྱི་ཡོད་རེད། དེ་གས་དེ་ཡ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ལ་ང་ཚོས་ངོ་བཤུས་དང་སྦྲགས་བྱས་ནས་ཡིག་ཆུང་གི་ཐོག་ནས་ཕུལ་ཡ་དེ་གས་ཚང་མ་ལོ་ཁོངས་སོ་སོ་ནས་ཕུལ་གྱི་ཡོད་རེད། ཡིན་ད་རིང་དེ་ཡས་དེ་ནས་འབོད་སྐུལ་ཤུགས་ཆེན་པོ་བྱུང་ཡ་དེ་ད་ལྟ་ང་ཚོ་ད་ བཀའ་ཤག་ཐོག་ནས་ནི་འདི་ཡ་ངེས་པར་དུ་ཡ་བརྡ་ལན་ཕུལ་ཐུབ་པ་ཅིག་ཞུ་གི་ཡིན། དེ་འདྲས་ཅིག་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་བདུན་པ། ཆོས་རིག་ལས་ཁུངས་ཀྱི་ལོ་འཁོར་ལས་དོན་སྙིང་བསྡུས་དེ་ལ་ཆ་ཤས་བླངས་བསྡད་ཡོད། ང་འདིའི་ལངས་ཉིན་གོང་ས་འདི་བླ་མའི་བཀའ་སྲོལ་16་ཞུ་གི་ཡོད་ལ། མི་རིགས་ལ་ལ་རྒྱ་དང་རྒྱལ་ཁབ་ལ་ཞེན་ཁོག་ཐོག་ནས་ལས་ཀ་བྱེད་ཀྱི་ཡོད་ཞེས་དེ་ཚོ་གསལ་འདེབས་ཤིག་འདི་བྱུང་སོང་། གཞི་རྩའི་ཆ་ནས་ཁ་སང་ནས་ལག་པ་ངོས་ཟིན་བཅག་ཡིན། དེ་ནས་མིང་ཐོ་དེ་ག་དུས་ཡིན་ན་རྗེས་ལུས་ཐེབས་དེ་རྣམ་པ་འདྲ་ཞིག་སླེབས་བསྡད་ཀྱི་འདུག་དེ་ཡིན་དུས་སོ་སོ་གི་ཞུ་བསྡད་པ་དང་བྲི་བསྡད་པ་དེ་ཡང་གང་ལ་མང་པོ་ཞུ་ཚར་དུས་ཤ་སྡུག་ཞེ་དྲག་ཞེ་དྲག་བྱེད་ཀྱི་མེད། ཤོག་གྲངས་གཉིས་པ། བླ་ལྷའི་བཀའ་དང་དགོངས་དོན་ཟེར་ཏེ་སྤྱིར་བཏང་དེ་དེ་ང་ཞེ་དྲག་ཞུ་འདོད་བྱུང་མ་སོང་། ཞུ་འདོད་འདུན་པ་ཡོད་མེད། ཡིན་ནའི་ལས། སྤྱི་འཐུས་སྐུ་སྒེར་གྱིས་དྲི་བ་བཏང་ཚར་སོང་། ཆོས་རིག་བཀའ་བློན་གྱིས་ལན་བཅོལ་སོང་སྟེ་ཆོས་རིག་བཀའ་བློན་གྱིས་དེ་ཙམ་གསལ་པོ་གནང་མ་སོང་། དེ་ངས་ཞུ་འདོད་བྱུང་སོང་། ལྷ་ལུང་བཀའ་བསྟན་གནས་ཆུང་ཆོས་རྒྱལ་ཆེན་པོའི་གི་ཡིད་གཟབ་བྱེད་ཞེས་པའི་ཡིད་གཟབ་བྱེད་ཟེར་ཡ་དེ་བཞི། དེའི་ཚིག་དེ་ཧ་ཅང་གནད་འགག་ཆེན་པོ་ཡིན་དུས་ག་བ་ལ་ངོས་འཛིན་དགོས་རེད་ཞུ་བ་ཡིན་ན། ད་ལྟའི་གནས་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ངོ་རྒོལ་བྱེད་མཁན་གྱི་རིགས་དེ་ལ་ཡིད་གཟབ་བྱེད་ཟེར་ཡ་འདྲ་བོ་དང་། བཀའ་ཤག་དང་སྲིད་གཞུང་གཙོས་པའི་དེ་ཚོ་ལ་ངོ་རྒོལ་བྱེད་མཁན་ལ་ཡིད་གཟབ་བྱེད་ཟེར་ཡ་འདུག་གྲོས་ཚོགས་འཐུས་མི་དེ་ཚོ་ལ་ངོ་རྒོལ་བྱེད་མཁན་དུ་ཡིད་གཟབ་བྱེད་མ་གཏོགས། མུན་པའི་སྲིན་པོ་དམག་ལ་གདུང་བ་ནང་བཞིན་དུ། མུ་སྟེགས་པའི་ནུས་པ་ལ་དགྲ་ཞུགས་པ་ནང་བཞིན་སླེབས་ཀྱི་འདུག་དེ་ཚོ་ལ་ཡིད་གཟབ་བྱེད། སུ་སུ་རེད་ཤག་དོན་གཟབ་བྱེད་ཞུ་གི་ཡོད་རེད་ཞུ་ཡ་ཡིན། ད་དྲི་བ་ཁ་ཤས་ཞུ་འདོད་འདུག་དེ་ད། ཤོག་གྲངས་དྲུག་པའི་དགེ་རྒན་གྱི་གསོག་འབོར་སྐོར་ཞུ་གི་ཡོད། ད་འདི་ཁ་སང་སྤྱིར་བཏང་ཚུལ་ཞུ་ཚར་སོང་སྟེ། རང་གི་ཕ་སྐད་ཟེར་ན་འདྲ། རང་མི་རིགས་ཀྱི་སྐད་ཡིག་གི་དགེ་རྒན་དེ་ལ་གླ་ཕོགས་སྒོར་མོ་3000་མ་གཏོགས་ཡོད་མ་རེད། གཞན་པ་དེ་ལ་ཧ་ཅང་ཚད་མཐོན་པོ་སྤྲད་ཤག་ཁྱད་པར་དུ་དེང་སང་ཤེས་རིག་ལས་ཁུངས་ཀྱི་བཀའ་ཤག་འོག་ལ་སློབ་གྲྭ་ཁག་གི་དགེ་རྒན་དེ་ཚོ་ལ། དགེ་རྒན་དཀྱུས་མ་དེ་ཚོ་ལ་27000། 37000་སྤྲད་ཀྱི་ཡོད་རེད། ད་འདིའི་དགོན་པ་གྲྭ་ཚང་གི་དགེ་རྒན་དེ་ཚོ་3000་མ་གཏོགས་ག་རེ་བྱས་ནས་བྱེད་ཐུབ་མ་རེད། དེ་ངེས་པར་དུ་ཡར་སྤར་རོགས་གནང་ཞེས་འབོད་སྐུལ་ཞུ་གི་ཡོད། འོ་དེའི་གླ་ཆ་དེ་ངེས་པར་དུ་སྤར་རོགས་གནང་ཞུ་གི་ཡོད། སློབ་གྲྭ་ཁག་དེ་ཚོ་ལ་37000་སྤྲད་དགོས་ཡོད་རེད། 27000་སྤྲད་དགོས་ཡོད་རེད། འདི་3000་དེ་དཔེ་ཉུང་དྲགས་ཤག་ཁྱད་པར་དུ་བལ་ཡུལ་གྱི་ཕྱོགས་ལ་རྒན་པ་དེ་ཚོ་ལ་བལ་སྒོར་3000་མ་གཏོགས་སྤྲད་དགོས་ཡོད་ས་མ་རེད། དེ་འདི་གཉིས་ཁྱད་པར་ག་འདྲ་ཡོད་ན། དེ་ནི་རྒྱལ་ཁབ་ཀྱི་ཁྱད་པར་ཡིན་མདོག་ག་ནས་རེད་ཤག་ཁྱད་པར་དུ་ད་ལྟ་གློ་རྣམ་རྒྱལ་ཆོས་སྡིངས་ཐུབ་བསྟན་དར་རྒྱས་གླིང་གི་ས་སྐྱ་དགོན་པ་རེད། དེ་ལ་སློབ་གྲྭ་གཉིས་ཡོད་རེད། གྲྭ་པའི་སློབ་གྲྭ་གཅིག་དང་བཙུན་མའི་སློབ་གྲྭ་གཅིག་དེ་ལ་ཆོས་རིག་ལས་ཁུངས་བརྒྱུད་ནས་ད་ལྟ་དགེ་རྒན་གཅིག་ལ་གླ་ཕོགས་སྒོར་མོ་3000་རག་དགོས་ས་རེད། དེ་ཡང་བལ་པོ་པེ་ཤག་རེད་ཤག་དེ་ག་འདྲ་བྱས་ནས་རེད། དེ་ད་ལྟ་ཁ་ཚ་དགོས་གཏུགས་ཀྱིས་བོད་ཀྱི་སྐད་ཡིག་ཐོག་ལ་དགེ་རྒན་རག་གི་མི་འདུག་དེ་ཆོས་རིག་བཀའ་བློན་ངོས་ནས་ང་ལ་ཁ་སང་ནས་དྲ་རྒྱ་ཐོག་ནས་བཏང་སོང་། དེ་ཡིན་དུས་ངས་དྲ་རྒྱ་ད་ག་རང་མིན་པ་ནས་ང་རང་གིས་དེ་ལས་ཁུངས་ཀྱིས་བྲིས་བཞག་ཡོད། དེ་ནི་དེ་ཆོས་རིག་སྒང་ལ་ཡར་ཕུལ་རོགས་གནང་ཞུ་ཡ་ཡིན། དེ་ས་དེ་ལ་ཚན་རིག་དགེ་རྒན་དགོས་ཀྱི་འདུག་དབྱིན་ཇི་དགེ་རྒན་དགོས་ཀྱི་འདུག་བོད་ཡིག་དགེ་རྒན་དགོས་ཀྱི་འདུག་དེ་ལ་ངེས་པར་དུ་ཐུགས་ཆེན་བཞག་རོགས་གནང་ཟེར་འབོད་སྐུལ་གསོལ་འདེབས་ཡང་ནས་ཡང་དུ་ཞུ་གི་ཡོད་ཞུ་ཡ་ཡིན། དེ་ད་ལྟ་འདི་ཤོག་གྲངས་བདུན་པའི་གི་བཅའ་བ། མཁར་ཐོག་དྲག་རྩལ་དང་མཚམས་གཉེར་པའི་ཚོགས་གནས་ཟེར་གྱི་དེ་ཟླ་བ་གཅིག་ལ་སྒོར་མོ་400་མ་གཏོགས་མི་འདུག་ད་དེང་སང་ཉི་མ་གཅིག་ལ་སྒོར་མོ་400་གི་འདང་མ་འདུག་འདུག་བྱ། ཕོར་བ་གཅིག་ལ་ཧ་ལམ་400་ཙམ་འགྲོ་བའི་དུས་སྐབས་ཡོང་དུས་ཟླ་བ་གཅིག་ལ་མཚམས་གཉེར་སྒྲུབ་བྱེད་མཁན། ཁྱད་པར་དུ་ཐར་པ་དང་ཐམས་ཅད་མཁྱེན་པའི་དོན་དུ་གཉེར་མཁན་གྱི་གང་ཟག་དེ་ལ་ཟླ་བ་གཅིག་ལ་སྒོར་མོ་400་གང་གིས་འདང་གི་མ་རེད། དེ་ངེས་པར་དུ་400་དེ་4000་བཟོ་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་གི་ཡོད། ཤོག་གྲངས་10་པ་གི་ཞུས་ཆེན་རིག་འཛིན་རྐང་བཙུགས་གི་ད་གང་ལ་ཁ་ཤས་སྐུ་གི་སྙུན་གི་ཞུ་ཚར་སོང་། དེ་སླར་ཡང་ཞུ་གི་མེད། དེའི་སྐོར་ལ་ནག་པ་དེ་དགེ་བཤེས་མའི་གི་ལས་རིམ་དེ་ད་ལྟ་གང་ལ་སྐུ་གི་སྤྱི་འཐུས་གཅིག་གིས་ཞུ་སོང་། ད་ད་ལྟ་དེ་དགེ་བཤེས་མ་ཡི་ལས་རིམ་ཞིག་འགྲོ་བྱུང་བ་འདུག་ཆོས་བརྒྱུད་གཞན་པ་ལ་དེ་ནི་མཁན་པོ་མ་ཟེར་ཡ་འདྲ་བོ་དང་སློབ་དཔོན་མ་ཟེར་ཡ་འདྲ་བོ་དང་དེ་ནི་བཀའ་སྤྱི་མ་ཟེར་གི་ལམ་དང་ལུགས་སྲོལ་སྔོན་ནས་ཡོད་བསྡད་ཡོད་པ་རེད་མ་གཏོགས་དེ་དུས་དེང་སང་གསར་དུ་དར་བ་ཞིག་གང་ཡོད་མ་རེད། དེ་ཚོ་ལ་ཡང་ཐོབ་ཐང་གཅིག་པ་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་གི་ཡོད། དེ་ནི་ཁག་ཅིག་གིས་དགེ་བཤེས་མ་ཟེར་ནས་མ་བཞག་ཡ་མི་འདུག་ཅེས་གནས་རི་དམའ་བསྡད་པའི་བཟོ་འདྲ་བོ་འདུག་མཐོང་ཆུང་བཟོ་འདྲ་རེད་ལབ་འདུག་ད་དེ་ཅི་ཞིག་ཁག་ཡོད་མ་རེད། ལྟ་རྒྱ་མཐོང་རྒྱ་ཆུང་བའི་དབང་དུ་རེད་མ་གཏོགས་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་འདི་དགེ་སློང་མ། དགེ་ཚུལ་མ། དགེ་བསྙེན་མ་ཟེར་ནས་ཡོད་རེད་དེ། ཁོ་གནས་རིམ་དམའ་བ་རྩ་ནས་མ་རེད། ལི་ཏན་ཏེ་ཕོ་མོ་གི་ཁྱད་པར་དེ་ནི་དབྱེ་བ་ཕྱེ་བཞག་འཇོག་ཞིག་རེད་མ་གཏོགས་དེ་གནས་རིམ་དམའ་བ་དང་མཐོང་ཆུང་བྱས་པ་གང་ཡང་མ་རེད་ཟེར་ནས་གསལ་བཤད་དང་འབྲེལ་བའི་ཐོག་ནས་ད་ལྟ་གི་མཁན་པོ་མ་དང་སློབ་དཔོན་མ་དང་དེ་ཚོ་ལ་ཐོབ་ཐང་གཅིག་པ་གནང་རོགས་གནང་ཟེར་ཞུ་ཡ་ཡིན། ཤོག་གྲངས་12ཀྱི་དགོན་པའི་པ་པ་དེ། དགོན་པ་ཞིག་གསོ་རོགས་སྐྱོར་ཟེར་མཁན་དེ་འདི་ནང་རོགས་སྐྱོར་ཁ་ཤས་གནང་བཞག་གནང་བསྡད་པ་དེ་ལ་མཐུན་རྐྱེན་ལས་སོགས་དང་འབྲེལ་བའི་ཐོག་ནས། དེ་ད་ལྟ་དེ་ཝཱ་ར་ཎ་སི་ལ་ངས་སྙན་ཞུ་རྒྱག་མཁན་ང་ཡིས་ངས་བརྒྱབ་བཞག་ཡོད། ཨོ་རྒྱན་བསམ་ཡས་ཆོས་འཁོར་གླིང་ཟེར་ནས་ཝཱ་ར་ཎ་སི་ལ་རྙིང་མ་དགོན་པ་ཞིག་རེད། དེ་ལ་ཧ་ཅང་ཉམ་ཐག་པ་འདུག་འདུག་སྔོན་མ་ནས་ལོ་གཅིག་གོང་ནས་སྙན་ཞུ་རྒྱག་བཞག་པ་དེ་ལ་དེ་ནས་གཞུང་ངོས་ནས་རོགས་སྐྱོར་ག་འདྲ་བྱས་ཡོད་རེད། འོ་ན་ད་ལྟ་དེ་ཁོང་ཚོ་རོགས་སྐྱོར་རང་ཁ་རང་གསོ་བྱས་ནས་འདི་ལ་མི་དགོས་པ་གསུངས་ཡོད་རེད། ག་ནས་གསུངས་ཡོད་རེད། དེ་མཚན་ཐོ་འཁེལ་མི་འདུག་ག་རེ་རེད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཨོ་རི་ས་གཞིས་གྲོང་ལྔ་པའི་ནང་ལོགས་ལ་ཨོ་རྒྱན་ཐེག་ཆེན་ཆོས་གླིང་དགོན་པ་དེ་ལ་ཡང་དགོན་པ་གསར་རྒྱག་གནང་ནས་དཔལ་འབྱོར་དཀའ་ངལ་འཕྲད་ནས་ར་དེ་རུ་མི་རེད། དོ་བདག་རང་གིས་སྙན་ཞུ་བརྒྱབ་བཞག་ཡོད། དེ་ཚོ་འདི་ནང་མཚན་ཐོ་འཁེལ་མི་འདུག་དེ་འདི་དགོན་པ་དེ་ཡང་ན་གཞིས་ཟིན་པ་རེད་དང་ཡང་ན་ག་འདྲའི་གནས་སྟངས་ཆགས་ཡོད་རེད་ཞུ་ཡ་གཅིག་ཡིན། ད་ག་ནང་བཞིན་གྱི་ཀ་བློན་སྦུག་ཐར་པ་ཆོས་གླིང་དགོན་པ་ཟེར་མཁན་དེ་བཙན་བྱོལ་མ་སླེབས་ཀྱི་སྔོན་ནས་དགོན་པ་ཡོད་དེ་ཉིད་ལོ་རྒྱུས་རང་བཞིན་ལྡན་པའི་དགོན་པ་དེ་གི་རྟེན་རྙིང་པ་ཧ་ཅང་མང་པོ་ཡོད་པ་ཡིན་དུས་དེ་དབྱར་ཁ་ཆར་དུས་དང་འབྲེལ་བའི་ཐོག་ནས་ཞིག་རོབ་ཆགས་ནས་དེ་ནས་སྙན་ཞུ་རབ་དང་རིམ་པ་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་དང་མང་པོ་ལ་རབ་དང་རིམ་པ་སྙན་ཞུ་རྒྱག་བཞག་ངས་ཡང་སྙན་ཞུ་རྒྱག་བཞག་ཡོད། དེ་དེ་ནས་ཡང་ཞིག་གསོ་ཐེབས་ཡོད་རེད་ཡོད་མ་རེད། དེ་ཚོ་གསལ་པོ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་དཔེ་དེབ་པར་སྐྲུན་སྐོར་དེ་ད་ཞུས་ཚར་དེ་སླར་ཡང་ཞུ་མི་དགོས་བྱས། དེ་ནས་ད་ལྟ་རྒྱུན་ལས་ཀྱི་ལྟ་བཤལ་ཞུ་བའི་སྙན་ཐོ་ནང་ལོགས་ཀྱི་ཤོག་གྲངས་གཉིས་པ། ནང་ལོགས་ནས་མཐའ་མ་བདུན་པ་དེ་ནང་ལོགས་ལ། དུས་སང་དུས་རབས་དང་མཐུན་པའི་ཐོག་ནས་དགོན་པ་གྲྭ་ཚང་གིས་ད་ནང་ཆོས་ལྟ་གྲུབ་ངོ་སྤྲོད་དང་དེ་ནས་ག་ས་ག་གནང་གི་ཡོད་རེད་ཟེར་ནས། ཁ་སང་དེ་ཆོས་རིག་ལས་ཁུངས་ལས་དོན་ནང་གྲངས་ཀ་མང་པོ་འཁེལ་འདུག་དེ་འདི་ནང་མིང་དངོས་སུ་སྨོས་ཡ་དེ་གཉིས་མ་གཏོགས་སྨོས་མི་འདུག་དེ་ག་འདྲ་ཡིན་ན། ད་ལྟ་ཉེ་བའི་ཆར་པ་རྫོང་སར་བཤད་གྲྭའི་ནང་ལོགས་ལ། དེ་ནས་མཁས་བསྡུས་རིན་པོ་ཆེ་གིས་སྣེ་ཁྲིད་པའི་སློབ་གྲྭ་དང་གཞིས་དགོན་དེ་ཚོ་ལ་ནང་ཆོས་ངོ་སྤྲོད་ཐེངས་དང་པོ་འགྲོ་ཟིན་པ་རེད། དེ་འདི་ནང་ལས་བསྡོམས་སླེབས་མེད་པ་རེད་དང་ཡང་ན་འདི་ནང་མ་འཁེལ་བ་རེད་ཞེས་གཅིག་དང་། ཆ་ལ་ཉེ་བའི་ཐོག་ནས་རྫོང་སར་བཤད་གྲྭའི་ལས་ཐོག་མཁན་རིན་པོ་ཆེ་མཆོག་གིས་ནང་ཆོས་ངོ་སྤྲོད་སྤེལ་གི་གསལ་བསྒྲགས་རིམ་པ་གཉིས་འགྲོ་ཚར་རེད། དེ་འདི་ཚོ་ལ་ལས་བསྡོམས་སླེབས་མེད་པ་རེད་དང་ཡང་ན་འདི་ནང་མ་འཁེལ་བ་རེད་ཞེས་དེ་བཞིན་དུ་གཅིག་བྱུང་། ཤོག་གྲངས་གསུམ་པའི་གི་ལྡི་ལི་བོད་ཁང་གི་གདན་ས་གསུམ་ནང་གཉིས་པ་དེ། ད་དེ་ནང་ལ་ཕུལ་བྱུང་གི་མཁས་དབང་དེ་ཚོ་བློ་གཅིག་ཞུ་བའི་བྱུང་བཞག་ད་ཚེ་སྤྱི་བཏང་གཞི་རྩའི་ཆ་ནས་དྲི་བ་བཏང་ཚར་དེ་དེ། ཡིན་ནའི་ད་ད་ལྟའི་ཆ་ལ་དེ་ཕུལ་བྱུང་གི་མཁས་དབང་དེ་ཚོ་ལ་སློབ་ཡོན་དེ་ད་ལྟ་ལྷག་ཡོད་རེད་ཡོད་མ་རེད། མུ་མཐུད་ནས་མཇུག་སྐྱོང་འགྲོ་གི་ཡོད་རེད་ཡོད་མ་རེད། ཡོད་ན་ཆ་རྐྱེན་གང་དང་གང་ཚང་དགོས་ཡོད་རེད། དེ་ཅིག་ཞུ་འདོད་བྱུང་སོང་། དེ་ནས་དེ་དང་འབྲེལ་བའི་ཐོག་ནས་གཅིག་དེ་མ་ཤེས་ཀ་མེད་མཐོང་སོང་། ཁ་ཤས་ཀྱིས་མ་ཤེས་ཤེས་མདོག་མ་གོ་གོ་མདོག་བཙལ་མཁན་ཁ་ཤས་ཤིག་ཡིན་འདུག་བླ་མའི་གི་གསུང་བསྡད་པ་ཡོངས་འཛིན་པ་ལ་ངེས་བདེན་དྲང་དོན་དབྱེ་བ་ཕྱེ་མ་ཤེས་པའི་སྟེང་ནས་ཚང་མ་ངེས་བདེན་ཡིན་ཤག་བྱས་ནས། སྟོན་པ་བཅོམ་ལྡན་འདས་ཀྱིས་ཕ་དང་མ་ཡི་བསད་བྱ་རེད་ཟེར་ན་ཕལ་ཆེ་ཤོས་ཕ་དང་མ་ཡི་བསད་པའི་གི་རྣམ་པ་འདྲ་བོ་གོ་བ་ལེན་གྱི་ཡོད་ས་རེད། དེ་ཡིན་དུས། ཉེ་ཆར་སངས་རྒྱས་ཐམས་ཅད་མཁྱེན་པ་ལ་དྭགས་ལ་ཕེབས་ནས་བཀའ་སློབ་དེ་ང་ཚོ་གོ་སོང་ཐོས་སོང་ཞིབ་འཇུག་བྱས་ཡིན་ཞུ་ཡ་ཡིན། ཡིན་ནའི་ལས་བླ་མའི་བཀའ་གསུངས་བསྡད་པ་དེ་ད་ལྟ་ཆོས་རིག་བཀའ་བློན་གྱི་ཕྱི་དོན་གསལ་བཤད་བྱས་ཟིན་ཏེ། དེའི་སངས་རྒྱས་ཐམས་ཅད་མཁྱེན་པས་གསུངས་བསྡད་པ་དེ། བླ་མ་རེ་ཟུང་ཅིག་ལ་གསུངས་བསྡད་པ་འདི་བླ་མ་རེ་ཟུང་དོ་བདག་རང་གི་ངོས་འཛིན་དང་འཇིགས་ཆེན་བཏང་དང་གཏོང་བཞིན་པ་འདི་དེ་དང་འདིའི་རྒྱང་སྲིང་འདི་པའི་ཐོག་ནས་ཡང་སེ་ཡང་སེ་གླེང་སློང་བྱེད་དགོས་མི་འདུག་ཞུ་ཡ་ཡིན། མ་འོངས་པ་དེ་ནས་གླེང་སློང་འདྲ་མི་འདྲ་བྱུང་ན་དོ་བདག་སྤྱི་འཐུས་རྣམ་གཉིས་ཀྱིས་འགན་འཁུར་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་ངེས་པར་དུ་ཐུགས་འཇགས་གནང་དགོས་ས་རེད་མ་གཏོགས་གསུང་ཚད་ཡོངས་སུ་རྫོགས་པ་བླ་མའི་བཀའ་གསུང་ཚད་གང་ཚད་བཀའ་ཟུར་16དགོས་ཀྱི་རེད་དགོས་ཀྱི་མ་རེད། དེ་ངེས་པར་དུ་ཐུགས་འཇགས་གནང་དགོས་ས་རེད་ཞེས་ཞུ་འདོད་ཅིག་བྱུང་སོང་། བཀུར་འོས་སྤྱི་འཐུས་མཆོག་དུས་ཚོད་ཞུ་གནང་རོགས་གནང་། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ལས་རིམ་རྣམས་རྒྱབ་སྐྱོར་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་རེས་གྲོས་ཚོགས་འདིའི་ནང་ལ་ཡ། ཁ་ཁུ་སིམ་མེར་བསྡད་དགོས་བསམ་སྟེ། ལས་རིམ་འགྲོ་སྟངས་འདི་ལ་ལྟ་དུས་ཙམ་པ་ཁ་ཁུ་སིམ་མེར་བསྡད་ཐུབ་ཡ་ཅིག་མི་འདུག་བསམ་པ་དྲན་གྱི་འདུག་ལས་རིམ་འདི་ག་རེ་ལས་རིམ་རྣམ་གཞག་དེ་ག་རེ་ཞུ་དགོས་ན། གྲོས་ཚོགས་ར་བ་འདིའི་ནང་ལ་ཡ། སྤྱི་འཐུས་གཅིག་གིས་གཅིག་ལ་ཡ། ལན་འདེབས་བྱས་དང་གསལ་བཤད་བྱས། འདི་ཡག་པོ་ཁྱོན་ནས་མ་རེད་བསམ་པ་དྲན་གྱི་འདུག་དྲི་བ་བཀའ་བློན་ལ་ཕུལ་བ་རེད། བཀའ་བློན་ལན་བསྐྱོན་པ་རེད་མ་གཏོགས་ཅིག་ནང་སོ་ཏོག་ཙམ་ཤེས་པ་འདི་ལན་རྒྱག་རེས་བཙལ་བ་ཡིན་ན། གྲོས་ཚོགས་ར་བ་འདིའི་ནང་ལ་ཡ། གནད་དོན་ག་རེ་སྐོར་བཤད་པ་ནི་ང་ལ་ལན་རྒྱག་ཡ་དང་གསལ་བཤད་བྱེད་ཡ་ཡོད་མགོ་ཚོས་ཀྱི་ཡོད། ཡིན་ནའི་འདི་ང་འགན་མ་རེད་བ། བཤད་རེས་བྱས་ན་ང་ཚོ་མང་པོ་བཤད་རེས་ཚར་གྱི་རེད་བ། དེའི་ཐོག་ནས་ང་ཚོ་ལས་རིམ་ལ་ཡ་བར་ཆད་འགྲོ་གི་འདུག་བྱས་ཙང་དེ་ཚོའི་རིགས་ལ་ཡ་སྟངས་འཛིན་ངེས་པར་དུ་གནང་དགོས་འདུག་ཞུ་ཡ་ཡིན། དྲི་བ་སུ་ལ་ཕུལ་གྱི་འདུག་སུས་ལན་སྐྱོན་གྱི་འདུག་ཤེས་པ་ཙམ་གྱིས་གསུང་ཡས་མི་འདུག་ཞུ་ཡས། གསལ་པོ་བྱུང་སོང་། དེ་བཀུར་འོས་སྤྱི་འཐུས་ད་ཚང་མས་དགོངས་པ་བཞེས་དགོས་གལ་ཆེན་པོ་རེད། ད་ང་ཚོ་འདི་ནང་ལོགས་ལ་དགོངས་ཚུལ་གསུང་ཡ་ཡོད་རེད། ནི་དྲི་བ་ཕུལ་ཡ་ཡོད་རེད། དེ་འདྲས་ཀྱི་ཐོག་ནས་འོ་གསུང་དགོས་ན་གནས་ཚུལ་གསལ་པོ་བྱས་ནས་ཁ་གསལ་པོ་བྱས་ནས་བཟོ་དགོས་རེད་བསམ་གྱི་འདུག་གཅིག་གཅིག་ལ་ལན་འདེབས་འཇོག་ཡ་གི་དེ་འདྲས་ད་སྤྱི་འཐུས་གཅིག་གིས་གཅིག་ལ་འོ་བཀའ་རྟགས་ཅན་གྱི་དྲི་བ་གནང་གི་དྲི་ཡ་གི་ཚོགས་འདུ་འགྲོ་ལས་དོན་བྱེད་ཕྱོགས་ནང་འགྲིག་གི་ནང་ཡོད་རེད། ང་ད་དེ་འོ་ཁོ་ལས་རིམ་འགྲོ་དགོས་རེད་བ། དེ་ནས་དེ་འདྲས་ཀྱི་ཐོག་ནས་ད་སྤྱི་ཡོངས་ཀྱི་ཐོག་ནས་ལས་རིམ་ག་རེ་འགྲོ་གི་འདུག་ན་དེའི་ཐོག་ལ་ནི་དགོངས་པ་བཞེས་ནས་ཕེབས་ཐུབ་པ་ཡིན་ན་ཡག་པོ་རེད་ཟེར་ཞུ་ཡ་ཡིན། ད་སྐར་མ་1་ལྷག་བསྡད་ཡོད། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། ལས་པ་མཇུག་བསྡུ་གྲབས་བྱས་རེ་ལས་རིམ་རྣམ་གཞག་སླེབས་ཡོང་དུས་ངས་རྒྱ་ཆེ་བ་དང་གཏིང་ཟབ་པ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་རིན་པོ་ཆེ་ག་ལ་གང་འཚམ་ཤེས་ཀྱི་ཡོད། ལས་རིམ་རྣམ་གཞག་བསྟན་སྟངས་ཤེས་ཀྱི་ཡོད། རྒན་པ་གཅིག་གིས་ལས་རིམ་རྣམ་གཞག་བསྟན་སྟངས་དེ་ལ་ད་རེས་ང་དྲང་པོ་བཤད་ན་གད་མོ་ཤོར་གྱི་འདུག་ཞུ་ཡ་ཡིན། གཞི་རྩའི་ཆ་ནས་ད་ལྟ་ཞུ་འདོད་མེད་བཞིན་དུ་ཞུས་པ་རེད། ད་དུང་བསྐྱར་དུ་ཞུ་འདོད་ཅིག་བྱུང་སོང་། སྐྱབས་མགོན་རིན་པོ་ཆེ་གིས་བཀའ་ཡིས་བཀའ་ཡིས་ཟེར། ག་ས་ག་ལ་ལྷན་ཁང་གསར་པ་བཙུགས། དེ་ལྷན་ཁང་བཙུགས་པའི་དམིགས་ཡུལ་ག་རེ། དེ་སྐྱབས་མགོན་རིན་པོ་ཆེའི་བཀའ་རེད་པས། ངས་སྔོན་མ་གྲོས་ཚོགས་སྔོན་མ་ཡིན་སོགས་ཕལ་ཆེར་ཞུས་མྱོང་། སྐྱབས་མགོན་རིན་པོ་ཆེ་གིས་ཆོས་ལུགས་དང་ལྡན་པའི་ས་མཚམས་ཟེར་མཁན་དེ་སུད་སི་ཡུལ་ཕྱི་རྒྱལ་ཡུལ་གྲུ་ཁག་ཡིན་པ་དང་། བཀའ་དེ་དུས་སུས་ཡང་དབྱིན་ཇིའི་ཐོག་གསུངས་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་དེ་ལག་ལེན་བསྟར་དགོས་ཡ་ཞེ་དྲག་ཞེ་དྲག་མི་འདུག་གལ་སྲིད་ཆོས་ལུགས་དང་འབྲེལ་བའི་ས་མཚམས་དེ་ཟེར་འདེད་དགོས་གསུང་དགོས་ཡོད་ན། ལྷ་ག་ས་དེ་མི་དགོས་16་དེ་གསུངས་བཞག་ན་འགྲིག་གི་འདུག་ཟེར་ནས་ཞུས་ཡོད། དེ་ནས་ད་དུང་མུ་མཐུད་ཐོག་ནས་ཉེ་ཆར་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཕབ་ཚར་སོང་། ཆོས་ལུགས་འདུས་པའི་ས་མཚམས་ཟེར་གྱི་དེ་ང་ཚོ་བོད་པ་དེ་ཚོ་ལ་དགོས་ཡ་མ་རེད་ད་གསུངས་ཚར་སོང་། ཆོས་ལུགས་ནི་མ་འདུས་པའི་ས་མཚམས་ཟེར་གྱི་དེ། དབྱིན་ཇིའི་དཔལ་ལྡན་ཚོགས་གཙོ་མཆོག་secular atheist ཟེར་མཁན་དེ་རེད། ད་ད་ལྟ་བསྐྱར་དུ་ཞུ་གི་ཡོད། སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་པ་ཡང་དག་པ་ལ་ངེས་དོན་དང་དྲང་དོན་དབྱེ་ཞིབ་བྱེད་པའི་ཐོག་ནས་གནང་རོགས་གནང་མ་གཏོགས་ཚང་མ་བླ་མའི་བཀའ་རེད་ཟེར་ནས་སྒྲུབ་དགོས་ཡ་ཞིག་རྩ་ནས་མི་འདུག་ཞེས་ཞུ། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། སྤྱི་འཐུས་པད་མ་བདེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩ་བའི་ཆོས་རིག་ལས་ཁུངས་ཀྱི་ལས་སྟངས་དང་འབྲེལ་བའི་གི་ཐོག་ནས་གནད་དོན་ཁ་ཤས་ཅིག་གི་ཐོག་ལ་ཡ་གསལ་པོ་བཤད་ཡག་གི་འདོད་པ་བྱུང་སྟེ། དེ་ཕྱག་རོགས་སྤྱི་འཐུས་རྣམ་པ་ཚོ་གིས་གང་ལ་གང་འཚམ་གྱི་དྲི་བའི་ལམ་ནས་གསལ་པོ་བྱུང་ཚར་སོང་། དེ་འདྲ་ཡིན་པ་ཡིན་དུས་ང་དམིགས་བསལ་རྒྱ་ཆེན་པོ་ཞེ་པོ་དེ་འདྲ་ཞུ་ཡ་མེད། ད་ཡིན་ན་ངས་འདི་ནང་ནས་ཤོག་གྲངས་ལྔ་པ་དེའི་ནང་ལས་དང་བླངས་ཀྱི་ཞབས་རིམ་དང་སྐུ་ཚེ་ཚེ་སྒྲུབ་ཆེད་སྲོག་བླུ་ཚེ་ཐར་ཟེར་ཡ་དེ་ཅིག་ཞུ་དགོས་ཡ་ཅིག་ཆགས་སོང་། དེའི་ནང་ལ་ཡ་སིམ་ལ་དང་ཀོ་ལི་གྷལ་ད་ས་གནས་ཁ་ཤས་ཀྱི་མིང་འདུག་སེ་བྱས་ནས་བཏང་བཞག་ཨ་ནི་གྲངས་ཀ་དེ་ཡང་སྲོག་བླུ་གི་གྲངས་ཀ་དེ་ཉུང་ཉུང་ཅིག་འདུག་དེ་འདྲ་བྱས་ཡོང་དུས་ངས་ས་གནས་ས་ཐོག་ལ་ཡར་བསྡད་བསྡད་པ་ཡིན་དུས། འདིའི་ནང་ལ་ཡར་ལས་བསྡོམས་འདི་གི་ནང་ལ་ཅི་བྱས་ན་ཨ་ནི་ཆ་ཚང་ཅིག་ཁེལ་མི་འདུག་དྲན་ཡ་འདྲ་པོ་ཅིག་དང་། གཉིས་ནས་ད་དེ་ཆོས་རིག་ལས་ཁུངས་ཀྱི་ཐོག་ནས་མ་ཁེལ་བ་ཡིན་ན། ད་ག་ནང་བཞིན་པའི་ས་གནས་ཀྱི་ཐོག་ནས་ལས་བསྡོམས་སྙན་སེང་ཡག་ཏག་ཏག་མ་ཞུས་པ་ཡིན་ན་དེ་ཧ་གོ་གི་མི་འདུག་དེ་ཡིན་ན་ཡང་གང་ལྟར་སྲོག་བླུ་ཚེ་ཐར་གྱི་སྐོར་ལ་བཤད་པ་ཡིན་ན། ཨ་ནི་ད་རྒྱ་གར་ལྷོ་ཕྱོགས་ལ་སྦེལ་ཀོབ་གཞིས་ཆགས་ནང་ལ་ཡིན་པ་ལོ་རེ་ལ་ཡ་སྲོག་བླུ་གྲངས་འབུམ་5་ལྷག་ཙམ་དེ་འདྲས་དྲུག་དེ་འདྲས་གཏོང་གི་ཡོད་རེད། ཉ་གི་ཐོག་ལ་ཡིན་ན་རེད། དེ་ག་ནང་བཞིན་པའི་རྟ་གཅིག་སེམས་ཅན་གཞན་པ་ཡང་འདུག་ཚོགས་སྡེ་ཁག་མང་པོ་ཅིག་གི་ཐོག་ནས་མཉམ་རུབ་བྱས་ནས་འདུག་གཏོང་བསྡད་ཀྱི་ཡོད་རེད། དེ་ཚོ་བྱས་ཡོང་དུས་ལོ་རྟག་པར་གཏོང་བསྡད་ཀྱི་ཡོད་རེད། དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ཞབས་རིམ་དང་འཁྲུངས་སྐར་དེ་ག་ནང་བཞིན་པ་ཅིག་གི་དམིགས་སུ་བཀར་ནས་དེའི་ཐོག་ལ་ཡ་ འགན་ཁུར་ནས་འདུག་སེ་བྱས་ནས་གཏོང་བསྡད་ཀྱི་ཡོད་རེད། མི་མང་གིས་དེ་ལ་ཡ་ཞལ་འདེབས་རྒྱབ་ཀྱི་ཡོད་རེད། ཚོགས་པ་ཁག་ཚོ་གི་ཐོག་ནས་ཡིན་ན་དེའི་ནང་ལ་ཡ་དངུལ་འབོར་ཆེན་པོ་བླུགས་ནས་ནས་སྲོག་བླུ་ཚེ་ཐར་འདུག་སེ་གཏོང་བསྡད་ཀྱི་ཡོད་རེད། དེ་འདྲས་བྱས་ཡོང་དུས་འདིའི་ནང་ལ་ཉ་ཆེ་ཆུང་བསྡོམས་བྱས་དེ་ཡ་དེ་ས་གནས་དེ་གི་ལས་བསྡོམས་དེ་ལ་བལྟས་པ་ཡིན་ན་ཨ་ནི་ལྷོ་ཕྱོགས་ཀྱི་སྲོག་བླུ་ཚེ་ཐར་གྱི་ལས་བསྡོམས་དེ་དེའི་ནང་ལ་མ་སླེབས་པའི་བཟོ་འདྲ་ཅིག་འདུག་དུས་དེ་ག་འདྲ་ཡིན་ན་ཅིག་ཞུ་ཡ་ཡིན། ཨ་ནི་ད་དེ་ནས་རྡོ་རྗེ་གླིང་སོ་ན་ད་གི་ཐོག་ཁ་དེ་དགོན་པ་གཅིག་འདུག་དེ་ཉམས་ཆག་འདྲ་པོ་དང་དཀའ་ངལ་ཞེ་པོ་ཅིག་རང་བཞིན་གྱི་ཆགས་བསྡད་ཤག་ང་དོན་དག་གཞན་པ་གཅིག་གི་ཐོག་ལ་དེ་བ་ཐེངས་མ་གཅིག་གཉིས་ཤིག་འདུག་སེ་སླེབས་སོང་། དེ་འདྲའི་གི་ཐོག་ལ་བྱས་ཡོང་དུས་ཆོས་རིག་ལས་ཁུངས་དང་དེ་ལ་ཡ་སྙན་སེང་རིམ་པ་ཅིག་ཞུས་ཡོད་ཟེར་ནས་དེ་འདྲས་གསུངས་ཏེ་དེ་ལ་ཡ་རོགས་སྐྱོར་འདྲ་པོ་དང་དེ་ཉམས་གསོ་གི་ཐོག་ལ་ཡ་ག་རེ་གནང་ཐུབ་ཡོད་ན་མེད་ན་ཟེར་ནས་དེ་ཅིག་ཞུ་ཡག་གི་འདོད་པ་བྱུང་། དེ་ནས་གཙོ་བོ་དེ་ད་ང་ཚོའི་འདིའི་ནང་ལ་དཔལ་ལྡན་བཀའ་ཤག་གི་ད་ཅིག་ལས་འཆར་ད་ག་ནང་བཞིན་པའི་དམིགས་སུ་བཀར་ནས་འབྲེལ་ཡོད་ཀྱི་ད་ལྟ་ཆོས་རིག་ལས་ཁུངས་ཀྱི་སྐུ་ངོ་བཀའ་བློན་གཙོས་པའི་ཆོས་རིག་གི་དྲུང་ཆེ་ལས་བྱེད་རྣམ་པ་ཚང་མ་ལ་ཡ་བསྔགས་བརྗོད་ཞུ་ཡ་ཡིན། ལས་དོན་མང་པོ་ཅིག་གི་ཐོག་ལ་ཡ་དཔེ་མི་སྲིད་ཀྱི་ཡ་འདི་གནང་ཤག་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ཞབས་རིམ་དང་འབྲེལ་བའི་གི་ཐོག་ལ་ཡ་དེ་ནས་ཚགས་ཚུད་པོ་དང་དཔེ་འདྲ་ཅིག་ཡག་པོ་གནང་ཤག་དེ་འདྲས་ཡིན་པ་ཡིན་དུས་དེ་ཚོ་ད་ང་ཚོས་བོད་མི་སྐྱེ་བོ་རྣམ་ལྡན་ཡོངས་རྫོགས་ཀྱིས་སོ་སོ་སོ་ལ་འཁྲིས་པའི་ལས་འགན་གཙོ་བོ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། བོད་བསྟན་པ་ཆབ་སྲིད་ཀྱི་རྩ་དོན་གནད་དོན་ག་འདྲས་ཅིག་ཡིན་ན་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ད་དེ་གལ་ཆེ་ཤོས་འདྲ་པོ་ཅིག་ད་དེ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་འདིའི་ཐོག་ལ་ཡང་ལོ་འདི་གི་ལས་བསྡོམས་ཀྱི་ནང་ལ་ཞབས་རིམ་གསོག་སྒྲུབ་བྱེད་ཡ་རེད། དེ་ཚོ་དཔེ་མི་སྲིད་ཀྱི་ཡག་པོ་གནང་ཤག་ལ། དེ་ཡིན་དུས་ཨ་ནི་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་བསྔགས་བརྗོད་ཞུ་ཡ་ཡིན། རྩ་བའི་མང་ཚོགས་ཀྱི་ནང་ནས་ཡིན་ན་ཡང་ཞབས་རིམ་གསོག་སྒྲུབ་དཔེ་མི་སྲིད་ཤུགས་ཆེན་པོ་གནང་གི་ཡོད་རེད། ག་རེ་ཟེར་བ་ཡིན་ན། ད་ང་ཚོའི་ས་གནས་ལ་བསྡད་པ་ཡིན་དུས་གཞིས་ཆགས་མི་མང་འདི་ཚོ་གིས་ལོ་གཅིག་གི་ནང་ལ་ཡ་ཟླ་བ་གཉིས། དེ་འདྲའི་གི་དུས་ཟླ་བ་གཅིག་དང་གཉིས་ཀྱི་དེ་འདྲའི་གི་དུས་ཚོད་ཀྱི་ནང་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེའི་ཞབས་རིམ་ཨ་ནི་གྲོང་སྡེ་སོ་སོ་སོ་གི་ནང་ལ་ཡ་སྒྲུབ་གསོག་བྱེད་ཡ། དེ་ག་ནང་བཞིན་པའི་གཞིས་ཆགས་སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་སྒྲུབ་པ་ཚུགས་ཡ་རེད། དེ་ག་ནང་བཞིན་པ་གཅིག་གི་རྒྱལ་བའི་ཞབས་རིམ། དེ་ནས་སྒྲོལ་མ་འབུམ་ཐེར། ད་བཀའ་འགྱུར་དང་བསྟན་འགྱུར་དེ་ཚོ་ཚང་མ་འདས་ནས་དཔེར་ན་སྦེལ་ཀོབ་གཞིས་ཆགས་དང་དེ་ཚོ་གི་ནང་ལ་ཆ་བཞག་པ་ཡིན་ན། འདས་པའི་གི་ལོ་གཅིག་གི་ནང་ལ་བཀའ་འགྱུར་ཚར། གྲོང་སྡེ་རེ་རེ་གི་བཀའ་འགྱུར་དག་ཚར་འདས་ནས་འདུག་སེ་བྱས་བསྡད་ཀྱི་ཡོད་རེད། དེ་ཚོ་འདྲ་དེ་ཡང་རྩ་བའི་གི་ལས་བསྡོམས་ནང་ལ་སླེབས་ཡོད་པའི་གི་རེ་བ་ཞུ་གི་ཡོད་དེ། དེ་ཕྱོགས་གཅིག་ལ་བལྟས་པ་ཡིན་ན་ཡང་སོ་སོ་སོ་གི་ཞབས་རིམ་བསྒྲུབས་ནས་ཕ་གིར་འདི་བྱས་དེ་རེད་དེ། ས་གནས་འགོ་འཛིན་ལས་ཁུངས་ཀྱིས་ཆ་ཚང་ཅིག་མཁྱེན་བསྡད་ཀྱི་ཡོད་རེད་དེ། འདི་ལས་བསྡོམས་ནང་ལ་ཡང་གསལ་པོ་དེའི་ཚེ་མེད་བསྡད་པའི་བཟོ་འདྲ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་དུས་མ་འོངས་པ་ལ་ཡང་དེ་ཚོ་སྤྲད་དེ་གལ་སྲིད་ས་གནས་ཀྱི་མིང་བཏགས་ཡ་དང་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཆ་ཚང་ཅིག་མར་བཏང་གནང་ན་མཉེས་པོ་ཡོང་ས་རེད། དེ་མེད་པ་ཡིན་ན་ཨ་ནི་ཚང་མ་དུ་བཞག་པ་ཡིན་ན་ཡིན་གཅིག་མིན་གཅིག་མིང་དགོས་ཀྱི་ཡོད་ཟེར་ངས་ཞུ་གི་མེད་ད། ཡིན་ན་ཡང་ཁོ་གསལ་པོ་ཅིག་ཆ་ཚང་ཅིག་ཞུ་དགོས་ཡ་དེ་ཡང་ང་ས་གནས་དེའི་ཐོག་ལ་བསྡད་དེ་ངས་མི་ཅིག་ཡིན་པ་ཡིན་དུས་ངས་མཐོང་བསྡད་ཡ་བྱུང་བ་ཡིན་དུས་དེ་ཅིག་ཞུས་ན་ཡག་པོ་རེད་དྲན་གྱི་འདུག་ད་རྩ་བའི་གི་སྐད་ཆ་མང་པོ་བཤད་ཡ་གི་འདོད་པ་འདྲ་བོ་ཅིག་ཞེ་དྲག་མེད། ད་ང་ཚོའི་སྤྱི་ཚོགས་འདི་གི་ནང་ལ་སྐད་ཆ་འདི་མང་དྲགས་པའི་རྐྱེན་རེད་མི་ཚེ་སྐད་ཆ་ཉུང་དྲགས་པའི་རྐྱེན་ཡོད་མ་རེད། ལྷག་པར་དུ་གྲོས་ཚོགས་ར་བ་འདི་འདྲ་ཅིག་གི་ནང་ལ་ཨ་ནི་གནད་ཡོད་ཀྱི་མི་སྣ་ད་ ད་ང་ཚོ་སྤྱི་ཚོགས་ཀྱི་འགོ་ཁྲིད་མཁན་ཡིན་པའི་གི་ཁུལ་འདྲ་བོ་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ད་ཅིག་མ་ཞུ་རང་ཞུ་ཐུབ་ཡག་དང་ཅིག་གནད་འགག་ཞེ་པོ་ཅིག་འདི་ཡོད་ན་རེད་མ་གཏོགས། ཨ་ནི་ང་ཚོས་བཤད་རྒྱུ་རང་བཙན་ཚང་མ་དེ་བཤད་ནས་བསྡད་བསྡད་པ་ཡིན་ན། དེ་སྤྱི་ཚོགས་ལ་བརྡབ་གསིག་འགྲོ་ཡག་དང་སྤྱི་ཚོགས་ཀྱི་ནང་ལ་ཕན་མ་ཐོགས་ཡག་ཅིག་རེད་མ་གཏོགས། འགྱུར་བ་དེ་གིས་ཕན་ཐོགས་ཡག་ཅིག་རྩ་ཉིད་ནས་ཡོང་གི་མི་འདུག་དེ་འདྲ་ཡིན་པ་ཡིན་དུས་སོ་སོའི་ངོས་ནས་ཡིན་ན་ཡང་ད་ཞུ་མ་དགོས་ཀྱི་འབད་བརྩོན་རང་བྱས་བསྡད་ཀྱི་ཡོད། ད་ནང་བཞིན་པའི་གི་ཕྱག་རོགས་སྤྱི་འཐུས་རྣམ་པ་ཚོ་ཡིན་ན་རེད། ཚང་མས་གི་གཅིག་གི་གསུང་བོད་བསྟན་པ་ཆབ་སྲིད་དང་སྤྱི་ལ་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་ཆགས་མཁན་དེ་འདྲ་ཡིན་ན། ཨ་ནི་གཅིག་གི་གསུང་གནང་པ་ཡིན་ན་ཞེ་པོ་ཡག་པོ་རེད་མ་གཏོགས། འགྱུར་བ་དེ་མིན་པའི་གི་ད་ང་ཚོས་གཅིག་གཅིག་ལན་རྒྱབ་རེས་བྱས་ཏེ་བཟོ་འདྲ་པོ་དང་། ད་ནང་བཞིན་པའི་གཅིག་གི་དོན་དག་ཞེ་དྲག་རྒྱ་ཆེན་པོ་མེད་དེ་འཇོག་ལ་ཡ་སྐད་ཆ་ཆེན་པོ་བྱས་ནས། ཨ་ནི་གྲོས་ཚོགས་ཀྱི་ནང་ལ་དུས་ཚོད་དང་གནད་འགག་ཆེན་པོ་ཚང་མ་འཕྲོ་བརླག་གཏོང་ནས་འདི་བྱས་བསྡད་ཡ་དེ་ལ་ཡ་ཞེ་པོ་ཅིག་དགོས་པ་རྒྱུ་མཚན་མི་འདུག་དྲན་ཡ་འདྲ་པོ་དེ་འདྲའི་ཚོར་སྣང་འདུག་དེ་ཡིན་དུས་དེ་ཚང་མ་ལ་འབོད་སྐུལ་ཞུ་ཡག་གི་བཟོ་འདྲ་པོ་ཅིག་ཡིན། ད་སྐར་མ་གཅིག་ལྷག་ཡོད། འོ་ད་དེ་བཞག་བཞག་ཡིན། ཐུགས་རྗེ་ཆེ། སྤྱི་འཐུས་རྒྱ་རི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ད་2017-18ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ལ་ཨ་ནི་སོ་སོ་གི་བསམ་ཚུལ་ཅིག་ཞུས་པ་ཡིན་ན། ད་རྩ་བའི་ཆོས་རིག་ལས་ཁུངས་དེ་ད་ང་ཚོ་བོད་ཀྱི་ད་ཅིག་རིག་གཞུང་གི་ནང་ནས་ད་ཡ་གྱལ་གཙོ་བོ་ཅིག་ཆགས་ཀྱི་ཡོད་ད་ཅུ། ལྷག་པར་དུ་ད་ཁ་སང་དེ་རིང་ཉེ་བའི་ཆར་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བཀའ་དྲིན་ལ་བརྟེན་བྱས་ནས་བོད་ཀྱི་རིག་གཞུང་བཅུ་ཕྲག་རིག་པའི་ནང་ནས་ནང་དོན་རིག་པ་འདི་འཛམ་གླིང་ཤར་ནུབ་ཀུན་ལ་དར་ཁྱབ་ཆེན་པོ་སོང་ནས་ད་འཛམ་གླིང་རང་བཞིན་ཅན་གྱི་ཁོ་རིག་གཞུང་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་འདི་ལ་ཨ་ནི་ཅིག་ལོ་འཁོར་མོ་ཡིག་གཅིག་གི་ཨ་ནི་ལས་བསྡོམས་ཅིག་ཡིན་ན་ཡང་། བོད་ནང་འདྲ་བོ་ཅིག་ཆ་བཞག་ན་དགོན་སྡེ་སྟོང་ཕྲག་ད་ཆེ་ཆུང་ལ་མ་ལྟོས་པའི་ཕལ་ཆེར་དྲུག་ཡས་མས། འདི་འདྲའི་ཅིག་དང་བཙན་བྱོལ་སྤྱི་ཚོགས་ནང་ད་ས་དགེ་བཀའ་རྙིང་གཡུང་དྲུང་བོན་ཇོ་ནང་དང་བཅས་པ་གི་ཡང་དེ་བཞིན་གྱི་དགོན་སྡེ་མ་ལག་དང་བཅས་པ་མང་པོ་ཡོད་ད་རྒྱུ། འདི་ཚོ་ཆ་ཚང་གི་ཅིག་ལྟ་ས་ཉན་ས་འདྲ་བོ་དེ་ཆོས་རིག་ལས་ཁུངས་དེ་ཡིན་པ་རེད་བསམ་གྱི་འདུག་མ་ཟད་ཨ་ནི་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བཀའ་དགོངས་དང་ཁོང་གི་ཐུགས་རྗེ་བྱིན་རླབས་ཀྱི་ཐོག་ན་ཡོད་ད་རྒྱུ་གི་སྒྲིག་འཛུགས་ཅིག་དང་། འདི་ཡིན་དུས་ཙམ་པ་ལྷག་པར་དུ་ཅིག་བོད་ནང་ནས་ཡིན་ན་ཡང་འདི་ལ་ལྟ་ས་ཉན་ས་ཆེན་པོ་ཅིག་ཆགས་བསྡད་པ་རེད། དེ་ཙམ་པ་ལས་བསྡོམས་ལ་མར་ལྟ་ཡོང་ཙམ་པ་ད་ག་རེ་ཟེར་དགོས་རེད། ཅིག་ཨ་ནི་ཅིག་ནེ་ཙོ་གཉིས་གློད་གྲོལ་བཏང་བཏང་ཟེར་ཡ་འདྲ་བོ་དང་། ཉ་ཁ་ཤས་ཚེ་ཐར་བཏང་གེ་ལོ་བཀྱག་བཏང་འདྲ་བོ་དང་། དེ་འདྲའི་ཙམ་ཅིག་གི་དངོས་གནས་དྲང་གནས་ཆོས་རིག་ལས་ཁུངས་ཟེར་ཡ་འདི་གི་ལས་བསྡོམས་ཆ་ཚང་བ་ཅིག་འཐུས་སྒོ་ཚང་བ་ཅིག་མཚོན་གི་མི་འདུག་མཐོང་ཐུབ་གི་མི་འདུག་སྐུ་མདུན་ལ་ད་སྐུ་ཕྱྭ་སྐོར་ལ་ཨ་ནི་ཅིག་ད་འདོན་པ་དེ་ཚོ་གསོག་སྒྲུབ་བྱས་པ་ད་ཧང་སང་རེད། དཔེ་ཡག་གི་འདུག་རྗེས་སུ་ཡི་རང་བྱེད་གི་ཡོད། ཡིན་ན་ཡང་ད་ཆོས་དང་རིག་གཞུང་གི་སྒང་ག་རེ་བྱས་ཡོད་རེད། ད་དངོས་གནས་དྲང་གནས་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་ཡོད་རེད། ལམ་སྟོན་གནང་ཡོད་རེད། ད་ལྷ་རམས་དགེ་བཤེས་བཏང་བཏང་ནས་ལོ་གཅིག་གི་ནང་ལ་ག་ཚོད་ཡོད་རེད། 2017-18ཀྱི་བར་ནང་དེ་ལ་ང་ཚོ་ལྷ་རམས་དགེ་བཤེས་གྲངས་ཀ་འདི་འདྲ་ཅིག་ཐོན་སོང་ཟེར། རེད་བ། ཨ་ནི་དེ་དེ་བཞིན་གྱི་ཕྱི་རྒྱལ་གཞན་དག་ཁག་ནས་ཨ་ནི་སློབ་དཔོན་འདི་འདྲ་ཐོན་སོང་ཟེར། མཁན་པོ་འདི་འདྲ་ཐོན་སོང་ཟེར། འོ་ད་དེ་འདྲ་གི་གྲངས་ཀ་དགོས་པ་འདྲ་བོ་ཅིག་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ནས་ཨ་ནི་ཆོས་དང་རིག་གཞུང་སྒང་ལ། ཆོས་ཀྱི་རིག་གཞུང་སྒང་ལ་ཟེར་གྱི་རེད་ད། བོད་བརྒྱུད་ནང་བསྟན་ཟེར་ན་རེད། འདིའི་སྒང་སློབ་གཉེར་བྱེད་མཁན་འདི་འདྲའི་ད་གལ་ཆེན་པོ་ཧ་ཅང་གི་ད་དཔེ་དེ་ལྷ་རམས་དགེ་བཤེས་ཟེར་ཡ་འདྲ་བོ་དང་། དེ་ནི་མཁན་པོ་སློབ་དཔོན་ཟེར་ཡ་འདྲ་བོ་འདི་ཚོ་དངོས་གནས་དྲང་གནས་ཅིག་ད་ག་རེ་ཟེར་དགོས་རེད། མི་ཚེ་གཅིག་ལ་སློབ་སྦྱོང་བྱེད་བྱ་རྒྱུ། ལོ་30ཡན་ཆད་ལ་སློབ་སྦྱོང་བྱེད་བྱ་རྒྱུ་དེ་འདྲའི་མ་གཏོགས་ཐོན་ཐུབ་ཀྱི་མི་འདུག་དེ་འདྲ་ཅིག་ཐོན་ན་དེ་ང་ཚོ་སྤྱི་ཚོགས་འདིའི་ནང་གི་ད་གནད་འགག་ཅན་གྱི་མི་ཤེས་ཡོན་གྱི་སྒང་དེ་འདྲ་ཅིག་ག་ངོས་འཛིན་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་ཙམ་པ་ད་དེ་ཚོ་གི་ནང་ནས་རིགས་གཅིག་རྐང་འཛིན་ཟེར་ཡ་ཅིག་ཨ་ནི་སྐུ་མདུན་གྱི་ཡིན་ན་ད། སྔོན་མ་སློབ་གྲྭ་རིམ་པ་ནས་བཟུང་སྟེ་ད་ད་ལྟའི་ཆ་ལ་དགོན་སྡེ་ཁག་ལ་འབྲེལ་བ་ཆགས་ནས་ཡོང་གི་འདུག་ད་རིགས་གཅིག་རྐང་འཛིན་དེ་ཨ་ནི་ཆོས་རིག་ལས་ཁུངས་འདྲ་བོ་ཅིག་ན་འགན་ཁུར་ཆེ་ཤོས་ཅིག་ཡིན་གྱི་རེད་བསམ་གི་འདུག་ད་ལོ་གཅིག་གི་ནང་གི་འགན་ཆེན་པོ་ཅིག་ཁུར་ནས་ལས་ཀ་བྱེད་ཡ་ཅིག་དེ་རིགས་གཅིག་རྐང་འཛིན་དེ་ཡིན་གྱི་རེད་བསམ་གི་འདུག་ད་ལྷ་རམས་དགེ་བཤེས་དང་དེ་དེ་བཞིན་གྱི་མཁན་པོ་སློབ་དཔོན་དང་འདི་ཚོ་ལོ་ངོ་30 40འི་ནང་ལ་སློབ་སྦྱོང་ མཚམས་མ་ཆད་ལ་བྱས་ནས་ཡོད་བསྡད་མཁན་གྱི་མི་དེ་ཚོ། ཁ་སང་དེ་རིང་ལོ་ཡང་གང་ལ་གང་འཚམ་ཆུང་ཆུང་ཡིན་ད་རྒྱུ། ལོ་50་མར་འདབ། 30་ཡར་འདབ་དེ་འདྲ་ཅིག་ནས་བརྩམས་པ། ལོ་ཚོད་ཀྱི་སྒང་ནས་རེད། ཤེས་ཡོན་གྱི་སྒང་ནས་རེད། རིག་པ་གི་སྒང་ནས་རེད། ཕྱོགས་གང་ཐད་ནས་ཨ་ནི་ཞིབ་འཇུག་བྱེད་པ་གི་ནུས་པ་དང་ཁོ་ཚད་གཞི་ཡོད་མཁན་དེ་ཚོ་གོ་སྐབས་དེ་འཐུས་ཤོར་ར་མ་སོང་བ་བྱས་ནས་ཨ་ནི་རིགས་གཅིག་རྐང་འཛིན་བྱེད་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་དེ་ཙམ་པ་དཔེ་བཞག་ན་ད། དགེ་བཤེས་གཅིག་ཡིན་ན། ཚད་མ་ལ་རིགས་གཅིག་རྐང་འཛིན་བྱེད་དགོས་ཡ། དཔེ་བཞག་ན་ཨ་ནི་ཅིག་མཛོད་ལ་བྱེད་དགོས་ཡ། འོ་ད་འདི་འདྲའི་དཔེ་མཚོན་ཅིག་བཞག་པ་ཡིན་ན་ད་དེ་འདྲའི་སྡེ་ཚན་སྡེ་ཚན་བྱས་ནས་རེད་བ། ད་ད་ལྟའི་ཆ་ལ་རིགས་གཅིག་རྐང་འཛིན་དེ་སྤྱིར་བཏང་གི་ཨ་ནི་དགེ་ལུགས་པ་གི་ནང་ལོགས་ལ་ལྷ་རམས་དགེ་བཤེས་ཐོན་བཏང་རྒྱུ་ལོ་གཅིག་གི་ནང་ལ་གྲངས་ཀ་ད་ངས་དྲི་བ་ཡི་དྲི་བ་ཡིན་ན་ག་ཚོད་ཡོད་རེད། 2017-18་ཀྱི་ལོ་ལ་ལྷ་རམས་དགེ་བཤེས་ཐོན་བྱ་རྒྱུ་གྲངས་ག་ཚོད་ཅིག་ཡོད་རེད། ཨ་ནི་གཞན་དག་གི་ཨ་ནི་ཆོས་བརྒྱུད་ཁག་ནས་ཨ་ནི་མཁན་པོ་དང་སློབ་དཔོན་དེ་འདྲ་ཐོན་བྱ་རྒྱུ་2017་ནས་18་བར་ལ་གྲངས་ཀ་ག་ཚོད་ཡོད་རེད། ཨ་ནི་དེ་ཚོ་རིགས་གཅིག་རྐང་འཛིན་གྱི་ནང་ང་མཉམ་ཞུགས་བྱེད་བྱ་རྒྱུ་ཨ་ནི་སྡེ་ཚན་ག་ཚོད་ག་ཚོད་དགོས་ཡོད་རེད། ཨ་ནི་དེའི་ནང་ནས་ཁོ་སློབ་སྦྱོང་གི་ཚད་རིམ་པ་ཅིག་བྱས་ནས་ད་ཕར་མཐར་སོན་པ་དེ་འདྲ་ཡོད་རེད་ཡོད་མ་རེད། མེད་ན་ཁོ་ཅིག་གྲ་སྒྲིག་བྱས་ནས་འཛིན་གྲྭ་འཛིན་གྲྭ་ཟེར་ན་རེད། ཁོ་སྡེ་ཚན་འདྲ་དབྱེ་བ་ཕྱེ་ནས་ཨ་ནི་དབྱེ་བ་ག་ཚོད་ག་ཚོད་ཕྱེ་ཡོད་རེད། ད་ད་ལྟའི་ཆ་ལ་རིགས་གཅིག་རྐང་འཛིན་དགོས་ཀྱི་འདུག་ཟེར་ནས་སྐུ་མདུན་གྱིས་གསུང་བསྐྱོན་ནས་ལོ་གང་འཚམ་འགྲོ་ཡོད་རེད། ད་ང་རང་ཚོ་གི་ཨ་ནི་དགོན་སྡེ་གྲྭ་ཚང་གི་རིགས་གཅིག་རྐང་འཛིན་དེ་ཚད་ག་འདྲ་ཅིག་ལ་སླེབས་ཡོད་རེད། དེ་གི་གྲངས་ཀ་ངེས་ཅན་གསུང་ཡ་ཡོད་རེད་ཡོད་མ་རེད་ཟེར། བཀུར་འོས་སྤྱི་འཐུས་མཆོག་ཏོག་ཙམ་ཞུ་གནང་ན། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།